ད་ད་ལྟ་བཀྲ་ཤིས་མཚོ་མོ་གིས་ངོ་སྤྲོད་གནང་བ་ནང་བཞིན། དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་གཅེས་ནོར་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་རྒྱུན་འཛིན་བྱེད། ཡ་རབས་སྤྱོད་བཟང་སྲུང་སྐྱོབ་རྒྱུན་འཛིན་བྱེད། དེ་འདྲས་ཀྱི་ད་ལས་གཞི་མང་པོ་ཅིག་སྤེལ་ཡས་ཀྱི་འཆར་གཞི་ཡོད་པ་ནང་བཞིན། ཨ་ནི་ཐོག་མ་འདི་ལ་ཨ་ནི་ཅིག་གི་ཡོངས་ཁྱབ་ཀྱི་གལ་ཆེ་བ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཐེངས་ཁ་ཤས་ཅིག་ཐེངས་བཞི་ལྔ་ལྔ་དྲུག་ཅིག་བཤད་ཐུབ་ན་ཡག་པོ་ཡོད་རེད་ཟེར་ཅིག་ང་ལ་སྐུལ་མ་བཏང་སོང་། བྱེད་དུས་ད་ཐེངས་བཞི་ལྔ་ལྔ་དྲུག་བཤད་བསྡད་ཡས་ཀྱི་གྲ་སྒྲིག་བྱེད་དགོས་རེད་བ། གྲ་སྒྲིག་མ་བྱས་ན་དེ་ག་བཤད་མི་འདུག་བ། བྱེད་དུས་འདི་བྱེད་དུས་ལས་སླ་བོ་ཅི་ཡང་མི་འདུག་ཨ་ནི་མང་ཆེ་ཅིག་ད་སོ་སོས་དོ་སྣང་བྱས་ནས་བྱེད་དགོས་ཀྱི་ཡིན་དུས། ད་ཨ་ལས་སྔོན་ལ་སྔ་འཕྲོས་ལ་ཅིག་གཏམ་བཤད་འདྲ་བོ་གཉིས་ལ་འཐུས་པ་བྱས། ཨ་ནི་རིམ་པས་རིམ་པས་སྤྱི་བཤད་འདྲ་བོ་མ་ཡིན་པ་བྱས་ནས། དཔེར་ན་དྲན་ཤེས་བསྟེན་ཚུལ་འདི་གཅིག་པུའི་སྒང་ལ་བཤད་འདྲ་བོ། བྱམས་སྙིང་རྗེ་གལ་ཆེ་ཚུལ་ཡིན་པ་འདི་གཅིག་པུའི་སྒང་ལ་བཤད་འདྲ་བོ། ཨ་ནི་ད་ལྟ་རེ་ཟི་ལེན་སི་ཟེར་གྱི་འདུག་བ། ད་ང་ཚོ་བཟོད་བསྲན་འདྲ་བོ་འདྲ་བོ་ཅིག་རེད། དེ་ཚོ་གལ་ཆེན་པོ་ཡིན་པའི་བཟོ། ད་བརྗོད་གཞི་རེ་རེའི་སྒང་ལ་ཕབ་ནས་གཏིང་ཟབ་ས་ཅིག་མར་བཤད་དེ་འདྲས་ཡང་ལས་རིམ་བཟོ་ཆོག་རེད་བ། ད་ངས་བཤད་ཀྱིན་ཟེར་གྱི་མེད་ད། སྤྱིར་བཏང་ནས་ལས་རིམ་བཟོ་ཆོག་རེད་བ། འོ་འདུག་བྱས་ནས་གང་ལྟར་ངས་ག་རེ་ཟེར་དགོས་ཟེར་ན། ད་ལྟ་སྔ་འཕྲོས་འདི་ལ་ད་མང་པོ་ཅིག་ཁྱེད་རང་ཚོ་སྔ་མ་ནས་རྒྱུས་ཡོད་ཀྱི་རེད། ད་ལྟ་ང་ཚོ་སྒྲོམ་གཞི་འདྲ་བོ་ཅིག་ཧྲབ་ཧྲབ་ཟེར་ཅིག་ཧ་གོ་ཡས་ཅིག་དོན་དག་ལ་རེད། བྱས་ཙང་དེ་རིང་གི་བརྗོད་གཞི་འདིའི་ནང་ལ་ཨ་ནི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དང་སློབ་ཚུལ་ཟེར་ཅིག་ལབ་ཀ་བྱས་ཡོད་རེད་མ་གཏོགས་ཀྱི། དེའི་ནང་ལ་གལ་ཆེ་ཡ་དེ་ངས་སྙིང་པོ་སྙིང་པོ་སྙིང་པོ་ཅིག་དེ་གནད་འགག་རེ་ཅིག་ངོ་སྤྲོད་ཅིག་བྱེད་ཅིག་བྱུང་ན། ང་སྐར་མ་40་ཙམ་མ་གཏོགས་བཤད་ཡས་ཡོད་མ་རེད། ད་སྐར་མ་ད་ཕལ་ཆེར་སྐར་མ་35་ཙམ་མ་གཏོགས་ཡོད་ཀྱི་མ་རེད། ཨིན་དེའི་རྗེས་ལ་དྲི་བ་དྲིས་ལན་རེད། སྐར་མ་35་ནང་ལ་ཞིབ་ཞིབ་བཤད་ཁག་པོ་ཡིན་དུས། ཡིན་ན་ཡང་ད་ལྟ་འདི་ཚོ་ང་ཚོ་བཤད་བཞག་པ་ཚང་མ་འདི་སྒྲ་འཇུག་བྱས་བཞག་རེད་བ། བྱེད་དུས་ངས་ག་རེ་བསམ་སོང་ཟེར་ན། ངས་མགྱོགས་པོ་མགྱོགས་པོ་དེ་སྒྲོམ་འདྲ་བོ་ཅིག་ཁ་ཤས་ཁ་ཤས་ཅིག་མར། སྔོན་མ་ནས་ངས་གཏམ་བཤད་མང་པོ་བྱས་ས་རེད། དེ་འདྲའི་ཁ་ཤས་ཅིག་མར་ཀློག་ཡས་བཟོ་འདྲ་བོ་དང་སྨོས་སུ་སྨོས་སུ་སྨོས་སུ་བྱས་ན། ཨ་ལས་གནད་འགག་འདི་འདུག་བ། འདི་འདུག་བ། འདི་སྒང་ལ་སློབ་སྦྱོང་སྦྱང་དགོས་འདུག་བ་བསམ་པ་ཅིག་ཁྱེད་རང་ཚོ་ཡོང་གི་རེད་བ། ཡང་བསྐྱར་བལྟས་ནས། འོ་འདི་ཅིག་བྱས་ན་བསམ་སོང་ངས། བྱེད་དུས་ད། ངས་ཀྱི་ནམ་རྒྱུན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གཅིག་པུ་མ་རེད། གཏམ་བཤད་ག་འདྲས་ཅིག་བྱས་པ་ཡིན་ན། དང་པོ་ངས་གཏམ་བཤད་བྱེད་པའི་སྐབས་ལ་སྐད་ཆ་དེ་ཉན་མཁན་ཚོ་ལ་ངས་དྲི་བ་ཅིག་བཏང་གི་ཡོད། དེ་དྲི་བ་འདི་ངས་གལ་ཆེན་པོ་བརྩི་གི་ཡོད། ང་རང་སྒེར་གྱི་ངོས་ནས་ས་ཆ་ག་པར་ཕྱིན་ན་ངས་དྲི་བ་འདི་བཏང་གི་ཡོད། ཁྱེད་རང་བདེ་སྐྱིད་འདུག་འདུག་གས། Do you want happiness? དྲི་གི་ཡོད་ངས། དེ་ར་ཤི་ཡ་ལ་དྲིས་མྱོང་། ཨ་མི་རི་ཀ་ལ་དྲིས་མྱོང་། སིང་ག་པུར་ལ་དྲིས་མྱོང་། ཨི་ཟི་རལ་ལ་དྲིས་མྱོང་། ད་བོད་པའི་སྤྱི་ཚོགས་ནང་ལ། རྒྱ་གར་སྤྱི་ཚོགས་ནང་ལ་འདྲ་མི་འདྲ་དྲི་གི་ཡོད། དེ་ངས་ཁྱེད་རང་ཚོས་ཀྱིས་འདི་དྲི་དགོས་འདུག་གལ་ཆེན་པོ་འདུག Do you want happiness? ད་འདི་སྐད་ཆ་འདི་དྲི་དུས་ཚང་མས་ཀྱིས་ང་སྒུག་འདུག་ཟེར། བདེ་སྐྱིད་སྒུག་འདུག་ཟེར་འདུག་ཚང་མ། ད་འདི་ནས་ངས་རྙེད་དགོས་ངེས་བཟོ་འདྲ་ཅིག་དྲི་བ་གཉིས་པ་ཞིག་བཏང་ནས། For how many days you want happiness? ཉི་མ་ག་ཤེད་རིང་། ཉི་མ་ག་ཚོད་ཅིག་རིང་ལ་ཁྱོད་བདེ་སྐྱིད་སྒུག་འདུག་ཟེར་དྲི་གི་ཡོད། དེ་ལན་མ་བརྒྱབ་གོང་ལ་མི་མང་ཆེ་གད་མོ་ཤོར་གི་འདུག་ཨ་ནི་ག་རེ་བྱས་ནས་གད་མོ་ཤོར་གི་ཡོད་ཟེར་ལབ་དུས། དགེ་བཤེས་ལགས། བདེ་སྐྱིད་དེ་ཉི་མ་ཁ་ཤས་མ་རེད་བ། ག་ཚོད་རིང་རིང་། ག་ཚོད་ཡག་ཡག་ག་ཚོད་རྒྱུན་རིང་རིང་སྒུག་འདུག་བ་ཟེར་དེ་ལབ་གི་འདུག་ད་དེ་རེད། ངས་དྲི་བ་དྲི་དགོས་ཡོད་དེ། དེ་ཆོས་ཀྱི་སྐད་ཆ་གང་ཡང་ཡོད་མ་རེད་འདི་ལ། ང་ཚོ་རང་བཞིན་ལྷན་སྐྱེས་ཀྱི་ང་ཚོ་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད་མ་གཏོགས་ཀྱི། བདེ་སྐྱིད་སྒུག་གི་ཡོད་རེད། བདེ་སྐྱིད་དེ་ཉི་མ་ཁ་ཤས་འགྲིག་གི་ཡོད་མ་རེད། བདེ་སྐྱིད་དེ་དཔེ་གཏན་ཆགས་པ་ཅིག་བྱུང་ན། འགྱུར་བ་མེད་པ་ཅིག་འདི་སྒུག་འདུག་ཨ། དེ་ངོས་ལེན་བྱེད་དགོས་རེད་དང་པོ། ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་ངོས་ལེན་བྱེད་དགོས་རེད། སོ་སོས་ལས་ཀ་ག་འདྲ་ཅིག་བྱེད་ཀྱི་ཡོད་ན། ཨ་ནི་དེ་འདྲས་ཀྱི་གཏན་གྱི་བདེ་སྐྱིད་ཅིག་སྒུག་གི་ཡོད་ན། ཨ་ནི་དེ་ལ་ཕན་ཐོགས་ས་རེད་མ་རེད་འདི་ག་རེ་ཟེར་བ་རེད། ད་ཚད་རྒྱབ་པའི་གི་ཡར་ཌི་སི་ཊིག་བཟོ་འདྲ་བ་ཅིག་ཚད་རྒྱབ་བྱེད་ས་བཟོ་འདྲ་བ་ཅིག་ད་དེ་རྗེས་ལ་དྲི་བ་གཅིག་བཏང་ཟེར་ལབ་ཀྱི་ཡོད། ད་ཁྱོད་རང་གཏན་གྱི་བདེ་སྐྱིད་ཅིག་སྒུག་གི་ཡོད་ན། གཏན་གྱི་བདེ་སྐྱིད་འདི་ག་ནས་ཡོང་ས་རེད། འདི་དྲི་བ་གཅིག་བཏང་ད། འདི་ལན་གཅིག་རྒྱབ་ད་ཟེར་ངས་དྲི་བ་བཏང་གི་ཡོད། དྲི་བ་བཏང་དུས་མང་ཆེ་གིས་འདི་འདྲ་བྱེད་ག་ཅིག་འདུག་ནང་ལོགས་ནས་ཡོང་དགོས་རེད་ཟེར་གྱི་འདུག་བ། ད་དེ་དུས་ངས་དྲི་བ་བཏང་གི་ཡོད་རེད། ཁོ་ཚོས་ལན་རྒྱག་གི་དུས་བསམ་བློ་བཏང་གི་ཡོད་རེད་བ། བསམ་བློ་བཏང་དུས་ནང་ལོགས་ནས་ཡོང་གི་རེད་ཟེར་གྱི་འདུག་ད་ངས་དྲི་བ་དེ་གཅིག་བཏང་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། དེ་བདེ་སྐྱིད་སྒུག་འདུག་ཡས་ཟེར་དྲི་བ་བཏང་ཡས་དེ་ག་རེ་བྱས་ནས་བཏང་རེད་ཟེར་ན། ང་ཚོ་ནམ་རྒྱུན་མི་ཚེ་ནང་ལ་མི་ཚེ་སྐྱེལ་སྟངས་དེ་ཧ་ལམ་བདེ་སྐྱིད་སྒུག་གི་མེད་པ་འདྲ་བོ་རེད། ལྷག་པར་དུ་གཏན་གྱི་བདེ་སྐྱིད་ད་རྩ་བ་ཉིད་ནས་སྒུག་གི་མེད་པ་འདྲ་བོ་མི་ཚེ་སྐྱེལ་གྱི་ཡོད་རེད་ད། དེ་བསམ་བློ་བཏང་དགོས་རེད་ཟེར་གྱི་ཡོད་རེད། ད་གཉིས་པ་དེ་གཏན་གྱི་བདེ་སྐྱིད་དགོས་ན་གཏན་གྱི་བདེ་སྐྱིད་དེ་ག་ནས་ཡོང་གི་རེད་ཟེར་དུས། ད་ནམ་རྒྱུན་བསམ་བློ་མ་བཏང་དུས་གཏན་གྱི་བདེ་སྐྱིད་དེ་ཕྱི་ལོགས་ནས་ཡོང་གི་འདུག་བ། ཁྲོམ་ནས་ཅ་ལག་སྙིང་རྗེ་བོ་དེ་འདྲས་ཉོ་ཐུབ། ག་རི་སྙིང་རྗེ་བོ་དེ་འདྲས་ཉོ་ཐུབ། ཁང་པ་ཡག་པོ་རེ་ཅིག་བྱས། ཨ་ནི་སྤུན་སྤུན་ཀྱག་རེ་ཅིག་མང་པོ་མཐའ་བསྐོར་ཏེ་ཡོད་ན། ཨ་ནི་འགྲིག་པའི་བཟོ་འདྲ་བོ་ཅིག་ཁ་ཕྱིར་བལྟས་རྐྱང་རྐྱང་བྱས་ནས་བདེ་སྐྱིད་སྒྲུབ་པའི་ཅིག་བྱེད་ཀྱི་འདུག་བ། ད་བསམ་བློ་བཏང་ནས་ག་ནས་ཡོང་བདེ་སྐྱིད། གཏན་གྱི་བདེ་སྐྱིད་དེ་ག་ནས་ཡོང་གི་རེད་ཟེར་དུས། གཙོ་བོ་གཙོ་བོ་ད་གཙོ་བོ་ལབ་ན་འགྲིག་གི་འདུག་གཏན་གྱི་བདེ་སྐྱིད་དེ་གཙོ་བོ་ག་ནས་ཡོང་གི་རེད། ཡང་མིན་ན་བདེ་སྐྱིད་གཙོ་བོ་ག་ནས་ཡོང་གི་རེད་ཟེར་ན་ད་ནང་འཛུགས་དགོས་རེད། ཕྱི་ལོགས་ནས་བདེ་སྐྱིད་ཏོག་ཙམ་ཏོག་ཙམ་ཡོང་གི་མ་རེད་ད་ཟེར་གི་ཡོད་མ་རེད། ད་བདེ་སྐྱིད་གཙོ་བོ་དེ་ག་ནས་ཡོང་གི་རེད་ཟེར་ན་ནང་སེམས་ནས་ཡོང་གི་འདུག་ཟེར་ལོ། ད་འདི་གནད་ཆེན་པོ་མཐོང་གི་ཡོད་རེད་ངས། དེ་ནས་འགོ་ཚུགས་དགོས་རེད་ད། ད་འདི་ཆོས་ལུགས་མ་བརྟེན་བཟང་སྤྱོད་གཅིག་པུ་སྐད་ཆ་མེད་ད། ཁྱེད་རང་ཚོ་ལས་ཀ་ག་རེ་རེ་ཅིག་བྱེད། མི་ཚེ་སྐྱེལ་སྟངས་ག་རེ་རེ་ཅིག་བྱེད་ཀྱི་ཡིན་ན་དྲི་བ་འདི་བཏང་ནས་འགྲོ་དགོས་རེད། ད་ནང་གི་སེམས་ནས་ཡོང་གི་རེད་ཟེར་དུས་འདི་སྐད་ཆ་རྡོག་རྡོག་འདྲ་ཅིག་རེད། ཨ་ནི་ནང་སེམས་ནས་ཡོང་སྟངས་ག་རེ་རེད་ཟེར་ལབ་ན། ཁོ་ལས་ཀ་གཅིག་ག་མ་བྱས་འདུག་སེ་བསྡད་བསྡད་ན་ནི་ཁ་ལག་ཚང་མ་གནམ་ནས་མར་ཆར་པ་བབས་ཡོང་རེད་བ། དུག་ལོག་ཚང་མ་ནམ་མཁའ་ནས་འཕུར་ཡོང་། སོ་སོ་ལ་གཡོག་དེ་འདྲ་བྱེད་ཀྱི་རེད་ཟེར་གོ་མ་རེད་བ། བསམ་བློ་རྐྱང་རྐྱང་བཏང་བསྡད་ན། ཟེར་གོ་མ་རེད་བ། ད་ག་རེ་ཟེར་དགོས་རེད་ཟེར་ན་གཏན་གྱི་བདེ་སྐྱིད་གཙོ་བོ་དེ་ནང་སེམས་ནས་ཡོང་གི་རེད་ཟེར་དུས། དེ་ག་རེ་བྱས་ནས་ཟེར། ཡོང་སྟངས་ག་རེ་རེད་ཟེར་ལབ་དུས། འོ་ད་ང་ཚོ་ཅིག་གཏན་གྱི་བདེ་སྐྱིད་ད་བདེ་སྐྱིད་ག་རེ་ལབ་ཀྱི་ཡོད་ན་དེ་ཡོང་མ་ཡོང་དེ་གཙོ་བོ་དེ་ཟེར་གོ། ད་གཙོ་བོ་དེ་སེམས་ཀྱི་ལྟ་སྟངས་ལ་རག་ལས་རེད། འོ་ད་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་ལབ་ཡོང་དུས་འོ་ན་སེམས་ཀྱི་ལྟ་སྟངས་དེ་ག་འདྲས་ཅིག་དགོས་རེད་ཟེར་ད་སྐད་ཆ་དེ་སླེབས་ཀྱི་རེད་བ། སེམས་ཀྱི་ལྟ་སྟངས་དེ་མི་གཅིག་གིས་ལབ་བཞག་པ་རྗེས་ལ་འགྲོ་རྒྱུ་ཡོད་མ་རེད། གཞན་དག་ཕར་བཞག་ནས་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་རྒྱུ་ཡིན་ན་དེ་གཅིག་པུ་ལ་འགྲོ་རྒྱུ་ཡོད་མ་རེད། དེ་སོ་སོ་གིས་དཔྱད་པ་བྱས་ནས། སུས་ཀྱིས་བཤད་ཡོད་ན། ཁོ་མ་རེད་ཟེར་ལབ་དགོས་མ་རེད། རེད་ཟེར་ལབ་དགོས་མ་རེད། དེ་ཉན། ཨེ་ནི་སོ་སོས་དཔྱད་པ་བྱས་ནས། དཔྱད་པ་བྱས་ནས། ཨེ་ནི། ག་རེ་ཟེར་དགོས་རེད། དཔྱད་པ་བྱས་པའི་ཐོག་ནས་ཨེ་ནི་དེ་ལ་ཁུངས་སྐྱེལ་ར་སྤྲོད་འདུག་དང་མི་འདུག་སོ་སོའི་ཉམས་མྱོང་དང་མཐུན་གྱི་འདུག་དང་མི་འདུག་ཡག་པོ་ཅིག་བསམ་བློ་བཏང་ཡོང་དུས། ཨེ་ནི་གཞི་ནས་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ད་སོ་སོ་བསམ་བློ་བཏང་སྟངས་འདི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་འགྲོ་དགོས་རེད་ཟེར་ད་འདི་ལབ་ཀྱི་ཡོད་རེད། ཡོད་ཙང་དངོས་ཡོད་གནས་ཚུལ་བསམ་བློ་ཡག་པོ་བཏང་ནས་ངའི་ལས་ཀ་བྱེད་སྟངས་འདི་བསམ་བློ་བཏང་སྟངས་འདི་དངོས་ཡོད་གནས་ཚུལ་དང་མཐུན་གྱི་འདུག་གས་དྲི་བ་བཏང་བ་ཡིན་ན་མང་པོ་ཅིག་མཐུན་གྱི་ཡོད་མ་རེད། མ་མཐུན་ན་ཡང་འདུག་ཨུ་ཚུགས་བརྒྱབ་ནས་འགྲོ་ཤག་དུས་དེ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཚང་མ་ད་ལྟ་ཆོས་ལུགས་མ་བརྟེན་པའི་ལབ་ན་མ་ལབ་ན་ཚང་མ་ད་ནང་པ་རེད་བ། ང་ཚོ་བོད་པ། ཇི་ལྟར་དུ་ཚང་མ་དཔེ་ཞེ་པོ་ཅིག་ཡག་པོ་ཡོད་རེད་ནང་ཆོས་ནང་ལ། ད་ག་འདྲ་ཡོད་ཟེར་ན་ད་དངོས་ཡོད་གནས་ཚུལ་མཐུན་པ་བྱེད་དགོས་རེད་ཟེར་དུས་ད་དངོས་ཡོད་གནས་ཚུལ་ག་རེ་རེད་ཟེར་ལབ་ཡོང་དུས་དངོས་ཡོད་གནས་ཚུལ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བསྡད་མཁན་གྱི་དངོས་པོ་ཅིག་ཡིན་ན་མི་རྟག་པ་རེད། མེད་པ་ཆགས་འགྲོ་གི་རེད། འཇིག་འགྲོ་གི་རེད་ཟེར་དུས་དངོས་ཡོད་གནས་ཚུལ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཕེབས་ནས་འདུག་ཟེར་འགྱུར་བ་རེ་ཅིག་བཏང་ནས་བཟོས་བཞག་ཆོག་མ་རེད་བ། ཨོ་དེ་law of nature་རེད་དེ། ཡོད་ཡོད་པ་རེད། མི་རྟག་པ་དང་སྡུག་བསྔལ་དང་སྟོང་པ་དང་བདག་མེད་པ་ཟེར་བཤད་ཀྱི་འདུག་བ། དེ་ཚོ་ཚང་མ་ཁོ་དངོས་ཡོད་གནས་ཚུལ་དཔེ་དེ་ཡོད་ཡོད་པ་རེད། ད་མི་རྟག་པ་དང་དེ་ཚོ་ཚང་མ་དཔེ་དེ་བྲག་དང་རི་དང་ཤིང་གི་ཚང་མ་མི་གཅིག་པུ་མ་རེད། ཚང་མའི་གི་གནས་སྟངས་འདི་རེད། ད་སྡུག་བསྔལ་བ་ཟེར་དུས་ད་མི་བྲག་དང་རི་དང་ཤིང་ལ་དེ་འདྲའི་སྦྱར་ཡས་ཡོད་མེད་གང་ཡོད་ཀྱི་མ་རེད་བ། ད་མི་གི་ཚོར་བ་ཡོད་མཁན་དེ་འདྲ་ཞིག་སྦྱར་དགོས་རེད་མ་གཏོགས་གཞན་དེ་མི་རྟག་པ་ཟེར་ར་བ། ད་ག་ནང་བཞིན་གྱི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ར་བ། དེ་ཚོ་ཚང་མ་law of nature་རེད། གཅིག་གཅིག་ལ་བརྟེན་ནས་གནས་དགོས་ཡོད་བཟོ་འདྲ་བོ། འགྱུར་འགྲོ་གི་ཡོད་བཟོ་འདྲ་བོ། ད་མི་འདྲ་བོ་ཡིན་ན་འགྱུར་ཟེར་དེ་ག་འགྱུར་བ་གཅིག་པུ་མ་རེད། ཤི་འགྲོ་མཁན་ཡིན་པ་དེ་ཚོ། བྱེད་དུས་ད་དེ་ག་ཁས་ལེན་དགོས་རེད་ཟེར་བ་རེད་དེ། ཁས་མ་ལེན་ན་སྐྱོན་ག་རེ་ཡོད་རེད། ཁས་ལེན་ན་ཁེ་བཟང་ག་རེ་ཡོད་ཟེར་ན། ཁས་མ་ལེན་ནས་ང་ཤི་གི་མེད་ཟེར་ལབ་ནས་བསྡད་ན་ཤི་འགྲོ་གི་རེད་བ། དེ་སྐྱོན་ག་རེ་ཡོད་ཟེར་ན། ཤི་གི་མེད་པ་ནང་བཞིན་བསམ་བློ་བཏང་དུས། ཨེ་ནི་དེ་ལ་བརྟེན་ནས་ཨེ་ནི་ལས་ཀ་སྡུག་པ་བྱེད་ཚང་མ་ཡོང་གི་ཡོད་རེད། ང་ཚོ་བོད་པའི་གི་ནམ་རྒྱུན་ནས་ལབ་གི་རེད། མི་སྤྱོད་པ་ངན་པ་བྱེད་མཁན་བྱུང་ན། མི་དེ་ཤི་ཡས་མི་དྲན་མཁན་ཅིག་འདུག་ག་ཟེར་གི་རེད། དངོས་གནས་དྲང་གནས་རེད། ད་དེ་ངས་ཏོག་ཙམ་གསལ་དུ་བཏང་བ་ཡིན་ན། ཤི་ཡས་དྲན་མཁན་ཡག་པོ་ཅིག་རང་ཤི་མཁན་ཡིན་པས་མི་ཡང་ཤི་མཁན་ཡིན་པས་ཡག་པོ་ཅིག་བསམ་བློ་བཏང་ན་ཁྱད་པར་ག་རེ་ཟེར་ན། ལམ་སང་འཆམ་མཐུན་ཆགས་རེད། འཆམ་མཐུན། ག་འདྲ་ཆགས་རེད་ཟེར་ན། ངས་དཔེ་ཅིག་བཞག་གོ། གྲུ་གཟིངས་ཅིག་ནང་ལ། མི་30་ཙམ་ཅིག་ད་གྲུ་གཟིངས་ཅིག་ནང་ལ། ཆུའི་ནང་ལ་ད་ང་ཚོ་གླིང་ག་འགྲོ་གི་ཡོད་ན་ག་པར་འགྲོ་ན་གྲུ་གཟིངས་ནང་ལ་འགྲོ་བསྡད་ཡོད་ན། དེ་འདྲ་ཅིག་ནས་རླུང་དམར་སྡུག་ཅག་ཞེ་པོ་ཅིག་བརྒྱབ་ནས་གྲུ་གཟིངས་མགོ་མཇུག་ལོག་འགྲོ་བྱས་ན། དང་པོ་ནས་ཁོ་རང་ཚོ་གྲུ་གཟིངས་གཅིག་ནང་ལ་ཞུགས་ནས་འགྲོ་དུས་དང་པོ་ནས་ཡག་ཐག་ཆོད་འཆམ་པོ་ཆགས་བསྡད་ཀྱི་རེད། དང་པོ་ནས། གང་ཟེར་ན་ད་ཁོ་ཚོ་དཔེ་མཉམ་དུ་འགྲོ་བསྡད་པ་ཅིག་དང་གཅིག་གཅིག་ལ་ལྟོས་དགོས་པ་དེ། གནས་ཚུལ་ཆུང་ཆུང་སྒང་ལ་བསམ་བློ་བཏང་དུས་ཧ་གོ་གི་འདུག་ཨ། ལམ་སང་། ཁྱིམ་ཚང་ནང་ལ་ཡིན་ནའི་ཧ་གོ་ཡོང་གི་འདུག་ཨ། གྲུ་གཟིངས་ནང་ལ་བསྡད་ནས་འགྲོ་དུས་མཉམ་དུ་ཧ་གོ་ཡོང་གི་འདུག་ཨ། ད་ལྷག་པར་དུ། ལྷག་པར་དུ་རླུང་དམར་ཆེན་པོ་ཅིག་བརྒྱབ་ནས་གྲུ་གཟིངས་དེ་སྟོབས་ཆུང་ལོག་འགྲོ་བྱས་ན། འཆམ་དུ་འགྲོ་གི་རེད་ད་དུང་། ཨེ་ནི་དེའི་རྗེས་ལ་དཔེ་དེ། ཆོས་ཀྱི་ཆོལ་ཁ་དང་དེང་སང་ང་ཚོས་ལབ་བསྡད་ཀྱི་འདུག་བ། ཆོ་མེད་ཀྱོག་ཁ་ཤས་ཅིག་གིས་ཆོལ་ཁ་དང་ཆོས་བརྒྱུད་དང་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་བ། ད་དེ་ཚོ་ཆོ་མེད་པ་མཐོང་ཡོང་གི་རེད། ཚང་མ་དབྱེ་བ་ཕྱེ་ཡས་ཡོད་མ་རེད། ཆོལ་ཁ་ཆོས་ལུགས་ག་རེ་ཡིན་ན་ཤི་འགྲོ་མཁན་རྐྱང་རྐྱང་ཅིག་རེད། དྲང་པོ་བཤད་ན་མཉམ་རུབ་བྱས་ན་ཡག་གི་རེད་མ་གཏོགས་ཀྱི་ང་དེ་ཆོས་ཟེར་ན་ཕན་ཡས་ཡོད་མ་རེད་བ། ད་དེ་ང་ཚོ་བོད་པ་གཅིག་པུའི་ན་ཚ་མ་རེད། སེམས་ཅན་ད་འཛམ་བུ་གླིང་ག་པར་ཡིན་ན་ན་ཚ་དེ་འདུག་ག། དེ་བྱེད་དུས་ཨ་ནི་དབྱེ་བ་ཕྱེ་ཡས་རེད་བ། ད་ནི་ང་འདི་ཆོས་ཟེར་ནི་ཟེར་རེད་འདུག་རེད། ད་མ་བྱེད་གཅིག་གཅིག་གཅིག་ལ་ཕྲག་དོག་འགྲན་སེམས་བཤུ་གཞོག་བཏང་ཡས་ཚང་མ་ཡོང་བསྡད་ཀྱི་འདུག་ག། དཔེ་ཆ་ཁོ་རང་ནང་ལ་ཡོད་རེད། གྲུ་གཅིག་གི་བསམ་པ་ནང་བཞིན་ཟེར་ཡོད་རེད། གྲུ་གཅིག་གི་ནང་ལ་འགྲོ་མཁན་བསམ་པ་ནང་བཞིན། ད་དེ་སྐབས་ལ་སྟོབས་ཆུང་ལོག་ལྟ་བྱེད་དུས་གཅིག་གཅིག་ལ་རོགས་པ་བྱེད་ཀྱི་རེད། དཔེ་དེ་སྨོན་ལམ་འདྲ་ཅིག་རྒྱབ་ཡོད་ན་མཉམ་དུ་རྒྱག་གི་རེད། དཔེ་དེ་འདི་བྱེད་ཀྱི་རེད་བ། ཨོ་དེ་འདྲས་ཅིག་དེ་འདྲས་དཔེ་ཅིག་བླངས་བྱས་ནས་རྒྱ་ཆེ་ཟེར། ད་ང་ཚོ་བོད་པ་འདྲ་ཅིག་ན་དེ་འདྲས་རླུང་དམར་གྱི་ནང་ལ་བསྡད་དེ་ཡོད་རེད། ད་དྲང་པོ་བཤད་ན། ཨོ་འདུག་ཟེར་ནས་ད་ངས་མགོ་བསྟོད་ལ་ད་ཞུ་ཡས་དེ་ཅིག་སྨོན་ཟེར་ཅིག་བྱས་ན། ཨོ་དུས་ཚོད་རིགས་འདི་ད་ཆོས་ལུགས་མ་བརྟེན་བཟང་སྤྱོད་ནང་ལ་ ལྷག་པར་དུ་ང་ཚོ་གི་བོད་པ་ཚོས་ཀྱི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ལབ་དུས་སྤྱིར་བཏང་ད་མི་སྤྱི་ལ་ཁྱབ་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་ན་ང་ཚོ་བོད་པ་ཚོས་ཀྱི་སྦྱང་ཡོང་དུས་གང་ཐུབ་ཐུབ་ཅིག་བོད་པ་རང་གི་ནང་ལ་ཐ་སྙད་ཡོད་བསྡད་མཁན་རེད་བ། དེ་ཚོ་གི་ལེན་ནས། དེ་ལེན་པ་ཡིན་ན་ཆོས་ལུགས་མ་བརྟེན་བཟང་སྤྱོད་སྦྱང་གི་སྦྱང་གི་ལ་ང་རང་ཚོ་གི་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་བདག་པོ་བརྒྱབ་བསྡད་པའི་ཆོས་བདག་པོ་བརྒྱབ་བསྡད་ཚང་མ་ཡོང་གི་རེད། ཨ་ནི་དེ་མི་གཞན་ལ་བརྒྱུད་སྤེལ་བྱས་པ་ཡིན་ན་ཡང་ནང་ཆོས་ནང་ལ་དངོས་གནས་དྲང་གནས་ད་སེམས་ཀྱི་རྣམ་གཞག་དང་དེ་ཚོ་ཞེ་པོ་ཅིག་ཟབ་པོ་ཡོད་རེད་བ། དེ་ཚོ་མི་ལ་དཔེ་དེ་ཟབ་པོ་བྱས་ནས་བཤད་ཐུབ་ཡ་ཞིག་ཡོད་རེད། ད་ཡིན་ན་ད་ལྟ་ཆོས་ལུགས་མ་བརྟེན་པའི་བསླབ་སྟངས་དེའི་ཐོག་ནས་ང་རང་ཚོ་གི་ཡང་ནུབ་ཕྱོགས་པའི་ཚན་རིག་གི་ག་རེ་ལབ་ཀྱི་འདུག་མེད་དེ་ཚོ་ཚུར་འཁྱེར་ཡོང་ཡས་འདྲ་བོ། ཨེ་ནི་དཔེ་མཚོན་བཞག་ཡས་འདྲ་བོ། ད་དེ་འདྲས་མང་པོ་ཅིག་ཨེ་ནི་ཅིག་སློབ་ཚན་དེ་ཚོ་དང་བསླབ་སྟངས་དེ་ཚོ་ཡང་ཕྱི་རྒྱལ་མི་དེ་ཚོ་མཁས་པོ་འདུག་བ། དེ་འདྲས་ས་ནས་ཡང་བསླབ་སྟངས་ཁ་ཤས་ཁ་ཤས་ཡང་དྲང་པོ་བཤད་ན་ཞེ་པོ་ཅིག་དཔེ་དེ་ཅིག་སླ་བོ་རེ་ཅིག་ཞེ་པོ་ཅིག་བཟོས་ནས་ཆོ་མེད་པ་ཡང་མང་པོ་འདུག་དྲང་པོ་བཤད་ང་མཐོང་མྱོང་། ད་དེ་རིགས་མང་པོ་ཅིག་ད་དངོས་གནས་དྲང་གནས་ཡག་པོ་ཡོད་རེད། བསླབ་སྟངས་དེ་ཚོ་ཚུར་ལེན། འོ་འདུག་བྱས་ནས་ད་འགྲོ་ཡས་རེད། གང་ལྟར་ཡ་རབས་བཟང་སྤྱོད་སྤེལ་ཡས་དོན་དག་ཅིག་རེད། ད་དེ་ཚོ་བསླབ་ཡས་ལ། བསླབ་ཚུལ་ལ། ད་འདུམ་བདེ་བ་བསླབ་ན་བཀའ་བཅད་གཉིས་ནང་བཞི་རེད། བསླབ་གཞི་ག་རེ་ཡོད་ཟེར་ན་བསླབ་གཞི་ནང་ལ་ད་ཡ་རབས་བཟང་སྤྱོད་བྱེད་ཡས། བྱམས་པ་བྱེད་ཡས། སྙིང་རྗེ་བྱེད་ཡས། འདོད་ཆགས་ཞེ་སྡང་སྤང་ཡས་འདི་ཚོ་རེད། བསླབ་གཞི་ད། རེད་བ། འཆམ་མཐུན་བྱེད་ཡས་འདི་ཚོ། ད་བསླབ་ཚུལ་ག་རེ་ཡོད་ཟེར་ན་བསླབ་ཚུལ་དེ་ད་གལ་ཆེ་ཤོས་དེ་ཕར་ཕྱོགས་ལ་ཕན་ཐོགས་ཡས་ཀྱི་བསམ་བློ་ཅིག་འཁྱེར་ནས་བསླབ་དགོས་རེད། རེད་བ། སྐད་ཆ་དེ་གོ་བདེ་བོ་ཅིག་བཤད་དགོས་རེད་དེ། གལ་ཆེ་ཤོས་དེ་ཕན་ཐོགས་ཡས་བསམ་བློ་ཅིག་བཏང་ནས་བཤད་དགོས་རེད། ད་དཔེར་ན་ཆ་ད་དེ་འདྲས་བཤད་ལ་ད་དཔེ་དང་སྒྲུང་དང་དེ་འདྲས་བཤད་དགོས་རེད། དཔེར་ན་ད་ད་གིན་ངས་ལབ་པ་ནང་བཞིན་ང་ཚོ་ཚང་མ་བདེ་སྐྱིད་འདོད་པ་གཅིག་པ་གཅིག་རྐྱང་རེད། བདེ་སྐྱིད་མི་འདོད་མཁན་སུ་གང་ཡོད་མ་རེད་ཟེར་ལབ་དུས་ད་དེ་ལ་ངས་སྒྲུང་ཅིག་བཤད་དགོས་རེད་བ། ད་ཁྱེད་རང་ཚོ་མཇུག་མ་ཤེས་ཡས་ཆེད་དུ། སྒྲུང་དེ་ག་འདྲས་ཡོད་རེད་ཟེར་ན། ལུང་པ་གཅིག་ལ་སྔོན་མ་གཅིག་རྒྱལ་པོ་གཅིག་ཡོད་རེད། རྒྱལ་པོ་དེ་དཔེ་ཞེ་པོ་གཅིག་ན། ཨ་ནི་ན་ཚ་དེ་ཕལ་ཆེར་དྲག་ཁག་པོ་བྱས། ཨ་ནི་རྒྱལ་པོ་ཁོ་རང་གི་ཁྱབ་ཁོངས་ལ་ཡོད་བསྡད་མཁན་གྱི་ད་ཨེམ་ཆི་སྐད་གྲགས་ཆེན་པོ་མང་པོ་ཞེ་པོ་ཅིག་སྐད་བཏང་ནས་ཚང་མས་ཀྱིས་བལྟས་ནས། ཚང་མ་གིས་ད་རྒྱལ་པོའི་གི་ན་ཚ་དེ་རྩ་བ་ཉིད་ནས་དྲག་ཡས་ཁག་པོ་རེད་ཤག་ད་ཐབས་ཤེས་མི་འདུག་ང་ཚོ་ལ། ད་དེ་ལས་དེ་དྲང་སྲོང་ཅིག་ཡོད་རེད། ད་སྲས་ཀྱི་ཟེར་བ་དྲང་སྲོང་ཅིག་ཡོད་རེད། ཁོང་གདན་འདྲེན་ཞུས་ན་ཅིག་ཐབས་ཤེས་མེད་འགྲོ། ལབ་དུས་ཨ་ནི་ཁོང་གདན་འདྲེན་ཞུས། ཨ་ནི་ཁོང་གདན་འདྲེན་ཞུས་ནས་ཨ་ནི་དྲང་སྲོང་དེ་ག་རེ་གསུངས་རེད་ཟེར་ན། ད་དེ་ཐབས་ཤེས་ཡོད་རེད། ད་ཐབས་ཤེས་དེ་ག་རེ་རེད་ཟེར་ན། རྒྱལ་པོ་ཁྱེད་རང་གི་ཁྱབ་ཁོངས་ནང་ལོགས་ལ་མི། The happiest man། མི་སེམས་པ་སྐྱིད་ཤོས་སུ་ཡིན་ན་འདི་བཙལ། དེ་གི་སྟོད་ཐུང་ཅིག་ཡོད་རེད་བ། ཤར་སྟོད་ཐུང་། དེ་གཡར་ཡོང་། དེ་འཁྱེར་ཡོང་ནས་དེ་རྒྱལ་པོ་ལ་གཡོགས་ན་རྒྱལ་པོ་ན་ཚ་དྲག་འགྲོ་གི་རེད། དེ་ལབ་དུས་ཨ་ནི་རྒྱལ་པོ་ཏོག་ཙམ་དགའ་བྱས་ནས་ནི་ཁོ་རང་གཡོག་པོ་མང་པོ་ཡོད་རེད་བ། ད་དེ་ཚོ་མ་སྐད་བཏང་བྱས་ནས་ད་མི་ང་ཚོའི་ངའི་ཁྱབ་ཁོངས་ནང་ལ་ད་མི་སེམས་པ་སྐྱིད་ཤོས་དེ་བཙལ་ཤོག་ཟེར་ལབ་རེད། ཨ་ནི་ཁོ་ཚོ་བཙལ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 ་ནས་མཐའ་མ་དེ་མི་སེམས་པ་སྐྱིད་ཤོས་དེ་རྙེད་པ་རེད། རྙེད་རེད་དེ་རྒྱལ་པོ་དྲག་ཡས་ཀྱི་ཐབས་ཤེས་དེ་བྱེད་ཐུབ་ཡོད་མ་རེད། ག་རེ་བྱས་ནས་རེད་དེ། ད་གཡུག་ཤོག་ཁྱེད་རང་ཚོ་ལམ་སང་ལན་རྒྱབ་ས་ཟིན་མི་འདུག་བ། ད་འདི་ལན་འདི་རྒྱབ་ན་ལམ་སང་ལན་འདི་ག་རེ་འཁོར་དགོས་ན་དཔེ་སྙིང་རྗེ་པོ་ཡོད་རེད། ད་མི་ཡག་ཤོས་མི་སེམས་པ་སྐྱིད་ཤོས་དེ་རྙེད་རེད་བ། ཡིན་ན་དེ་རྒྱལ་པོ་དྲག་ཡས་ལ་ཕན་ཐོགས་ཡོད་མ་རེད། ག་རེ་བྱས་ནས་ཐོགས་ཡོད་མ་རེད་ཟེར་ན། ད་དངོས་གནས་བྱས་ན་ཕན་ཐོགས་དགོས་རེད། ཁོས་རྩ་ནས་དེ་ཤར་དེ་གཅིག་པུ་འཁྱེར་ཡོང་ཡོད་རེད་བ། སྟོད་ཐུང་དེ་གཅིག་པུ། ཁོས་སྟོད་ཐུང་གཡར་གྱི་མེད་ནས་ལབ་ཀྱི་མ་རེད། སྟོད་ཐུང་དེ་མི་སྐྱོ་པོ་གི་གོན་ཆོག་རེད། ཟོར་བོ་རེད་ནས་ལབ་ཀྱི་མ་རེད་བ། རྒྱལ་པོ་ཁོ་རང་ན་ནས་ཤི་འགྲོ་བྱེད་ཀྱི་ཡོད་རེད། ད་ག་རེ་བྱས་རེད་ཟེར་ན། མི་སྐྱིད་ཤོས་འདི་ཐུག་ཡོད་རེད་དེ། ཡིན་ན་ག་རེ་བྱས་ནས་ཕན་ཐོགས་ཡོད་མ་རེད་ཟེར་ན། མི་སེམས་པ་སྐྱིད་ཤོས་དེ་ལ་ཤར་དེ་ཡོད་ཁོ་རང་ཡོད་མ་རེད། སྐྱོ་པོ་ཞེ་པོ་བྱས་ནས། སྒྲུང་འདི་འདི་རེད། བྱས་ཙང་འདི་སྒྲུང་འདི་གི་དོན་དག་འདྲ་བོ་དེ་ག་རེ་བཤད་དགོས་རེད་ཟེར་ན། ཡིན་གཅིག་མིན་གཅིག་གི་དཔེ་དེ་ཤར་དེ་ཡོད་མཁན་ཟེར་ན་རེད། ད་གང་ཅི་རྒྱུ་ཅ་ལག་ཕྱུག་པོ་ཡོད་མཁན་དེ་ཡོད་པ་ཙམ་གྱིས་ཀྱི་སེམས་སྐྱིད་པ་དང་། ཨ་ནི་རྒྱུ་ཅ་ལག་ད་ཤར་དཔེ་མཚོན་བཞག་རེད་བ། དེ་ལ་སོགས་པ་མེད་པ་ཙམ་གྱིས་ཀྱི་སེམས་པ་སྐྱིད་པོ་མེད་པ་ཁྱབ་ཀྱི་མ་རེད། གལ་ཆེ་ཤོས་དེ་བསམ་བློ་བཏང་སྟངས་ལ་རེད། དེ་འདྲས་ལབ་ཡོང་དུས་ད་སྒྲུང་དེ་འདྲས་བཤད་ཡོང་དུས་སྙན་པོ་ཡ་ཞེས་གོ་བ་ཡག་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། འོ་དེ་མཇུག་མ་བསླབ་སྟངས་ནང་ལ་གཅིག་འདི་འཁྱེར་དགོས་རེད་ཟེར་དགོས་རེད་ད། དེ་འདྲས་ད་ལྟ་གཅིག་ད་ལྟ། དགེ་རྒན་གྱིས་མར་བསླབ་མཁན་བཟང་སྤྱོད་བསླབ་དགོས་རེད་ཟེར་དུས་གལ་ཆེ་ཅིག་ག་རེ་ཟེར་ན། དགེ་རྒན་བཟང་སྤྱོད་བསླབ་མཁན་ཁོ་རང་ད་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ཡོང་གི་མ་རེད་དེ། གང་ལ་གང་འཚམ་གྱི་བཟང་སྤྱོད་ཡོད་མཁན་ཡིན། བཟང་སྤྱོད་ལ་ཡིད་ཆེས་ཡོད་མཁན། རེད་བ། ཅིག་མ་རབས་བཤད་ཡས། སྐད་ཆ་མ་རབས་བཤད་ཡས། མི་ལ་ཐུབ་ཚོད་བཏང་ཡས། ད་དཔེར་ན་ཆ་བཞག་ན་ཉེ་ཆར་འདི་ཅིག་མཐོང་སོང་ངས། ད་འདི་མང་པོ་མཐོང་གི་འདུག་དེ་རྒྱ་གར་ནང་ལ་འདུག་དེ་མིན་པའི་ང་ཚོ་བོད་ནང་ལ་འདུག་བརྙན་འཕྲིན་འདི་འདྲས་ཅིག་ནང་ལ་ད་ག་རེ་འདྲ་ཅིག་མ་འགྲིག་ཡིན་ན། སློབ་གྲྭ་ཆུང་ཆུང་ཅིག་ནང་ལ་སྤུ་གུ་ཆུང་ཆུང་རྐྱང་རྐྱང་ཅིག་ཡར་ཡོང་དུས། སྤུ་གུ་ཆུང་ཆུང་འདི་གྱད་ཚང་མ་ཡར་འཛུལ་བ་དེ་དཔེ་དེ་སྤུ་གུ་ལག་པ་འཁོར་བཏང་ནས་མི་སྙིང་རྗེ་རེད་འདུག་ལག་པ་ཆུང་ཆུང་མ་གཏོགས་མེད་པ་སྤུ་གུ་ཆུང་ཆུང་དེ་ཚོ་ལ། ང་ནི་སྤུ་གུ་ཆུང་ཆུང་ལག་པ་མཐོང་དུས་གཅིག་བྱེད་ཀྱི་འདུག་སྙིང་རྗེ། ལྡི་ལི་དང་དེ་བར་འགྲོ་བསྡད་དུས་སྤུ་གུ་ཆུང་ཆུང་དེ་འདྲ་སྐྱོ་བོ་ཞེ་པོ་དེ་འདྲ་ལག་པ་ཆུང་ཆུང་དེ་འཁྱེར་ནས་སློང་རྒྱབ་དུས་འདི་མཐོང་དུས་དངོས་གནས་མིག་ཆུ་ཤོར་འགྲོ་འདྲ་བོ་གཅིག་བྱེད་ཀྱི་འདུག་ད། འཛམ་བུ་གླིང་འདི་ལ་ག་འདྲས་ད་ཡོད་ག་རེ་བྱས་ནས་སླེབས་ཡིན་ན་ཟེར་བསམ་བློ་ཅིག་ཡོད་རེད་བ། བྱས་ཙང་འཛིན་གྲྭ་འདི་ནང་ག་རེ་བྱེད་འདུག་ཟེར་ན། སྤུ་གུ་ཆུང་ཆུང་དེ་ཚོ་ལག་པ་ཆུང་ཆུང་དེ་ཡར་རེ་རེ་བཞིན་དུ་ཟས་ཟེར་ནས་དཔེ་དེ་རྒྱུག་པ་ཚ་ཐག་ཆོད་བཞི་ལྔ་ལྔ་རུ་ཤར་གྱི་འདུག་ལག་པ་ཆུང་ཆུང་དེ་གང་། ད་ ད་དེ་ཚོ་ཀུན་སྤྱོད་སྣང་བ་དག་ནས་སོ་སོའི་དཔེ་དེ་ད་གོམས་གཤིས་ངན་པ་འཇགས་ནས་འདུག་བྱས་ནས་ཐུབ་ཚོད་བཏང་ནས་འགྲོ་དེ་རེད་མ་གཏོགས་ཀྱི་སྙིང་རྗེ་ར་ཅིག་འདུག་བ། ད་དེ་ཚོ་ད་ཁོ་སློབ་སྦྱོང་ག་འདྲ་ཤེས་ཀྱི་རེད། དང་པོ་ཁོ་རང་ནས་དེ་འདྲས་ཞེད་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བསླངས་བཞག་ན་སློབ་སྦྱོང་ཤེས་ཁོ་རང་ཡོད་མ་རེད་བ། འོ་དེ་འདྲས་བྱེད་དུས་དུས་ཚོད་རིགས་དེ་ད་ང་ཚོ་ང་དེ་རིང་འདི་སྐད་ཆ་མང་པོ་བཤད་དུས་ཚོད་ཡོད་མ་རེད་དེ། གཅིག་གཅིག་ལ་ཉེས་རྡུང་བཏང་ཡས་དེ་སྤུ་གུ་ལ་རྦད་དེ་ཞེད་སྣང་བསླངས་ཡས་ཐུབ་ཚོད་བཏང་ཡས་དེ་འདྲས་བྱས་ན་སྤུ་གུ་ཁོ་རང་མཇུག་མ་ཞེད་སྣང་བསླངས་དེ་ངས་ཅིག་ཐུབ་ཚོད་བྱེད་མཁན་རྦད་དེ་སྡུག་པོ་ཞེ་པོ་དེ་འདྲས་ཆགས་ཡོང་གི་རེད། དེ་སློབ་སྦྱོང་རྩ་ནས་ཤེས་ཁོ་རང་ཡོད་མ་རེད། ང་རང་རང་གི་ཐུག་སྐྱོ་ནང་ལ་དཔེར་ན་ང་སྔོན་མ་ང་མི་གཅིག་ཐུག་མྱོང་། སློབ་ཕྲུག་ཅིག་མཇུག་མ་ད་གཞུང་གི་ལས་བྱེད་ཅིག་བྱས་སོང་། ཟབ་སྦྱོང་གཅིག་ལ་ང་ཚོ་སླེབས་བྱས་ནས་བོད་ཡིག་རྩ་བ་ཉིད་ནས་ཤེས་མ་སོང་ལབ་སོང་། ལོ་མང་པོ་ཞེ་པོ་ཅིག་དྲུག་བདུན་ཅིག་ག་ཟེར་ན་ཁོ་རང་དགེ་རྒན་དེ་དཔེ་ཞེད་སྣང་ཚ་བོ་ཞེ་པོ་ཅིག་སླེབས་ནས་འཛིན་གྲྭ་ནང་ལ་ཡར་སླེབས་པ་དང་དཔེ་དེ་དགེ་རྒན་དེ་ཡར་འཛིན་གྲྭ་ནང་འཛུལ་བ་དང་དཔེ་གཟུགས་པོ་ཚ་བཤེར་རྒྱག་འདུག་ཟེར་ཞེད་ནས་སྙིང་རྗེ། མཇུག་མ་ང་སྒྲུང་འདི་བཤད་སོང་། དེ་འདྲ་བྱས་ནས་དགེ་རྒན་དེ་མུ་མཐུད་ནས་ལོ་བདུན་ཡིན་ན་ཅིག་བསྡད་སོང་ཟེར། བོད་ཡིག་ཁྱོན་ནས་ཁོ་རང་ཤེས་མ་སོང་ཟེར། དེ་འདྲས་ཅིག་ནས་དགེ་རྒན་ཅིག་བརྗེས་བྱས་ནས་ལོ་གཅིག་བརྗེ་པོ་བརྒྱབ་སོང་ཟེར། བརྒྱབ་དུས་ཨེ་ནས་དགེ་རྒན་ཡག་པོ་ཅིག་འདུག་བོད་ཡིག་དགེ་རྒན་དེ། བྱས་ནས་ཏོག་ཙམ་ཤེས་མཁན་འདྲ་བོ་བྱས་སོང་། ལོ་གཅིག་རྗེས་ལ་བརྗེ་པོ་བརྒྱབ་ནས་ཡང་དགེ་རྒན་གཞན་དག་ཅིག་སླེབས་བྱུང་། ཡང་དཔེ་དེ་རྩ་བ་ཉིད་ནས་བསླབ་མ་ཤེས་མཁན་དབང་ཡོད་བཤད་བསྡད་མཁན་ཅིག་སླེབས་སོང་། བོད་ཡིག་ཁྱོན་ནས་ཤེས་མ་སོང་ཟེར་འདུག་ང་དེ་འདྲའི་ཁྱད་པར་འདུག་བ། ད་ལྟ་སྐད་ཆ་མང་པོ་བཤད་མི་དགོས་ཀྱི་རྡོག་རྡོག་བཤད་ན་འདི་རེད་ད། བྱས་ཙང་དགེ་རྒན་ཁོ་རང་ལ། ཨིན་ཇི་ནང་ལ་འདི་འདྲས་བྱོས་རེད། The world is changed by your example, not by your opinion. སོ་སོ་གི་དངོས་གནས་མི་ཚེ་སྐྱེལ་ནས། ཡ་རབས་བཟང་སྤྱོད་ཡོད་པ་བྱམས་སྙིང་རྗེ་ཡོད་པ་དེ་བསྟན་ནས། ལྷག་པར་དུ་སྤུ་གུ་ཆུང་ཆུང་ལ་བསླབ་ཚུལ་ག་རེ་ཟེར་ན། སྐད་ཆ་བཤད་ནས་ཞེ་དྲག་བསླབ་ཡས་ཡོད་མ་རེད་སྤུ་གུ་ཆུང་ཆུང་ལ། བྱམས་སྐྱོང་བྱེད། རྔན་པ་ཉོས། བྱམས་སྐྱོང་བྱེད་ན་རང་བཞིན་གྱི་སྙིང་རྗེ་སྤུ་གུ་ཆུང་ཆུང་དེ་ཚོ། ཅིག་སྐད་ཆ་བཤད་རྔན་པ་འདྲ་ཅིག་སྤྲད་དུས་དཔེ་དེ་མི་རྒན་གཞོན་བརྩི་གི་མི་འདུག་བ། ཚང་མ་འཁོར་ཡོང་གི་འདུག་བ་སྙིང་རྗེ། ཨ་ནི་ཨམ་ཅོག་ཐིར་ཐིར་དེ་འཁྱེར་ཡོང་ནས་ཅིག་ཉན་ནས་ཞེ་པོ་བྱེད་ཀྱི་འདུག་བ་སྙིང་རྗེ་ཅིག་འདུག་རེད་བ། ད་དེ་མིན་དེ་ཅིག་ཁོ་ལ་ཐུབ་ཚོད་རེ་བཏང་སྐད་ཆེན་པོ་རེ་ཅིག་རྒྱབ་བྱས་ན་སྤུ་གུ་དང་པོ་ང་ཚོ་ཞེད་ནས་བྲོས་འགྲོ་གི་འདུག་བ་ཚང་མ་སྙིང་རྗེ། འོ་དེ་འདྲས་རེད། བྱས་ཙང་འདི་ད་སྐད་ཆ་ད་ག་རང་ག་ནས་གང་ལ་གང་འཚམ་ཁྱེད་རང་ཚོ་གིས་མཁྱེན་ཐུབ་ཡས་ཀྱི་རེ་བ་ཡོད་རེད་བ། འོ་དེ་རེད། ཨོ། ད་བྱས་ཙང་དགེ་རྒན་ཁོ་རང་ལ་བཟང་སྤྱོད་དགོས་རེད། དེ་ལ་ངས་སྒྲུང་གཅིག་བཤད་པ་ཡང་བསྐྱར། ད་སྒྲུང་རྐྱང་རྐྱང་བཤད་ནས་ཕར་ཆུ་ཚོད་6་7་ཙམ་ཕར་བཀག་བཞག་པ་རེད་བ། བྱས་ཙང་སྒྲུང་གཅིག་ག་རེ་ཟེར་ན། ཨ་མ་གཅིག་དང་བུ་མོ་གཅིག་གྷན་དྷི་རྩ་ལ་ཡོང་བ་རེད་ཟེར། མ་ཧཱ་ཏྨ་གྷན་དྷི་རྩ་ལ། ཨ་ནི་ཨ་མ་དེ་གིས་བུ་མོ་ཆུང་ཆུང་དེ་ལ་དེ། ད་བྱི་རིལ་བཟོ་འདྲ་ཅོག་ལེཊ་བཟོ་དེ་མངར་མོ་རིགས་དེ་མ་ཟ་ག་ཚོད་ལབ་ན་རྩ་ནས་ཉན་གྱི་ཡོད་མ་རེད། དེ་འདྲ་ལབ་དུས་ཨ་ནི་གྷན་དྷི་རྩ་ལ་ཁྲིད་བྱས་ནས། ཨ་ནི་དེ་ངའི་བུ་མོ་དེ་རྩ་ནས་ཉན་གྱི་མི་འདུག་འདི་ཁྱེད་རང་གིས་སྐུ་མཁྱེན་སློབ་གསོ་ཅིག་རྒྱབ་རོགས་བྱེད་ལབ་ཡས་ཆེད་དུ་ཁྲིད་རེད། ཁྲིད་པའི་སྐབས་ལ་གྷན་དྷི་གིས་ག་རེ་ཟེར་ན། བདུན་ཕྲག་གསུམ་རྗེས་ལ་ཤོག་ཨ་ལབ་རེད་ཟེར། བདུན་ཕྲག་གསུམ་རྗེས་ལ། བདུན་ཕྲག་གསུམ་རྗེས་ལ་འགྲོ་དུས། ཨ་ནི་གྷན་དྷི་གིས་ག་རེ་ལབ་ཟེར་ན་བུ་མོ་དེ་ལ། ད་ཁྱེད་ཡག་པོ་ཡོད་མ་རེད་ད། མངར་པོ་ཟས་དེ་མང་པོ་ཟ་ན་ཡག་པོ་ཡོད་མ་རེད་ད། ད་དེ་འདྲའི་བསླབ་བྱ་བརྒྱབ་པ་རེད། འདི་ནི་ཨ་མ་དེ་ཧོན་ཐོར་ནས་ཨ་ནི་གྷན་དྷི་ཁྱེད་རང་ལ་འདི་མ་གཏོགས་གསུང་ཡས་མེད་ན་ཁ་སང་སྔོན་མ་བདུན་ཕྲག་གསུམ་གོང་ང་ཡོང་དུས་དེ་དུས་ནས་འདི་མ་གསུང་ག་རེ་བྱེད་ག་ཟེར། བདུན་ཕྲག་གསུམ་ཟེར་ག་རེ་བྱས་ནས་བཀག་ཡིན་ཟེར་ལབ་པ་རེད། གྷན་དྷི་གིས་དེ་དུས་ང་ཡང་མངར་མོ་ཞེ་དྲག་དགའ་བོ་ཡོད་ཟ་གི་ཡོད། ཨ་ནི་འདི་སྐད་ཆ་འདི་སླེབས་པ་ཡིན་ཙང་ཨ་ནི་ངས་བདུན་ཕྲག་གསུམ་རིང་ལ་འབད་བརྩོན་བྱས་ནས་ད་མངར་མོ་ཟ་ཡས་དེ་བཀག་པ་ཡིན། འོ་དེ་འདྲ་ཡིན་དུས་ད་ང་མི་ལ་ལབ་ཡས་ཐོབ་ཐང་ཡོད་རེད། ཧ་ལས་འདུག་བ་སྒྲུང་དེ་ཚོ། དེ་དངོས་གནས་བྱུང་ཆོག་དེ་ཚོ་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ངས་ད་ག་རེ་ལབ་ཀྱི་ཡོད་ཟེར་ན་ཅིག་མི་ལ་ཕར་བསླབ་ཡས་དེ་ང་ཚོ་ནང་ཆོས་ནང་ལ་མཁོ་བར་སྦྱིན་པ་སྙན་པར་སྨྲ་བ་དོན་མཐུན་པ་དོན་སྤྱོད་པ་ཟེར་བ། བསྡུ་བའི་དངོས་པོ་བཞི་མི་གཞན་དག་ཚོས་བཀུར་དགོས་ཀྱི་འདུག་ན། ཨ་ནི་ཁོ་ལ་མཁོ་བར་སྦྱིན་པ་ཟེར་དུས་ཁོ་ལ་དགོས་ཡས་དེ་ཚོ་སྤྲད་ཡས་འདྲ་བོ་རེད་བ། ཨ་ནི་དེ་ནི། ད་སློབ་ཁྲིད་བྱས་ཏེ་སྙན་པར་སྨྲ་བ་དེ་རེད་བ། སྐད་ཆ་བཤད། དེ་དེ་ལ་ཨ་ནི་ཁྱེད་རང་མི་ཚེ་སྡུག་སྡུག་བྱས་སྡུག་སྡུག་བྱས་ཟེར་ལབ་ཡས་དེ་བྱས། རེད་བ། དེ་རྗེས་ལ་ཨ་ནི་སོ་སོ་གི་དོན་སྤྱོད་པ་ཟེར་དུས་ཁྱོད་རང་ལ་སྡུག་སྡུག་བྱེད་དགོས་རེད་ཟེར་ལབ་པ་ནང་བཞིན་སོ་སོ་གིས་བྱེད་དགོས་རེད། སོ་སོ་གིས་མ་བྱས་ན་ཨ་ནི་མི་གཞན་དག་གིས་ལབ་གི་རེད་བ། ཁོ་རང་ཞེ་པོ་ལབ་གི་འདུག་དེ་བལྟས་ཏེ་ཁོ་རང་བྱེད་སྟངས་བལྟས་ཏེ་ལབ་གི་རེད་བ། རེད་བ། འོ་དེ་འདྲ་ཡིན་དུས་དེ་འདྲས་ཀྱི་ད་དཔེ་ངན་པ་མ་འགྲོ་ཡས་ཀྱི་ད་ཐབས་ཤེས་ཅིག་བྱེད་དགོས་རེད་ཟེར་འདི། དཔེ་མཚོན་གཅིག་ཞུ་ཡས་ཡིན། དེ་ནས་ད་སྙིང་བསྡུས་ཞུ་ཡས་ཁ་ཤས་གཅིག་ལ། རྒྱལ་བ་རིན་པོ་ཆེ་གིས་འདི་ཤུགས་རྒྱབ་ཡས་གཙོ་བོ་དེ་ག་རེ་བྱས་ནས་རྒྱབ་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པ་ཚོ་ར་བ་ཡིན་ན་མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སེལ་བར་བྲལ་བར་གྱུར་ཅིག་ཟེར་ཞེ་པོ་སྐྱོར་གྱི་ཡོད་རེད་བ། བྱས་ཙང་འདི་ཁ་ནས་འདི་སྐྱོར་བསྡད་ཡས་དེ་ཁ་ཙམ་མ་ཡིན་པ་བྱས་ནས་སེམས་གཏིང་ནས་ཡིན་ན་ཨེ་ནས་མ་གྱུར་སེམས་ཅན་ཐམས་ཅད་ལ་ཕན་ཡས་ཀྱི་ལས་ཀ་བྱེད་དགོས་ཀྱི་རེད་བ། དེ་གནད་འགག་ཆེན་པོ་ཞེ་པོ་མཐོང་སོང་ངས། ཁ་ནས་རྐྱང་རྐྱང་སྙིང་རྗེ་སྙིང་རྗེ་ཞེ་པོ་ལབ་འདུག་བོད་པ་མང་ཆེ། སྙིང་རྗེ་སྙིང་རྗེ་ཁྲི་བཙུགས་ཤོག་ཟེར་མཁན་འདི་འདྲ་ཡོད་རེད། འདི་བསྟན་བཤིག་ལ་ཅིག་ཡོད་རེད་ངོ་མ། འོ་དེ་འདྲ་བྱས་ན་འགྲིག་མི་འདུག་རེད་བ། སྙིང་རྗེ་ཟེར་དེ་ལག་ལེན་སྒང་ལ་engaged compassion ཟེར་བ་རེད། ལག་ལེན་ཐོག་ལ་སྙིང་རྗེ་ཡོད་བསྡད་པ་ཅིག་བྱས་ད་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་གི་བསམ་བློའི་ནང་ལ་ཐེག་ཆེན་གྱི་བསམ་བློའི་ནང་ལོགས་རེད། མ་གྱུར་སེམས་ཅན་ཐམས་ཅད་ཟེར་དེ་ཚོ་ཞེ་པོ་ཅིག་རླབས་ཆེན་པོ་འཛམ་བུ་གླིང་སུ་ལ་མེད་མཁན་བོད་པ་ལ་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་དེང་སང་གི་ལོ་བྷ་ལའི་ཟེ་ཤན་གོ་ལ་གཅིག་གྱུར་ཟེར་ཞེ་པོ་ལབ་ག་བྱེད་ཀྱི་འདུག་དེ་མང་ཆེ་ཚོང་གི་སྐད་ཆ་རེད། དེ་མི་གི་སྐད་ཆ་མ་གཏོགས་སེམས་ཅན་གཞན་དག་སྐད་ཆ་ཡོད་མ་རེད། ང་ཚོ་སེམས་ཅན་མ་གྱུར་སེམས་ཅན་ཐམས་ཅད་ཟེར་དེ་འདྲའི་རྩ་ཆེན་པོ་སྐད་ཆ་བཤད་འདུག་བ། ད་དེ་ཚོ་ཏོག་ཙམ་ཉམས་ལེན་བྱེད། ང་ཚོ་བོད་པ་གཅིག་པུ་མ་ཡིན་པ་འཛམ་བུ་གླིང་གཞན་ལ་བདེ་སྡུག་ཡོང་དེ་སྡུག་བསྔལ་ཡོང་དེ་དེ་ཚོ་ལ་ང་ཚོ་གི་རིག་གཞུང་དེ་ཚོ་ཕར་སྤྲད་བྱས་ནས་ཕན་ཐོགས་བྱེད་བྱེད་དེ་ཚོ་ད་དེ་འདྲའི་མང་པོ་ཡོད་དུས་ཨ་ནི་འདི་ད་ལག་ལེན་བསྟར་དགོས་འདུག་བ་ཟེར་སྐུ་མདུན་གྱིས་འདི་གཅིག་གསུངས་རེད། དེ་གའི་རྒྱུ་མཚན་གཅིག་འདི་རེད་ད། དེ་ནས་གཅིག་ད་རྒྱུ་མཚན་གཅིག་ག་རེ་ཟེར་ན། ད་ལྟའི་དུས་འདི་ལ་ཕྱི་དངོས་པོ་ཁོ་ནའི་རྗེས་ལ་རྒྱུགས་ནས་ནང་བསམ་པའི་དཔལ་ཡོན་ལ་དེ་ཙམ་དོ་སྣང་མེད་པ་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཁ་ཆག་སྣ་རལ་མང་པོ་ཡོང་བསྡད་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། འོ་བྱས་ཙང་དེ་ནང་བསམ་པའི་དཔལ་ཡོན་བདག་པོ་རྒྱབ་དགོས་ཡས་དེ་གཅིག་རེད། དེ་ཐུག་ས་སྐད་ཆ་དེ་མདོར་བསྡུས་ནས་མ་བཤད་ན་ཐུག་ས་ག་པར་ཐུག་གི་འདུག་ཟེར་ན་ང་ང་ཟེར་དེ་ཐུག་འདུག་བ། རང་དོན་ལ་ཐུག་བསྡད་ན་ཚང་མ་བློས་བཏང་ཡོང་མཁན་ཅིག་ནམ་རྒྱུན་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། གཅིག་གཅིག་གཅིག་ལ་དད་པ་ཡོད། གཉིས་གཉིས་ལབ་ཡིན། སོ་སོའི་སྣང་བ་ཏོག་ཙམ་མ་འགྲོ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་ཁ་བཏང་། སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་། ཕ་མ་ལ་ཡང་མ་དགའ་བྱེད། དེ་ཚོ་ཚང་མ་ང་ཟེར་ནས་ང་འཛིན་ང་དེ་ཤུགས་ཆེ་དྲགས་ནས་ང་རྐྱང་རྐྱང་ཟེར། འཛམ་བུ་གླིང་ཁོ་རང་ད་འདི་སྒྲུང་མང་པོ་བཤད་ཡོད་རེད། འདིར་འཛམ་བུ་གླིང་ཁོ་རང་ད་གནོད་སྐྱོན་ཆེན་པོ་བཏང་བའི་སྒྲུང་མང་པོ་བཤད་ཡོད་རེད། ད་བཤད་དུས་ཚོད་ཡོད་མ་རེད་མ་གཏོགས། བྱས་ཙང་འདི་ཏོག་ཙམ་མར་ཆུང་རུ་བཏང་། སོ་སོ་ག་ཚད་རྩ་ཆེན་པོ་ཡིན་ན་མི་གཅིག་རེད། གཞན་སེམས་ཅན་མང་པོ་རེད། འོ་དེ་ཚོ་རྒྱ་ཆེ་བསམ་བློ་བཏང་ན་སོ་སོ་གྱོང་རག་མ་རེད། ཁེ་བཟང་རག་རེད། འོ་འདི་རེད་ད། འོ་འདི་རེད། འདི་གཅིག་བསམ་བློ་བཏང་དགོས་རེད། དེ་ནས་འཛམ་བུ་གླིང་སྤྱི་ལ་ཁྱབ་པའི་གི་བཟང་སྤྱོད་ཅིག་སྤེལ་དགོས་ན། བཟང་སྤྱོད་ཅིག་སྤེལ་དགོས་ན། ཨ་ནི་དེ་ཆོས་ལུགས་གཅིག་པུ་ལ་བརྟེན་ན་ཞེ་དྲག་ཁྱབ་ཐུབ་ཀྱི་མ་རེད། བྱས་ཙང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཅིག་ད་དགོས་ཀྱི་འདུག་ཟེར་དེ་གཅིག་རེད། རེད་བ། ཨ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ལ་མ་དགའ་བའི་སྐད་ཆ་གང་ཡང་མ་རེད། ཆོས་ལུགས་ནས་གསུངས་པ་དེ་ཚོ་ལེན་ཆོག་གི་ཡོད་རེད། ད་གིན་ངས་ལབ་པ་ནང་བཞིན་ཁོ་ཀུན་ལ་ཁྱབ་ཐུབ་ཡས་ཀྱི་དེ་འདྲས་ཡིན་ན། ད་ང་ཚོ་བོད་པ་ཡིན་ན་ཀུན་ལ་ཁྱབ་ཐུབ་ཡས་གཅིག་ལེན་ཡོད་རེད། ཀུན་ལ་ཁྱབ་ཐུབ་ཡས་མེད་ན་ཡང་ང་རང་ཚོ་བོད་པ་གཅིག་པུ་གི་ཁས་ལེན་ཡས་དེ་འདྲས་ནང་ཆོས་ནས་ཡིན་ན་ཡང་ཁོ་ཡང་བྱེད་དགོས་རེད་བ། རེད་བ། ཡིན་ན་ཡང་ག་རེ་བྱེད་དགོས་རེད་ཟེར་ན་ཀུན་ལ་ཁྱབ་ཐུབ་ན་འདྲ་མ་ཐུབ་ན་འདྲ་ནང་ཆོས་ནང་ནས་བཤད་བཞག་རྒྱུ་དེ། གོ་ཡས་ཚོར་ཡས་ཡོད་མཁན་ཅིག་དགོས་རེད། ཕན་ཐོགས་ཡོད་པ་ཅིག It must make sense in today's world ངས་ལབ་ཀྱི་ཡོད། ནང་ཆོས་ལ་ཡིན་ན་ཡང་། དེ་མ་གཏོགས་དེ་གཅིག་ཡོད་རེད་ཟེར་ལབ་འདུག་སེ་མིག་འདྲ་ཅིག་བཙུམས་ཏེ་བསྡད་དེ། ཨེ་ནི་གཞན་ལ་ཕན་ཐོགས་མེད་མཁན་རང་ལ་ཕན་ཐོགས་མེད་བསྡད་མཁན་འདུག་སེ་ཅིག་གཡེངས་བསྡད་ན་དེ་གཅིག་འགྲིག་གི་མི་འདུག་བ། དེ་གཅིག་རེད། བྱས་ཙང་ནང་ཆོས་ནང་ད་མང་པོ་ལེན་རྒྱུ་ཡོད་རེད། ཨོ། དེ་ནས། ཨ་ནི་བཟང་སྤྱོད་སྤེལ་ལུགས་སྤེལ་བའི་སྐབས་ལ་སྤེལ་ལུགས་དེ་ག་འདྲས་སྤེལ་དགོས་ཟེར་ན་ཚེ་འདི་ཙམ་གྱི་བདེ་སྐྱིད་དོན་དག་མ་གཏོགས། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ད་དེ་རེད། ད་ང་ཚོ་དེ་ལས་རྒྱ་ཆེ་ཟེར་ཅིག་ཚེ་འདི་དང་ཕྱི་མ་ལ་ཚང་མ་ཕན་ང་རང་ཚོ་བྱེད་དགོས་རེད་བ། ཚེ་འདི་ཙམ་གྱི་ཅིག་དམིགས་བསྡད་ན་ཨ་ནི་ང་ཚོ་ནང་པ་ཡིན་པས་ཕན་མ་སོང་བ། འོ་ཀུན་ལ་ཁྱབ་ཡས་བྱེད་དུས་ཚེ་འདི་ཙམ་བྱེད་འདུག་ཤེས་ཀྱི་ཡོད་རེད། ཚང་མ་ལ་ཤེས་ས་རག་མ་རེད་བ། འོ་བྱས་ཙང་དེ་འདྲའི་བདེ་སྐྱིད་ཡག་པོ་ཅིག་ཐོབ་ཡས་ལ་ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི་སོ་སོ་གི་བསམ་སྟངས་དྲན་སྐྱེད་བྱས་ནས་གང་བྱུང་བྱུང་ལབ་ནས་འགྲོ་བསྡད་ན་ལམ་ཁ་ལོན་གི་མ་རེད། ཕར་ཚུར་རིང་ལ་ཧམ་པ་བརྒྱབ་ནས་ལམ་ཁ་ལོན་མདོག་ཁ་པོ་རེད་དེ། དངོས་པོ་གནས་ཚུལ་ཟེར་མཁན་དེ་ལ་ང་ད་གིན་ངས་ལབ་པ་ནང་བཞིན་རེད་པས། ང་ཤི་གི་མེད་ཟེར་ངར་ནས་འགྲོ་ཁ་བྱས་ཏེ་ཤི་གི་རེད་དེ་ནས། ལབ་ས་ཡོད་མ་རེད་དེ། ད་མི་གཅིག་གཅིག་ལ་ཐུབ་ཚོད་རེ་ཅིག་བཏང་ཡོང་གི་རེད་མ་གཏོགས་ཀྱི་དངོས་པོ་གནས་ཚུལ་རང་བཞིན་གྱི་གཏན་ཁྲིམས་ལ་འགལ་ནས་བྱས་ཡོད་མ་རེད་དེ་སུས། འོ་འདི་རེད། དུས་ཚོད་ཅིག་ཤེས་དགོས་ཀྱི་རེད་བ། ཨ་ནི་བསླབ་སྟངས་འདི། ད་གིན་ངས་ལབ་པ་ནང་བཞིན་རེད། སྒྲུང་རེད། ད་ག་ནང་བཞིན་ང་རང་ཚོ་རང་གི་ཁྱེད་རང་ཚོ་རང་གི་ཐོག་ནས་ཤེས་དགོས་རེད། ད་ཉམས་མྱོང་ཐོག་ནས། འདི་ཕན་ཐོགས་འདུག་ངས་བསམ་བློ་འདི་འདྲས་བཏང་ཡིན་འདུག་ཟེར་ནས་ཕན་སོང་། མི་ལ་འདི་འདྲས་རོགས་པ་བྱས་ཡིན་འདུག་ཟེར་ཕན་སོང་། སྔོན་མ་ང་སློབ་གྲྭ་གཅིག་ལ་ད་འདི་འདྲས་བཟང་སྤྱོད་སྤེལ་ག་འགྲོ་དུས་དེ་དུས་བསླབ་གཞི་དང་འདི་འདྲས་ཅིག་འགྲོ་སྟངས་ཞེ་དྲག་མེད་དུས་ཁོ་རང་ཚོ་ཁོ་རང་ཚོ་སྦྱངས་ནས་བསམ་བློ་བཏང་ནས་ག་འདྲས་སྤེལ་དགོས་འདུག་སྦྱངས་ནས། ཨ་ནི་དེ་ནང་སློབ་ཕྲུག་དེ་རྗེས་མ་སློབ་ཕྲུག་དེ་ཚོ་ག་རེ་ཕན་སོང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་རེད། ད་བཟང་སྤྱོད་སྐོར་ལ་སྦྱངས་ནས་ག་རེ་ཕན་སོང་ལབ་དུས། ད་ངས་དེ་དུས་སྙིང་རྗེ་བོ་ཁ་ཤས་ལབ་སོང་། ངས་ཆ་ཚང་དྲན་གྱི་མི་འདུག་བུ་གཅིག་འདུག་ཁོས་འདི་འདྲས་ལབ་སོང་། ཁོ་རླུང་ལངས་པོ་ཞེ་པོ་ཅིག་ཡོད་ཟེར་སྔོན་མ། ཨ་ནི་མཇུག་མ་བསམ་བློ་བཏང་། ད་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་དེ་བྱེད་དུས་ཨ་ནི་བསམ་བློ་བཏང་ནས་ད་སྟག་དང་གཟིག་དང་དེ་ཚོ་ད་དཔེ་ཅིག་རླུང་ལངས་པོ་དང་སེམས་ཅན་གཞན་དག་བསད་ཟ་བྱེད་མཁན་འདི་འདྲས་རེད་བ། དེ་དང་མི་ག་རེ་ཁྱད་པར་འདུག་འདུག་སེ་བསྡུར་ནས་འདུག་བྱེད་དུས་ཏོག་ཙམ་ངོ་ཚ་མཁན་འདྲ་བོ་བྱས་སོང་། ང་མི་ཀླད་པ་བསམ་བློ་བེད་སྤྱོད་བཏང་ཡ་ཡོད་མཁན་ཅིག་སྟག་དང་གཟིག་ནང་བཞིན་སྐད་ཆ་ཚིག་གཉིས་བཤད་ལོང་མེད་པ་ཨར་ཨར་ཟེར་ལབ་བཞག་འདུག་ད་འགྲིག་གི་མི་འདུག་བསམ་པ་འདྲ་བྱས་ནས་འདུག་འདུག་སེ་བསམ་བློ་བཏང་ཁོ་ཞེ་པོ་ཅིག་ཕན་སོང་། དཔེ་ཞེ་པོ་ཅིག་འགྱུར་སོང་ཟེར་གྱི་འདུག་བ། འོ་དེ་ང་རང་ཚོ་རང་གིས་བསམ་བློ་བཏང་དགོས་རེད། མི་དང་སེམས་ཅན་དུད་འགྲོ་གི་ཁྱད་པར་ག་རེ་འདུག་རེད་བ། རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་སོ་སོའི་ཁྱིམ་ཚང་ནང་ལ་ག་རེ་བྱས་ན་ཡག་ག་ཡོང་ས་རེད། རྟག་པར་ཞིག་འབོར་ཤོད་རྐྱང་རྐྱང་བཤད་བསྡད་ན་ཡག་ས་རེད། འཆམ་མཐུན་བྱས་ན་ཡག་ས་རེད། ཉན་ཤེས་གོ་ཤེས་བྱས་ན་ཡག་ས་རེད། དེ་ཚོ་བསམ་བློ་བཏང་ནས་བྱས་ན། གཅིག་བྱས། ཨ་ནི་ཚན་རིག་རང་གི་རྙེད་དོན་ཐོག་ནས། ཚན་རིག་རང་གི་རྙེད་དོན་ཐོག་ནས་མང་པོ་ལེན་ཡོད་རེད། ཚན་རིག་རང་གི་རྙེད་དོན་དཔེར་ན་ཆ་བཞག་ན་ཁོང་ཁྲོ་བཟོ་རོགས་བྱས་ན། ཁོང་ཁྲོ་མང་པོ་ཟ་བསྡད་མཁན་བྱས་ན་blood pressure ཁྲག་ཤེད་འཕར་གྱི་ཡོད་པ་དེ་ད་ཚན་རིག་ནང་བསྟན་ཐུབ་ཀྱི་ཡོད་རེད། དེང་སང་འཕྲུལ་ཆས་སྒང་ལ་ཕྱིན་དང་ཁོང་ཁྲོ་ཅིག་ཟ་ནས་གཅིག་རྒྱུག་དང་ཁྲག་ཤེད་འཕར་བསྡད་ཡོད་རེད། དེ་བཤད་དགོས་མ་རེད་དེ། སྙིང་གི་ན་ཚ་heart attack བྱས་དུས་སུ་ཚང་མ། ཨ་ནི་གདོང་སྙིང་རྗེ་བོ་མེད་པ་ཆགས་ཡས་བཟོ་རེད་བ། མདོག་ངན་ཆགས་ཡས་བཟོ་རེད་བ། ཨ་ནི་རྒས་མ་རན་གོང་ནས་རྒས། ཤི་མ་རན་གོང་ནས་ཤི་ཡས། དཔེར་ན་རྒྱལ་བ་རིན་པོ་ཆེ་ལ་ང་ཚོས་མཇལ་ན་འགྲིག་གི་རེད། ད་དགུང་ལོ་97ཟེར་བ་ཕེབས་བསྡད་ཡོད་རེད་དེ། ཞལ་རས་ཅིག་མཇལ་དང་། ང་ཚོ་སྤྱིར་བཏང་གི་མི་ལོ་60་སླེབས་དུས་ད་རྒན་འཁོགས་ཆགས་འགྲོ་གི་འདུག་མདོག་དེ་ཚོ་སྐེད་པ་སྒུར་སྒུར་གདོང་དེ་ཚོ་གཉེར་མ་མང་ཆེ་དེ་འདྲ་རེད་འདུག་སྙིང་རྗེ། རེད་བ། དེ་འདྲས་ཀྱི་ད་ཁྱད་པར་འདུག་བ། ད་བསམ་བློ་བཏང་སྟངས་ཡིན་ན་རེད། འཕྲོད་བསྟེན་ཡིན་ན་རེད། ད་དེ་ཚོ་བརྟེན་ནས་ད་ཁོ་སྤྱིར་བཏང་སྐུ་མདུན་མ་འདྲ་བ་གཅིག་དེ་རེད། དེ་ཡིན་ན་ད་སྤྱིར་བཏང་བསམ་བློ་བཏང་བ་ཡིན་ན་ཁོ་འཕྲོད་བསྟེན་དང་དེ་འདྲས་ཀྱི་ཁྱད་པར་འདུག་བ། འོ་དེ་འདྲས་རེད། དེ་ཚོ་ང་ཚོ་ཤེས་ཐུབ་ཡས་ཅིག་རེད། ཨ་ནི་འདས་པའི་ཉམས་མྱོང་ལ་བརྟེན་ནས་རེད་བ། འདས་པའི་མི་མང་པོ་ཅིག་གི་ཉམས་མྱོང་ལ་བརྟེན་ནས་ད་བཟང་སྤྱོད་སྤེལ་སྟངས་དེ་དཀོན་མཆོག་བཟོ་འདྲ་བོ་བླ་མ་བཟོ་འདྲ་བོ་གཅིག་གིས་མར་བཀའ་བཏང་ནས་ཟེར་ནས་ཡ་གི་ནས་མར་ཡོང་བ་མ་ཡིན་པ་བྱས་ནས་ང་རང་ཚོ་རང་གི་ཁ་སང་སྔོན་མ་ངས་བཤད་ས་རེད། ང་རང་ཚོ་རང་གི་ཉམས་མྱོང་ཐོག་ནས་ཕན་ཚུན་གཅིག་གཅིག་ལ་གད་མོ་བགད་ན་ཡག་ག་འདུག་བ། རྡོག་སྒྲིལ་འདྲ་བྱས་ན་མཉམ་དུ་ཁུར་རོགས་བྱས་ན་ཡག་ག་འདུག་བ། འོ་འདུག་སེ་ཉམས་མྱོང་རང་གི་ཐོག་ནས་རེད་བ། ང་ཚོ་སྐོར་མི་ཡག་པོ་ཅིག་བསམ་ང་ཚོས་ནམ་རྒྱུན་ཏོག་ཙམ་མ་ན་ཐང་པོ་ཡོད་དུས་ཞེ་པོ་ཀྲོག་ཀྲོག་བྱེད་ག་ཅིག་སུའི་སྒང་ལ་རེ་དགོས་མེད་ཟེར་འབོར་ཤུ་ཤེས་དཔལ་འབྱོར་འདྲ་བོ་ཏོག་ཙམ་ཡོད་ན་བྱེད་ག་ཅིག་རེད་མ་གཏོགས་ཀྱི། ནམ་རྒྱུན་མ་གཏོགས་མི་གཞན་ལ་མ་བརྟེན་པར་འགྲོ་ས་ཁོ་ར་ཡོད་མ་རེད། འོ། དེ་འདྲ་ཡོད་དུས་ནམ་རྒྱུན་ནས་ཁོ་འཆམ་མཐུན་ཡོད་ན་སྐྱིད་པ་ཡོང་གི་རེད་བ། ཡག་ག་ཡོང་གི་རེད་བ། འོ་འདི་རེད། ང་ཚོ་we are a social animal ལབ་ཀྱི་ཡོད་བ། སྤྱི་ཚོགས་ནང་བསྡད་མཁན་མི་གཅིག་ཡིན་དུས། འོ་འདི་རེད། ཡིན་ན་ཡང་ད་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ནང་ལ་ཁྱེད་རང་ཚོ་ཤེས་དགོས་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་ལྟ་ང་ཚོ་འཛམ་བུ་གླིང་གི་དཀའ་ངལ་དེ་ག་འདྲས་བྱུང་གི་རེད་ཟེར་ན། དབང་པོ་ལྔའི་གི་ཡུལ་དེ་ལ་གཟུགས་སྒྲ་དྲི་རོ་རེག་བྱ། རེད་བ། ཕྱི་ལོགས་མཐོང་ཡས་ཡོད་མཁན་ད་ཁྲོམ་ལ་བཙོང་གི་འདུག་བ། གཟུགས། ཊེ་ལི་བི་ཤན་བཟོ་འདྲ་བོ་ད་དེ་གཟུགས། སྒྲ། CD། DVD འདྲ་མི་འདྲ་ཉན་ཡས་18་མུ་ཟིག་དྲི། ཨེ་ནི་གཟུགས་པོ་ལ་བྱུག་ཡས་དེ་འདྲས་ད་ཞེ་པོ་བཙོང་གི་འདུག་བ། མོལ་དུ་ཆེན་པོ་དེ་ཚོ་ནང་ལ་དཔེ་དེ་ཅིག་ཐོག་རྩ་གཅིག་ཆ་ཚང་དེ་འདྲས་རེད་འདུག་བ། དེ་ཚོ་ཐོག་རྩ་རེ་རེ་ནང་དེ་ཚོ་རེ་རེ་ཡོད་རེད། དྲི། ཨེ་ནི་རོ། རེད་བ། ཨེ་ནི་ཟ་ཡས་རིགས་དེ་ཟ་ཁང་ག་བ་ཡིན་ས་མང་པོ་འདུག་བ། ཨེ་ནི་རེག་བྱ་ལུས་ལ་གོན་ཡས་ཀྱི་དུག་ལོག་འདྲ་མི་འདྲ། ད་དེ་རྐྱང་རྐྱང་ཆེད་དུ་རྒྱུགས་ནས། དེ་ཚོ་བྱུང་ན་ཨེ་ནི་བདེ་སྐྱིད་ཡོང་གི་བཟོ་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནོར་གྱི་ཡོད་རེད། ད་དེ་གསལ་པོ་ཞེ་པོ་ཅིག་རེད། དེ་ལ་བརྟེན་ནས་བདེ་སྐྱིད་གཙོ་བོ་དེ་ནས་ཡོང་གི་མེད་བ། ཕྲ་ལ་ཕྲན་བུ་ཡོང་གི་རེད་མ་གཏོགས་བདེ་སྐྱིད་གཙོ་བོ་དེ་ནས་ཡོང་གི་མེད་བ། བྱས་ཙང་ད་དེ་མ་ཡིན་པ་བྱས་ནས་བདེ་སྐྱིད་གཙོ་བོ་དེ་ནང་གི་བསམ་བློ་བཏང་སྟངས་ཐོག་ནས་བྱམས་པ་དང་སྙིང་རྗེ་སྤེལ་ནས་འགྲོ་དགོས་ཡས། ད་དེ་དེང་སང་གི་དུས་རབས་འདི་ལ་ཤེས་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་མེད་ན་ཉན་གི་རེད། ད་དྲང་པོ་བཤད་ན། མཁས་པ་ཅིག་གིས་ཨི་སི་ར་ཨེལ་མི་མཁས་པ་ཅིག་གིས་དེབ་གསུམ་ཙམ་ཅིག་བྲིས་ཡོད་རེད། འདས་པ་འཛམ་བུ་གླིང་འདི་ག་འདྲས་ཆགས་ཤག་ད་ལྟ་འཛམ་བུ་གླིང་འདི་གནས་སྟངས་ག་འདྲས་ཅིག་རེད། མ་འོངས་པ་ལ་ག་འདྲས་ཆགས་ཀྱི་རེད་ཟེར་གྱི་དེབ་ཐུགས་ཐག་ཆོད་ཅིག་དཔེ་ཡག་པོ་ཞེ་པོ་ཅིག་བྲིས་ཡོད་རེད། དེའི་ནང་ལ་འདུག་དེ་མིན་པ་གི་རྩོམ་ཁ་ཤས་ཀྱི་ནང་ལ་ཕྱི་རྒྱལ་མཁས་པ་ཁ་ཤས་རྩོམ་པ་ནང་ལ་འདི་འཛམ་བུ་གླིང་གི་ད་ལྟ་འགྱུར་འགྲོས་ཅིག་ཡོད་རེད་བ། ཧ་ཅང་གི་མྱུར་ཚད་ཆེན་པོ་འགྱུར་བ། རེད་བ། ང་ཚོས་ད་འཕྲུལ་རིག་དང་ཚན་རིག་དང་སའེན་སི་ཊེག་ནོ་ལོ་ཇི་དེ་ཚོ་མྱུར་ཚད་དཔེ་དེ་དངོས་གནས་དྲང་གནས་རྒྱ་མི་གི་སྐད་ཆ་ཞིག་ཏུ་བྱ་འཕུར་བ་ལྟར་ཡིན་ན་ཅིག་ཟེར་གི་འདུག་བྱ་འཕུར་བ་ཚད་ས་མ་རེད། ཞེ་པོ་ཅིག་འགྱུར་འགྲོ་གི་འདུག་དེ་འདྲས་འགྱུར་འགྲོ་དུས་ལས་ཀ་འགྱུར་འགྲོ་གི་ཡོད་རེད། གནའ་སྔ་མོ་ཡིན་ན་ངའི་པ་ཕ་ཞིང་པ་ཡིན་ན་ཕལ་ཆེར་ད་དཀའ་ངལ་ཡོད་མ་རེད། ང་ཞིང་པ་བྱས་བསྡད་ན་འགྲིག་གི་རེད། ད་འདི་འགྱུར་གི་མ་རེད། དེ་ལ་འགྲན་བསྡུར་བྱེད་མཁན་ཞེ་དྲག་གང་ཡང་ཡོད་མ་རེད། ད་ང་པ་ཕས་ཀྱིས་དེ་ལས་ཀ་ག་འདྲ་བྱེད་དགོས་འདི་ནང་བཞིན་སྤུ་གུ་གིས་བྱས། ཕལ་ཆེར་འདི་བྱེད་ཆོག་གི་ཡོད། ད་འདི་མུ་མཐུད་ནས་འདི་བྱས་ན་འགྲིག་གི་ཡོད་པ་དང་ད་ང་རང་གཏན་འཁེལ་བསྡད་ཡོད་རེད། འདུག་བྱས་འགྲོ་བསྡད་ཡོད་རེད། དེང་སང་དེ་འདྲས་མ་རེད་ད། ཚན་རིག་དང་འཕྲུལ་ཆས་མྱུར་སྟབས་ཆེན་པོ་ཞེ་པོ་ཅིག་གི་སྒང་ལ་མྱུར་འགྲོ་དུས་རྒྱུག་འགྲོ་དུས། སྔོན་མ་ཁྱེད་རང་གིས་ཅིག་སྦྱངས་བཞག་རྒྱུ་དེ་བེད་སྤྱོད་མེད་པ་ཆགས་འགྲོ་ཡིན། དཔེར་ན་ང་ཚོ་སུའུ་ཙེར་ལན་ནང་སྔོན་མ་མང་པོ་བྱུང་རེད། བོད་པ་མང་པོ་ལས་ཀ་ཤོར་རེད། ག་ཚོད་ཁོ་འགྱུར་ནས་བོད་པ་ཡོད་ས་ལ་ད། དེ་མིན་པ་མང་པོ་དེ་འདྲས་རེད། ཁྱོད་རང་སྔོན་མ་སྦྱངས་བཞག་རྒྱུ་རྩལ་དེ་ཚོ་མང་པོ་ཅིག་བེད་སྤྱོད་མེད་པ་ཆགས། དེ་འདྲས་དཀའ་ངལ་ཞེ་པོ་ཅིག་ཆགས་ཡོང་དུས་ད། How are you going to survive? དེ་འདྲས་ཆགས་འགྲོ་དུས་ད་ག་འདྲས་ཁྱོད་རང་གནས་ཐུབ་པ་བྱེད་ཀྱི་ཡིན། འཚོ་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་དུས། བབས་ས་དེ་ག་རེ་ག་ཟེར་ན་ནང་གི་བཟང་སྤྱོད་མ་གཏོགས་འགྲོ་ས་ཁོ་རང་མི་འདུག་དེ་ཕྱི་རྒྱལ་མིས་བཤད་རྒྱུ་རེད། ནང་ཆོས་སྐད་ཆ་མ་རེད། ད་དེང་སང་མིའི་སྐད་ཆ་རེད། ནང་ལོགས་ཀྱི་བསམ་བློ་ད་ད་ལྟ་འདི་ན་བསླབ་གཞི་ནང་ལོགས་ལ་རེ་ཟི་ལེན་སི་ཟེར་ཡ་རེད་བ་དང་ཀའིན་ནེ་སི་ཟེར་ཡ་རེད་བ་དང་ཨེམ་པ་ཐི་ཟེར་ཡ་རེད་བ་དང་མའིན་ཕུལ་ནེ་སི་ཟེར་ཡ་རེད། ད་དེ་ཚོ་མང་ཆེ་ནང་ཆོས་ནང་ལ་ཡོད་པ་རེད། དེ་ཚོ་ཡོད་ན་ཨེ་ནི་ཁོ་བསམ་ཤེས་ཐུབ་ཀྱི་འདུག་བསྟུན་འགྱུར་ཐུབ་ཀྱི་འདུག་ཨེ་ཌེབ་ཊེ་ཤན་ཟེར་གྱི་འདུག་བ། བསྟུན་འགྱུར་ཐུབ་ཀྱི་འདུག་དེ་མེད་ན་ཐུབ་ཀྱི་མི་འདུག་ཨེ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡ་རེད་ཤག་ཟེར་གྱི་མཁས་པ་གིས་བྲིས་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ང་ཚོ་ནང་གི་བསམ་པའི་དཔལ་ཡོན་ཟེར་ན་ག་མིང་ག་རེ་བཏགས་ཡོད་ན་མེད་ན་དུས་ཚོད་རིགས་དེ་ནང་ལོགས་ནས་བསམ་བློ་བཏང་ནས་བདེ་སྐྱིད་སྒྲུབ་སྟངས་དེ་བྱུང་ན། ད་ང་ཚོ་བོད་པ་ནང་པ་འདྲ་ཅིག་ཆ་བཞག་ན་ཚེ་འདི་དང་ཚེ་ཕྱི་མ་མང་པོ་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་པའི་རྩ་བ་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཁས་མི་ལེན་མཁན་ཅིག་ཡིན་ན་ཡང་དཔེ་དེ་ནང་གི་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་མེད་ན་ད་རྩ་བ་ཉིད་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་རེད། ད་ངས་མང་པོ་བཤད་དགོས་ཡ་མི་འདུག་དེང་སང་ཚགས་པར་དང་དེ་ཚོའི་ནང་ལ་མཐོང་ཡོང་གི་འདུག་བ། ཕྱུག་པོ་ཞེ་པོ་ཅིག་བསད་ཤག་ཟེར་ཡ་རེད་བ། རྒྱུ་ཅ་ལག་དོན་དག་ལ་རྩེད་རེས་བྱས་ཤག་ཟེར་ཡ་རེད་བ། ད་ནང་མི་ཆ་ཚང་བཅོམ་ཤག་ཟེར་ཡ་རེད་བ། ད་ཅིག་རེད་བ། ཨ་ནི་རྒྱུ་ཅ་ལག་ཞེ་པོ་ཅིག་ཡོད་རེད་དེ་ཨ་ནི་ཌི་པི་རེ་ཤན་ནང་ལ་ལས་ཤག་ཟེར་ཡ་རེད་བ། ད་མང་པོ་ཞེ་པོ་ཅིག་རྟག་པར་ཞིག་ཀློག་ཡས་འདུག་བ། འོ་དེ་དཀའ་ངལ་དེ་ག་རེ་བྱུང་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན་ནང་གི་བསམ་བློ་བཏང་སྟངས་དེ་མ་ཤེས་ནས། ད་ལྷག་པར་དུ་ད་ལྟ་ནད་ཡམས་དེ་སྐབས་ལ་ང་མི་མང་པོ་འབྲེལ་བ་བྱུང་། དྲི་བ་དྲིས་ལན་བྱེད་གོ་སྐབས་མང་པོ་བྱུང་། གསལ་བོ་ཞེ་པོ་ཅིག་རེད་ཤག་ད་འདི་དཔེ་ཞེ་པོ་ཅིག་ནང་ཆོས་འདི་གི་ཞེ་པོ་ཅིག་ཕན་གྱི་འདུག་ཟེར་བསླབ་བྱ་འདི་གི། ད་ཁ་སང་ནད་ཡམས་འགོ་ཚུགས་ནས་བྱས་ནས་ངས་ཧ་ལམ་རྒྱུན་མཐུད་ནས་ཚོགས་པ་འདི་འདྲས་ཀྱི་བཤད་རོགས་ལབ་ནས་བདུན་ཕྲག་རེ་ན་རེ་རེ་རེ་བྱས་ངས་ཅིག་བཤད་བསྡད་ཀྱི་ཡོད་རེད། ད་ནང་ཆོས་རང་བཤད་ཀྱི་ཡོད་རེད། ཞེ་པོ་ཅིག་ཕན་གྱི་འདུག་ཟེར། དེ་ངས་ལབ་ཀྱི་ཡོད་མ་རེད། ད་ཁོ་རང་ཚོ་གི་སུས་ཕན་གྱི་འདུག་ཟེར། ཞེ་པོ་ཅིག་ཕན་སོང་ཟེར་ལབ་མཁན་ད་ཤེས་ཡོན་ཅན་ནང་ལ་མང་པོ་འདུག་འོ་དེ་འདྲ་ཡོད་དུས་དུས་ཚོད་ང་ཚོ་སྣང་ཆུང་མ་བཏང་བྱས་ནས་གལ་ཆེན་པོ་བྱེད་དགོས་ཅིག་རེད། རེད་པ། མདོར་ན། ལུས་ཀྱི་འདི་གཅིག་པུ་དོན་དག་མ་ཡིན་པ་བྱས་ནས་ལུས་གཅིག་པུ་མ་ལྟ་བ་བྱས་ནས་སེམས་ལ་བདག་པོ་རྒྱག་དགོས་ཡོད་འདུག་འཛམ་བུ་གླིང་གི་ནང་གི་དཀའ་ངལ་མང་ཆེ་གི་སེམས་ཀྱི་བསམ་བློ་འདི་སྐྱོ་དྲགས་ནས། Inner poverty ཟེར་གོ་རེད། ངས་ inner poverty། ནང་གི་བསམ་བློ་བཏང་སྟངས་འདི་སྐྱོ་དྲགས་ནས་ཡོང་གི་འདུག་ནང་གི་བསམ་བློ་བཏང་སྟངས་འདི་ཡག་པོ་ཅིག་བྱུང་། གནས་ལུགས་ཡག་པོ་ཅིག་ཤེས་ན་དངོས་གནས་དྲང་གནས་ད་ག་ཚོད་ནམ་འཕང་གཅོད་ན། དེང་སང་ཕོ་རྒོད་དང་མོ་རྒོད་ཟེར་ཞེ་པོ་ཅིག་བྲིས་འདུག་བ། ད་ཕོ་རྒོད་མོ་རྒོད་དངོས་གནས་བྱས་ཡིན་ན་ནང་གི་བསམ་བློ་བཏང་སྟངས་འདི་ཡར་རྒྱས་བཏང་ནས་རིག་གཞུང་ཕྱུག་པོ་ཅིག་བཟོས་པ་ཡིན་ན། དཔེར་ན་ཨའིན་སི་ཊན་ཟེར་མཁན་དེ་ཚན་རིག་པ་སྐད་གྲགས་ཆེན་པོ་དེ་གིས་འདི་འདྲས་ཟེར་ལབ་ཡོད་རེད་ད། ད་ང་བཟོ་འདྲ་བ་ཡིན་ན་ངས་དཔེ་དེ་ཀླད་པ་འདི་བརྒྱ་ཆ་5-6ཅིག་བེད་སྤྱོད་བཏང་ཐུབ་ཡོད་མ་རེད། ཡིན་ན་བརྒྱ་ཆ་5-6ཅིག་བེད་སྤྱོད་བཏང་བ་འདི་ལ་བརྟེན་ནས་ངས་ཤེས་པ་འདི་ལ་མི་དཀྱུས་མ་འདི་ཚོ་ཀླད་པ་ཁྱོན་ནས་བེད་སྤྱོད་བཏང་མ་ཐུབ་མཁན་འདི་ཚོ་གིས་ང་ལ་ཧང་སངས་ནས་ང་ཧ་ལམ་ཅིག་དཀོན་མཆོག་ཡིན་པ་ལྟ་བུ་ང་ལ་བརྩི་གི་འདུག་བྱས་ཙང་དེ་ལས་ད་དུང་མང་ས་ཅིག་ཤུགས་བརྒྱབ་ནས་ནང་གི་བསམ་བློ་ཟེར་ན་ཀླད་པ་ཟེར་ན་བེད་སྤྱོད་བཏང་ཐུབ་ན་རྫུ་འཕྲུལ་བསྟན་ཡ་ལ་དེ་ཐོགས་པ་མེད་པ། རྫུ་འཕྲུལ་བསྟན་ཡ་ལ་དེ་དཀའ་ངལ་ཅི་ག་ཡོང་ས་མ་རེད་གསུངས་འདུག་བ་ཁོ་རང་གིས། དེ་དངོས་གནས་དྲང་གནས་རེད་ད་དེ་ཚོ། ད་ཁྱེད་རང་ཚོ་ནང་ཆོས་རིམ་པས་རིམ་པས་སློབ་སྦྱོང་སྦྱངས་ད་ཧ་གོ་གི་རེད། ནང་གི་བསམ་བློ་ཟེར་མཁན་དེ་ག་འདྲས་སེ་འགྱུར་བ་གཏང་གི་ཡོད་མེད། དཔེར་ན་ངས་གཅིག་དཔེ་གཅིག་བཞག་གོ་དེ་ཁྱེད་རང་ཚོ་གནད་འགག་ཆེན་པོ་ཡིན། བསམ་བློ་ཁྱད་པར་འགྲོ་གི་རེད་ཟེར་དུས། གཅིག་དཔེ་གཅིག་བཞག་ནས་གསལ་པོ་མ་ལབ་ན་ཧ་གོ་གི་མ་རེད་བ། སོ་སོ་གི་བསམ་བློ་བཏང་སྟངས་དེ་སྣང་བ་སྐྱིད་པོ་ཅིག་ཡག་པོ་ཅིག་ཡོད་དུས་དཔེར་ན་གླིང་ག་གཅིག་ལ་འགྲོ་བ་ཆ་བཞག་ད་གླིང་ག་འགྲོ་གི་ཡིན་ཟེར་དགའ་བོ་ཞེ་པོ་ཅིག་དང་པོ་ནས་བསམ་བློ་གྲ་སྒྲིག་ཡོད་རེད་བ། དེ་ནས་ཁྱེད་རང་ཚོ་ད་གྲོགས་པོ་གྲོགས་མོ་མི་ཁ་ཤས་20-30ཁ་ཤས་ཡོད་ན་དེ་མར་འགྲོ་བ་བྱས་ནས་གུར་རྒྱབ་གླིང་ག་བཏང་བྱེད་ག་བྱེད། དེ་འདྲ་བྱས་ནས་གླིང་ག་འགོ་ཚུགས་ཟེར་དེ་བ་ལ་དཔེ་དེ་རྣམ་ཤེས་འགྱུར་བྱས་ནས་དཔེ་ཆར་པ་དང་དེ་རྗེས་ལ་སེར་བ་བཏང་ནས། ད་དཔེ་སྡུག་ཅག་ཞེ་པོ་ཅིག་རྣམ་ཤེས་ཆགས་སོང་ན་ད་དུང་ཆར་པ་དེ་དཀྱིལ་ལ་ཐོན་ནས་གཞས་ར་ཅིག་འཁྲབ་ག་ཅིག་སྐྱིད་པོ་བྱས་ནས་བསྡད་ཀྱི་འདུག་བ། དངོས་གནས་བྱས་ན་སྐྱིད་པོ་མི་འདུག་བ་དེ་ལ། ཆར་གདུང་ཟེར་ག་འགྲོ་ཆོག་འདྲ་བོ་ཅིག་རེད། སེར་གདུང་ཟེར་ག་འགྲོ་ཆོག་འདྲ་བོ་ཅིག་རེད། ཁྱེད་སྐྱིད་པོ་མི་འདུག་བ། ཡིན་ན་བསམ་བློ་བཏང་སྟངས་ཁོ་ཡག་པོ་ཡོད་ཙང་སྐྱིད་པོ་ཚོར་གྱི་ཡོད་རེད། ད་བསམ་བློ་དེ་གཅིག་མ་སྐྱིད་དུས། འོ་ད་ཁང་པ་མཛེས་ཤོས་དེ་ལ་བསྡད། ཁ་ལག་ཡག་ཤོས་དེ་དེ་མདུན་དེ་ལ་སྤུངས། གཉེན་ཉེ་ཚན་མང་ཐག་ཆོད་མཐའ་སྐོར་དེ་ཡོད་ན་ད་དུང་སོ་སོ་དཔེ་དེ་གདུང་དེ་མར་གློད་བྱས་ནས་བསྡད་དེ་དགོས་ཅིག་དཔེ་མཚོན་མང་པོ་རེད་དེ། བསམ་བློ་བཏང་སྟངས་ནོར་བསྡད་ཡོད་རེད། འགྲིག་སོང་ཨ། བསམ་བློ་བཏང་སྟངས་རེད་ད་ཤུགས་ཆེ་ཡ་དེ། ཡག་ག་དང་སྡུག་ག་ཟེར་ནས་ཁོ་གང་ལ་གང་འཚམ་ཅིག་ད་ཡུལ་ནས་ཅིག་ཅིག་བཞག་ད་དགོས་ཀྱི་རེད་དེ། མང་ཆེ་ཅིག་བསམ་བློ་བཏང་སྟངས་རེད། ད་ངས་ད་དུང་ངས་གསལ་དུ་བཏང་ནས་ཅིག་བཤད་ཀྱི་ཡིན་ཁྱེད་རང་ཚོ། དེ་ཁོ་གསལ་པོ་ཆགས་ཡ་གལ་ཆེན་པོ་རེད་བ། དཔེར་ན་ཆང་ས་རྒྱག་གི་ཡོད་རེད། བུ་གཅིག་བུ་མོ་ལ་དགའ་བོ་བྱེད་ག་བྱེད། བུ་མོ་གཅིག་བུ་ལ་དགའ་བོ་བྱེད་ག་བྱེད། ཨ་ནི་ཞེ་པོ་སྣང་བ་འགྲོ་ཟེར་ལབ་ནས་ཞེ་པོ་བྱེད་ག་བྱེད་ཀྱི་ཡོད་རེད་བ། ད་བུ་ར་གཅིག་བུ་མོ་གཅིག་ལ་དགའ་ནས་འདི་སྣང་བ་ཞེ་པོ་ཅིག་འགྲོ་ཟེར་ལབ་ན། ད་སྙིང་རྗེ་པོ་མཐོང་གི་ཡོད་ན་ག་རེ་ནས་ཞེ་པོ་མཐོང་ཟེར་ལབ་ན། དེ་འཛམ་བུ་གླིང་ནང་ནས་སྙིང་རྗེ་ཤོས་དེ་རེད་པས་ལབ་ན། དེ་མ་རེད་བ་དེ། ཡིན་དགོས་ཀྱི་རེད་པས་ཟེར་ན་ཡིན་དགོས་ཀྱི་མ་རེད་བ། ཁོ་རང་གི་བློ་ལ་འགྲོ་བ་བྱུང་དེ་འགྲིག་ཡོད་རེད་དེ། དེ་འགྲིག་འདུག་བ། རེད་བ། ཚང་མས་ཀྱི་དེ་རེད་ལབ་དགོས་ཀྱི་མི་འདུག་བ། བྱས་ཙང་སོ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 ་ལ་ད་ག་རང་སོ་སོ་གི་འདོད་དོན་དེ་འགྲུབ་ཀྱི་འདུག་བ། རྒྱུ་ཅ་ལག་ཡིན་ན་རེད། མི་དང་འབྲེལ་བ་བཞག་ཡིན་ན་རེད། སོ་སོ་སྣང་བ་འགྲོ་དུས་དེ་འགྲིག་བསྡད་ཀྱི་འདུག་བ། སོ་སོ་སྣང་བ་མ་འགྲོ་དུས་ད་ཅི་ངས་ལབ་པ་ནང་བཞིན་རེད། འོ་ད། སངས་རྒྱས་སྐྱོན་ཡང་མཐོང་ཟེར་གྱི་ཡོད་རེད། ཡུན་རིང་འགྲོགས་ན་སངས་རྒྱས་སྐྱོན་ཡང་མཐོང་ཟེར་གྱི་ཡོད་རེད། འོ་སོ་སོ་སྣང་བ་མ་འགྲོ་དུས་ཨ་ནི་སྐྱོན་རྐྱང་རྐྱང་བཙལ་དེ་ནི་སྐྱོན་དེ་ཕ་གི་ལ་ཡོད་མ་རེད། སོ་སོ་བསམ་བློ་གི་སྐྱོན་བཟོ་བཞག་ཡོད་རེད། དེ་བྱེད་དུས་གྱོང་སུ་རག་རེད། སོ་སོ་གྱོང་རག་རེད། ཁ་བཏང་འདྲ་མི་འདྲ་བཤད། ལས་ངན་པ་བསགས་རེད་བ། དེ་འདྲ་བྱེད་བསྡད་ཀྱི་འདུག་བ། འོ་དེ་ད་ང་ཚོ་ཁ་ཤས་ཅིག་གིས་མགོ་མ་ཚོས་བྱས་ཀྱི་མི་ཁ་བདེ་བོ་གང་བྱུང་མང་བྱུང་བཤད་མཁན་དེ་འདྲའི་རྗེས་ལ་འགྲོ། ཨ་ནི་སོ་སོའི་ལས་ངན་བསགས་ཡས་ཀྱི་ལམ་ཁ་དེ་འདྲ་ལ་འགྲོ་གི་འདུག་བ། འོ་དེ་ཚོ་གལ་ཆེན་པོར་བྱེད་དགོས་རེད་ཁྱེད་རང་ཚོ་རེད་བ། འོ་བྱས་ཙང་ལྷག་པར་དུ་མི་ཟེར་མཁན་དེ་ལ་མགོ་ཆེན་པོ་ཅིག་གིས་ཀླད་པ་ཆེན་པོ་ཅིག་གིས་རྣམ་དཔྱོད་ཡོད་དུས་དེ་བེད་སྤྱོད་བཏང་ཡས་དེ་ལོག་པ་ཅིག་ལ་བཏང་ན་སེམས་ཅན་དང་འདྲ་གི་མ་རེད། སེམས་ཅན་དེ་ཚོ་གིས་ག་ཚད་ཟེར་འཕག་འཚག་གློད་ག་ཚད་བསད་པ་ཡིན་ན། དཔེར་ན་སེང་གེ་འདྲ་བོ་ཅིག་ན་ག་ཚད་ངར་ན་ཡང་སེམས་ཅན་གཅིག་ཟེར་མ་ཧེ་འདྲ་བོ་གཅིག་ཟེར་བསད་ན། ཅིག་སེང་གེ་དཔེ་དེ་བརྒྱད་དགུ་བཅུ་གྲངས་ཅིག་གི་གྲོད་ཁོག་འགྲངས་འགྲངས་ཟ་ཡི་འདུག་བ། དེ་བསད་ད་ག་རང་བསྡད་ནས་གང་འཚམ་བྱས་ནས་ཉན་བསྡད་ཀྱི་འདུག་བ། ང་ཨ་ཧྥེ་རི་ཀ་གི་དེ་གཅན་གཟན་ཁང་ཞེད་སྣང་ཚ་པོ་ཞེ་པོ་དེ་འདྲའི་ནང་ལ་འགྲོ་མྱོང་། དེ་འདྲ་དེ་ཨ་ནི་ཁ་ལག་ཟས་འདྲ་སོང་ན་སེང་གེ་དེ་ཚོ་བང་རིམ་པ་30-40དེ་འདྲ་ཕར་ཉན་བསྡད་ཀྱི་འདུག་མ་གཏོགས་གང་རྙོག་དྲ་གང་མི་འདུག་ད་མི་ཟེར་མཁན་དེ། ཟ་རྒྱུ་གཅིག་པུ་བྱུང་ན་འགྲིག་གི་མི་འདུག་བ། གོན་རྒྱུ་གཅིག་པུ་བྱུང་ན་འགྲིག་གི་མི་འདུག་བ། ཁོ་འདི་དྲན་རྒྱུ་འབོད་དྲགས་ནས། ཨ་ནི་རྣམ་རྟོག་གི་དབང་གིས་ཨ་ནི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་འདི་དགོས་ཀྱི་འདུག་དེ་གཅིག་དགོས་ཀྱི་འདུག་ཟེར་ལ་རྣམ་རྟོག་དབང་གིས་རྣམ་རྟོག་རྒྱུན་མི་ཆད་པ་ཅིག་ཡོང་། དེའི་རྗེས་ལ་རྒྱུག་ཨ་ནི་ཐང་ཆད་ཐ་མ་འདི་ལ། དཔེར་ན་དེང་སང་འཛམ་བུ་གླིང་མང་ཆེ་ནང་ལ་ཌི་པི་རེ་ཤན་དང་ལོན་ལི་ནེ་སི་དང་འདྲ་མི་འདྲ་མང་པོ་ཡོང་གི་འདུག་ག་རེ་རྒྱུག་དྲགས་ནས་རེད། རྣམ་རྟོག་མང་དྲགས་ནས་རྒྱུག་དྲགས་ནས། རྒྱུག་དྲགས་ཟེར་ཏེ་ངས་དེ་ག་ཟེར་ལབ་ཀྱི་ཡོད་མ་རེད་ད། མི་ཚང་མ་དེང་སང་ལབ་ཀྱི་འདུག་བ། མི་ཚང་མས་I am busy ལབ་བྱས་ག་རེ་ལ་བི་ཟི། ག་རེ་ལ་བྲེལ་བ་ཡོད། བྲེལ་བ་བྱས་པ་ཙམ་གྱིས་ཡག་པོ་ཡིན་པ་འདྲ་བོ་ཅིག་བྱེད་ཀྱི་འདུག་བ། བྲེལ་བ་བྱས་པ་ཙམ་གྱིས་ཡག་པོ་མ་རེད། ལས་ཀ་སྡུག་ག་ལ་བྲེལ་བ་བྱེད་ཡས་ཡོད་རེད། ག་རེ་ལ་བྲེལ་བ་བྱེད་ཡས་ཡོད། ཡག་ས་ལ་བྲེལ་བ་ཡོད་མ་རེད། དྲང་པོ་བཤད་ན། སྡུག་ས་རྐྱང་རྐྱང་། ད་སྡུག་ས་མེད་ན་ཡང་ད་ག་རེ་ཟེར་བ་རེད། ད་བཏང་སྙོམས་བཟོ་འདྲ་བོ་ཅིག་རེད་བ། བཏང་སྙོམས་བཟོ་འདྲ་བོ་ཅིག་སོ་སོའི་ཟ་རྒྱུ་འཐུང་རྒྱུ་ད་དེ་འདྲས་བཟོ་འདྲ་མིང་གོ་ས་འདྲ་བོ་དེ་འདྲས་ཅིག་ལ་རྒྱུགས་དེ་མ་གཏོགས་ཀྱི། ཡག་ཅིག་ལ་རྒྱུག་མཁན་དཀོན་པོ་རེད་བ། དྲང་པོ་བཤད་ན། སྡུག་གྱོང་རེད། འོ་དེ་ལ་བརྟེན་ནས་ཨ་ནི་ཐང་ཆད་དེ་ཨ་ནི་ཌི་པི་རེ་ཤན། ཨ་ནི་རང་ཉིད་གཅིག་པུ་གི་ཁེར་རྐྱང་གི་ན་ཚ་བྱས་དེ་འདྲའི་རྣམ་རྟོག་གི་ན་ཚ་རེད་དེ་ཚོ། ཁེར་རྐྱང་གི་ན་ཚ་བྱས་འགྲོ། རང་ཉིད་གཅིག་པུ་བསྡད་མི་ཚུགས་པའི་ན་ཚ། སེམས་ཅན་གཞན་དག་ཚང་མ་མི་གཞན་དང་མཉམ་དུ་འགྲོགས་མི་ཤེས་པའི་ན་ཚ། འོ་དཔེ་ཆ་ནང་ལ་སྔ་སང་སང་ནས་ཡོད་རེད། ནད་ཡམས་འདི་སྐབས་ལ་གསལ་པོ་འདུག་བ། ད་ཁྱོད་རང་གཅིག་པུ་བསྡད་སྲིད་དུས་ད་བསྡད་ཤེས་ཀྱི་མི་འདུག་བ། གང་ཀླད་པ་སྟོང་པ་རེད་བ། ད་ཉོབ་སོང་། ད་ག་རེ་བྱེད་དགོས་རེད། ཕྱི་ལོགས་རྐྱང་རྐྱང་རྒྱུགས་དེ་རེད་བ། ཁ་རྐྱང་རྐྱང་རྒྱུགས་དེ་ནང་ལ་ཡོད་མ་རེད་བ། འོ་དེ་རེད། ད་ནང་གི་བསམ་བློ་བཏང་ཡོད་ན་ད་སྐྱིད་ཤང་རེད། དེ་ཚན་པ་དེ་ཚོ་རིགས་སྒང་ལ་དཔེ་དེ་ཁོ་རང་གཅིག་པུ་ལོ་དང་ལོ་བསྡད་ཀྱི་ཡོད་རེད། བསམ་བློ་དེ་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་དུས་དེ་ཁོ་ཁེར་རྐྱང་གི་ན་ཚ་ན་གི་ཡོད་མ་རེད། ཁེར་རྐྱང་ཟེར་དུས་སོ་སོ་གཅིག་པུ་ཡིན་མ་ཡིན་གྱི་སྐད་ཆ་མ་རེད། བསམ་བློ་གི་ཆ་ནས་རེད། རྒྱལ་ས་ཆེན་པོ་མི་ས་ཡ་མང་པོ་ཡོད་དེ་གི་ནང་ལོགས་ལ་ཁེར་རྐྱང་ན་ཚ་ན་དེ་གི་མང་ཐག་ཆོད་ཡོད་རེད། དེ་གཡས་གཡོན་ལ་མི་མེད་པས་རེད་མི་འདུག་བ། བསམ་བློ་གི་རེད་འདུག་བ་དེ་ཚང་མ། ཨོ་བྱས་ཙང་དེ་ཚོ་ཚང་མ་ནང་བསམ་བློ་བཏང་སྟངས་ཀྱི་ཤེས་ན་ཁེར་རྐྱང་གི་ན་དགོས་ཡ་ཡོད་མ་རེད། ཁོ་སེམས་ཀྱི་ནང་ལ་མི་ཚང་མ་ང་འཆམ་པོ་བྱེད་མཁན་དགའ་པོ་བྱེད་མཁན་འདི་ལ་ཡོད། ཁ་པར་གཅིག་མེད་ན་བཏང་བྱེད་དུས་དཔེ་སྐྱིད་ཐག་ཆོད་ཆགས་ཀྱི་ཡོད་རེད། འོ་དེ་ཚང་མ་བསམ་བློ་བཏང་མ་ཤེས་ཀྱི་ན་ཚ་རེད་འདུག་བ། དེ་འདྲ་ཡིན་དུས་ངས་གཙོ་བོ་སྙིང་པོ་ག་རེ་ཟེར་བ་ཟེར་ན། ང་ཚོ་མི་ཟེར་མཁན་འདི་འཛམ་བུ་གླིང་ནང་ལ་བསྡད་མ་བཅུག་མཁན། འཛམ་བུ་གླིང་ནང་ལ་དཔེ་ཅིག་དམག་དང་འཁྲུག་པ་དང་འདྲ་མི་འདྲ་ཞི་བདེ་མེད་པ་བཟོ་མཁན་ཚང་མ་མི་གིས་བཟོ་གི་འདུག་བ། ཀླད་པ་ཆེན་པོ་ཅིག་ཁྱེད་རྣམ་དཔྱོད་བེད་སྤྱོད་བསམ་བློ་བཏང་ཡ་ཆེན་པོ་ཅིག་ཁྱེད་དེ་བེད་སྤྱོད་ལོག་པ་རྐྱང་རྐྱང་བཏང་། ད་ཐ་ན་ཞོགས་ཀས་རང་གི་ན་ས་གི་ག་རེ་ཟེར་རེད། ཁོར་ཡུག་གི་རི་པོར་ཅིག་ངས་འདི་ཀློག་ཡོད་རེད་བ། དངོས་གནས་དྲང་གནས་དཔེ་འདས་པའི་ལོ་30་40་ནང་ལ་མི་གི་ཁོར་ཡུག་སྲུང་སྐྱོབ་གཅིག་གི་ཆེད་དུ་མ་བཟོ་ཞིག་འདུག་བ། ཞེད་སྣང་ཚ་པོ་ཞེ་པོ་ཅིག་སྒང་ལ་འགྲོ་གི་འདུག་བ། ད་བསམ་བློ་བཏང་དུས་གང་འཚམ་བྱས་ནས་ཆུ་འཐུང་ཡས་མེད་པ་ཆགས་ན་ཚར་སོང་བ། ད་ག་རང་ཆགས་ཀྱི་ཡོད་རེད་ད། ད་ལྟ་འབུ་དེ་ལ་ཞེ་པོ་ཞེད་སྣང་བྱེད་དགོས་རེད་དེ། འདི་ལྟར་ཁབ་ར་ཅིག་བཏོན་ཅིག་བྱས་འདུག་བ། ཁོར་ཡུག་གི་དེ་འདྲའི་ཉམས་ཉེས་ཆེན་པོ་བྱུང་སོང་ན། དེ་ལ་ཁབ་ཅིག་བརྒྱབ་ནས་ཟད་ཡས་ཡོད་མ་རེད་ད། བསྐྱར་གསོ་བྱས་ཡོད་མ་རེད་ད། ཤིང་སྡོང་སྟོབས་ནག་འདི་གཏུབ་ས་རེད། བཅད་ས་རེད། ཉི་མ་གཅིག་བཏབ་ནས་ཡར་སྐྱེ་གི་མ་རེད་བ། ཆུ་དེ་ཚོ་ག་འདྲས་ཚོར་བ་བཟོས་ས་རེད། དཔེ་དེ་འདོད་ཆུང་ཆོག་ཤེས་ཁྱོན་ནས་མེད་པ། དཔེ་འདོད་རྔམ་རྐྱང་རྐྱང་གི་སྒང་ལ་ཕྱིན་ནས་ད་དེ་ཚོ་མེད་པ་བཟོ་ཡས་ཆེད་དུ། ཁར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཟེར་ཏེ། གང་ལྟར་མི་གི་རྣམ་དཔྱོད་ཞེ་པོ་ཡོད་དེ་ངས་འདི་ད་འཆམ་མཐུན་ཡོང་ཡས་དང་སྐྱིད་པོ་ཡོང་ཡས་ཅིག་ལ་བེད་སྤྱོད་བཏང་ཡས་དོན་དག་ལ། འོ་འདི་བཟོ་དགོས་རེད་ཟེར་དགོས་རེད། འགྲིག་སོང་ང་། འོ་འདི་གཅིག་རེད། དེ་གཅིག་བྱས། ད་དེ་ནས་བཟང་སྤྱོད་དེ་བསླབ་ཡས་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་གཅིག་ས་ངོ་མ་ཨེ་རི་སི་ཊོ་ཊལ། གྷི་རིག་གི་ཕི་ལོ་སོ་ཕར་ཨེ་རི་སི་ཊོ་ཊལ་དང་པི་ལེ་ཊོ་དེ་ཚོའི་སྐབས་ནས་ཡོད་རེད། ཁ་ཤས་ཅིག་གིས་བཟང་སྤྱོད་བསླབ་དགོས་མ་རེད་ཟེར་ལབ་རེད། བཟང་སྤྱོད་བསླབ་དགོས་མ་རེད་ཟེར་མཁན་དེ་ཚོ་ག་འདྲས་ལབ་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོའི་ནང་ལ་དཔེར་ན། མི་གཅིག་ད་ཁྱོ་ག་ཡིན་ན་རེད། སྐྱེ་དམན་རེད་ཡོད་རེད། སྐྱེས་པ་ཡིན་ན་རེད། བུད་མེད་ཡིན་ན་དེ་འདྲས་ཅིག་གཞས་བཏང་མཁན་སྐད་སྙན་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ན། ཨ་ནི་ཨ་ཅོ་ཡིན་ན་རེད། ཨ་ཅག་ཡིན་ན་རེད། འདི་དེ་རིང་གཞས་བཏང་གི་ཡོད་རེད་ཟེར་ན་ད་མི་ཚང་མ་ལྟད་མོ་ལྟ་ག་འགྲོ་གི་རེད། ཨ་ཅག་དེ་སྐད་སྙན་པོ་ཡོད་ཙང་། ཨ་ནི་ལྟད་མོ་ལྟ་ག་འགྲོ་གི་རེད་དེ། ལྟད་མོ་ལྟ་ཚར་བའི་རྗེས་ལ་མི་ཚང་མ་གིས་ད་ཨ་ཅག་དེ་དེ་འདྲའི་གཞས་ཡག་པོ་བཏང་གི་འདུག་སྐད་སྙན་པོ་འདུག་ད་ང་ཡང་འདི་ནང་བཞིན་བྱེད་ཀྱི་ཡིན། ཁོ་ཡང་འདི་ནང་བཞིན་བྱེད་ཀྱི་ཡིན་ཟེར་ནས། ལུང་པ་འདི་ན་ཡོད་མཁན་མི་ཚང་མ་ཨ་ནི་གཞས་སྦྱང་གི་ཡིན་ཟེར་གི་མ་རེད། ག་ཚོད་ཁོ་སྙན་པོ་ཡག་པོ་རེད། ང་ཚོ་དེ་འདྲ་པོ་བྱུང་ན་ཡག་པོ་རེད་དེ། ཡིན་གཅིག་མིན་གཅིག་དགོས་ཡོད་ཐབས་མི་འདུག་བསམ་པ་རེད་ཀྱི་བསམ་བློ་ནང་ཡོད་རེད། ད་བཟང་སྤྱོད་སྐོར་ལ་སྐད་ཆ་བཤད་ཡོང་དུས། དེ་ལྟའི་སྐད་ཆ་ག་རེ་བཤད་ཡོད་རེད། ཚང་མ་དགོས་ཡོད་ཅིག་རེད་བ་ལབ་ཀྱི་རེད། བྱས་ཙང་བསླབ་དགོས་མ་རེད་ཟེར། དེ་ཚང་མ་ལ་དགོས་ཡིན་པ་ཧ་གོ་གི་ཡོད་རེད་ཟེར། དེ་འདྲ་ཟེར་མཁན་ཡོད་རེད། ཁོ་ལ་ཡང་བདེན་ཆ་འདྲ་བོ་ཏོག་ཙམ་ཅིག་འདུག་བ། ཡིན་ན་ད་དེང་སང་དཔེ་དེ་ཚན་རིག་པ་དང་མང་པོ་ཉམས་ཞིབ་བྱེད་དུས། ཡོད་དང་ཡོད། བཟང་སྤྱོད་བསླབ་ཡས་ཡོད་དང་ཡོད། རྩིས་བསླབ་ཡས་འདུག་བ། ཨང་རྩིས་བསླབ་ཡས་འདུག་བ། ཨིན་ཇི་བསླབ་ཡས་འདུག་བ། དེ་ནང་བཞིན་ག་རེ་ཡིན་ན་བསླབ་ཡས་བསླབ། ག་རེ་ཟེར་ན་ཁོ་མ་ཤེས་ནས་མང་པོ་ཞེ་པོ་ཅིག་ང་ཚོ་ནོར་འཁྲུལ་འདི་མ་ཤེས་ནས་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་མ་ཤེས་པའི་ཤེས་པ་བཟོས་ནས་རེད་བ། སོ་སོ་ལ་ག་རེ་ཁེ་ཕན་ཡོད་པ་དེ་ཚོ་འགྲེལ་བཤད་བརྒྱབ་ནས་བསླབ་ཡས་ཡོད་དང་ཡོད། རེད་བ། བསླབ་དགོས་རེད་བ། བྱས་ཙང་བསླབ་ནས་ད་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལྷག་པར་དུ་སྤུ་གུ་ལོ་ཆུང་ཆུང་སྐབས་ནས་ཕ་མ་གི་དང་སྤྱི་ཚོགས་ཀྱི་མིག་དཔེ་ཡག་པོ་བསྟན་ནས། ཡག་པོ་ཅིག་བསླབ་ཐུབ་ན་ཨ་ནི་ག་ལེ་ག་ལེ་སྤྱི་ཚོགས་ཡག་པོ་ཆགས་ཡ་རེ་བ་ཡོད་རེད་བ། ད་དེ་མེད་དུས་དུས་ཚོད་འཐུས་ཤོར་ཆེན་པོ་ཕྱིན། ཨ་ནི་མཇུག་མ་དེ་ལུང་པ་དེ་གི་འགོ་ཁྲིད་ཁོ་རང་སྤྱི་ཚོགས་དེ་འདྲའི་ཅིག་ནང་ལ་འཚར་ཡོང་གི་མི་ཅིག་སླེབས་ཡོང་དུས། ཨ་ནི་མི་ལ་ཐུབ་ཚོད་བཏང་ཡས་བཤུ་གཞོག་བཏང་ཡས་དེ་འདྲའི་རྐྱང་རྐྱང་མ་གཏོགས་མེད་མཁན། བྱམས་སྙིང་རྗེ་མེད་མཁན་འགོ་ཁྲིད་ཅིག་སླེབས་ཡོང་དུས་ཨ་ནི་སྙིང་རྗེ་ད་མི་མང་དེ་ཞེ་པོ་མྱང་གི་འདུག་བ། ད་རྒྱ་ནག་ནང་ལ་བྱེད་སྟངས་དེ་བལྟས་ཏེ་ཧང་སང་ཡས་རེད། ཧ་ལས་ད་གཅིག་སྡུད་ཀྱི་རིང་ལུགས་དཔེ་དེ། གྲངས་ཉུང་མི་རིགས་ཀྱི་མི་དེ་ཚོ་གི་ཆོས་དང་སྐད་ སྐད་ཡིག་ག་རེ་ཐོག་ལ་དོ་སྣང་བྱས་ན་དེ་དཔེ་རྒྱལ་ཁབ་རྩ་ཁྲིམས་དང་འགལ་སོང་མཐུན་གྱི་མི་འདུག་ཟེར་བྱས་ནས་ཐུབ་ཚོད་བཏང་ནས་བྲིས་བསྡད་མེད་ད་རྐྱང་རྐྱང་ཅིག་བསྟན་ནས་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཕྱི་ལོགས་ལ་དེ་དམག་གི་དེ་ཚོ་ངོམ་ནས་དཔེ་ཞེ་པོ་ད་དངོས་གནས་བྱས་ན་སྨྱོན་པ་ལྐུགས་པ། མཐའ་མ་ཁོ་རང་ཚོས་ཤེས་ཡས་ཡིན་པ་ཐག་ཆོད་རེད། ད་ད་ལྟ་འདུག་སེ་དེ་བྱས་པའི་སྐྱོན་ག་རེ་ཡོད་མེད་འདི་ངས་ཀྱི་ཏོག་ཙམ་ཀློག་མྱོང་། རྒྱ་མི་གི་ད་ལྟ་བྱེད་སྟངས་འདི། ད་གང་འཚམ་བྱས་ནས་brain drain ཟེར་དེ་ཆགས་ཀྱི་རེད་ཟེར་འདུག་ཀླད་པ་ནང་ལ་སོ་སོ་རང་དབང་ཐོག་ནས་རྣམ་དཔྱོད་བཏང་ནས་གསར་གཏོད་བྱེད་ཡས་དང་ཕན་ཐོགས་ཡོད་མཁན་གྱི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལ་ད་གོ་སྐབས་ཡོད་མ་རེད་བ། འོ་དེ་འདྲས་མེད་མཁན་གྱི་ད་ལུང་པ་སྐྱོ་བོ་ཞེ་པོ་ཅིག་ཆགས་ཡས་གཏན་འཁེལ་རེད་ཟེར་ད་མཁས་པ་མང་པོ་བྲིས་འདུག་བ། དེ་འདྲས་བྱེད་དུས་ཁོ་ཚོས་བྱས་བསྡད་ཡས་དེ་ནོར་འཁྲུལ་ཆེན་པོ་རེད་མ་གཏོགས་ཡག་ག་ཅིག་ད་རྩ་བ་ཉིད་ནས་རེད་ཡོད་མ་རེད། ཡིན་ན་ད་དེ་འདྲས་བྱས་ཡོང་གི་འདུག་བ། བྱས་ཙང་འདི་ཚོ་ག་རེ་ཟེར་ན་སྤྱི་ཚོགས་ཁོ་རང་ནང་ནས་ད་འཐུས་ཤོར་ཕྱིན་པའི་དེ་ལོ་རྒྱུས་ཆགས་ཀྱི་ཡོད་རེད། ང་ཚོ་བོད་པ་རང་གི་ནང་ལོགས་ཡིན་ན་ཡང་ད་ལྟ་གྲ་མ་འགྲིག་བསྡད་བསྡད་མང་པོ་ཞེ་པོ་ཅིག་དཔེར་ན་བོད་ཤོར་ཡས་དང་འདི་ཚོ་ཚང་མ་དང་པོ་ནས་ཁོ་འཐུས་ཤོར་ཆེན་པོ་ཅིག་ཕྱིན་པ་ལ་བརྟེན་ནས་བྱུང་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་བོད་པ་ཚོ་གི་ཅིག་ཡ་རབས་བཟང་སྤྱོད་ཟེར་དུས་གད་མོ་ར་ཅིག་བགད་བསྡད་བསྡད་སྐད་ཆ་མ་རེད། འོ་ཡ་རབས་བཟང་སྤྱོད་དང་པོ་སོ་སོ་སྙིང་རྗེ་དང་སོ་སོ་ཤེས་པ་ཅིག་ཤེས་ནས་སྤྱི་ཚོགས་ནང་ལ་ལག་ལེན་བསྟར་ཡས། འོ་ད་གཙོ་བོ་དེ་རེད། གཙོ་བོ་དེ་རེད། ལག་ལེན་བསྟར་དགོས་རེད་ད། ཨ་ནི་དགེ་རྒན་གྱིས་སློབ་ཁྲིད་བྱེད་དུས་ཡང་ཁོ་རང་ག་རེ་ཤེས་པ་དེ་མར་བསླབ་ཡས་གཅིག་པུ་མ་རེད་ཟེར་དགོས་རེད་ད། དམིགས་ཡུལ་གཙོ་བོ་དེ། བསླབ་ནས་ག་རེ་བསླབ་པ་དེ་སྤུ་གུ་དེ་སློབ་ཕྲུག་དེ་གིས་བྱེད་ཐུབ་པ། དེ་འདྲའི་ཆགས་ཐུབ་ཡས་ཅིག་བཟོ་ཡས་དེ་ད་དགེ་རྒན་གྱི་ལས་འགན་རེད། དེ་གནད་འགག་ཆེན་པོ་ང་སྒེར་གྱི་ངོས་ནས་བལྟས་ན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེང་སང་མང་པོ་ཅིག་གིས་ཤེས་ཡོན་གྱི་འགྲེལ་བཤད་རྒྱག་དུས་ཤེས་ཡོན་ཟེར་མཁན་དེ་ག་རེ་ཟེར་དགོས་རེད། ཅིག་གི་བསམ་བློ་ནང་སླེབས་པ་གཅིག་པུ་མ་ཡིན་པར་སྤྱི་ཚོགས་ནང་ལ་མར་ཕྱིན་ནས་ལས་ཀ་ལག་བསྟར་བྱེད་ཐུབ་མཁན་ཅིག་བཟོ་དགོས་རེད་ཟེར་དགོས་རེད། ཤེས་ཡོན་གྱི་འགྲེལ་བཤད་རྒྱག་ཡོང་དུས་3H ཟེར་ལབ་དགོས་རེད། 3H། Head, Heart and Hands། ཀླད་པ་ཐོག་ནས་སློབ་སྦྱོང་ཡོད་པ་བྱེད། ཧར་ཊི་ཟེར་དུས་སྙིང་གི་ཐོག་ནས་བྱམས་སྙིང་རྗེ་ཡོད་པ་བྱེད། ཨ་ནི་དེ་ལ་བརྟེན་ནས་འགུལ་སྐྱོད་བཏང་ནས་ལག་པས་ཀྱི་ལས་ཀ་བྱེད་ཐུབ་མཁན་ཞིག་དེ་དགོས་ཀྱི་འདུག་བ། རེད་བ། དེ་མ་གཏོགས་སྙིང་རྗེ་སྙིང་རྗེ་ཟེར་ག་བྱས་དེ་བ་རོགས་པ་ཅིག་བྱས་ན་ཕར་ཟེར་ལྟད་མོ་རྐྱང་རྐྱང་བལྟས་བསྡད་ནས་ཡོང་གི་མི་འདུག་བ། དེ་ང་མང་པོ་མཐོང་སོང་ད། ང་ཚོའི་སྤྱི་ཚོགས་ནང་ལ་འདི་ང་ཚོའི་སྤྱི་ཚོགས་སྡུག་ག་རེད་ཟེར་མཁན་ཟེར་གི་མེད་དེ་གོམས་གཤིས་ཡོད་མེད་ཀྱི་ཁྱད་པར་འདུག་བ། གོམས་གཤིས་ཡོད་མེད་ཀྱི་ཁྱད་པར་འདུག་བ། ཁུར་བླངས་མ་བླངས་ཀྱི་ཁྱད་པར་འདུག་བ། དཔེར་ན་ངས་ཆ་བཞག་ན་འཛིན་ཁང་གཅིག་ནང་ལོགས་ནས་གཙང་མ་བཟོས་བྱས་ནས་རྒྱ་ཅོག་མང་པོ་ཅིག་མར་ཕྱི་ལོགས་དབོར་ཡས་ཡིན་ན། ད་རྒྱ་ཅོག་ཕྱི་ལོགས་ལ་དབོར་ད་ཟེར་ལབ་ན། ད་སྤུ་གུ་གཅིག་སེམས་ཡང་ཆུང་བ་ནས་གཅིག་གཉིས་གཅིག་གིས་རྒྱ་ཅོག་ཧུར་ཐག་དབོར་གི་རེད། ད་གཞན་དག་འདི་ཚོའི་སྐད་ཆ་ར་བཤད་མགོ་འཐོམ་ཡིན་མདོག་མདོག་ཅིག་དབོར་གི་མ་རེད་དེ། ད་དེ་བྱེད་དུས་དཀའ་ལས་ཁག་པོ་ཆགས་སོང་ང་། མི་གཅིག་གཉིས་ཀྱིས་དཀའ་ལས་བརྒྱབ་སྟེ་དགོས་ཀྱི་འདུག་བ། ད་ཚང་མ་ཧུར་དཔེ་དེ་ལམ་སང་ཧ་རུ་པ་རུ་བྱས་ནས་ཡོང་བྱས་ན་སྐར་མ་1་ནང་ཚང་མ་དབོར་བཞག་གི་རེད་བ། དཔེ་མཚོན་ད་ཆུང་ཆུང་ཅིག་ཞུས་ན་འདི་འདྲས་རེད། འོ་དེ་འདྲས་ཡིན་དུས་ད་ལྟ་འདི་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ནང་བསླབ་ཡས་འདི་ཚོ་ནང་ལ་ཆུང་ཆུང་ནས་བྱས་ནས། ད་དང་པོ་དཔེར་ན་ཆ་བཞག་ན་འཛིན་གྲྭ་ནང་ཅིག་འགྲོ་བ་ཡིན་ན་སྤུ་གུ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དང་པོ་ཁོ་རང་ནས་ད་ཁྱེད་རང་འཛིན་གྲྭ་འདི་ན་སླེབས་འདུག་བ། འཛིན་གྲྭ་འདི་ན་སྤུ་གུ་ག་ཚད་འདུག་སྤུ་གུ་ཕན་ཚུན་གཅིག་གཅིག་ངོ་སྤྲོད་བྱས་ངོ་ཤེས་པ་བཟོས། དེ་ནས་ད་ནས་བཟུང་ནས་ཁྱེད་རང་འཛིན་གྲྭ་འདི་ན་ད་རྒྱུན་རིང་པོ་བསྡད་དགོས་ཡོད་ཙང་འཛིན་ཁང་དེ་ག་འདྲས་ཅིག་དགོས་ས་རེད། གཙང་མ་ཅིག་དགོས་ས་རེད། བཙོག་པོ་ཅིག་དགོས་ས་རེད། སྤུ་གུ་ལ་དྲི་བ་དྲིས་འདུག་བ། དྲི་བ་དྲིས་ཡོང་དུས་ད་གིན་ངས་བདེ་སྐྱིད་དགོས་འདུག་ཟེར་དྲི་བ་དྲིས་པ་ནང་བཞིན་རེད། དྲི་བ་དྲིས་ཡོང་དུས་གཙང་མ་དགོས་འདུག་ཟེར་གྱི་འདུག་འོ་ད་གཙང་མ་དགོས་ཡོད་ན། ང་ཚོ་ཚང་མས་བྱེད་དགོས་རེད་མ་གཏོགས་ཁོ་རང་ཁོ་རང་གི་འཛིན་ཁང་ཁོ་རང་ཁོ་རང་གིས་གཙང་མ་བཟོ་དགོས་མ་རེད། ང་ཚོ་ཚང་མས་བྱེད་དགོས་རེད་ཟེར་གྱིན་ཨེ་ནས་ཡ་གི་ནག་པང་སྒང་ལ་བྲིས་ནས། འཛིན་གྲྭ་འདི་ནང་ལ་བསྡད་དུས་ག་རེ་ག་རེ་དགོས་ཀྱི་ཡོད་མེད། གཙང་མ་ཉར་དགོས་ཡས། ཕན་ཚུན་གཅིག་གཅིག་རོགས་པ་བྱེད་དགོས་ཡས། ཤེས་མཁན་ཚོས་ཀྱིས་མ་ཤེས་མཁན་ཚོས་བསླབ་ཡས་བྱེད་དགོས་ཡས། རྒྱག་རེས་མ་རྒྱབ་ཡས། འདི་ཚོ་ཚང་མ་class agreement ཟེར་གྱི་རེད། སྤུ་གུ་ཁོ་རང་ཚོ་རང་ནས་འདི་ཚོ་ཚང་མ་བྲིས་ནས་ཨེ་ནས་སྤུ་གུ་ཚང་མ་གིས་ས་ཡིག་བརྒྱབ་ནས། མཇུག་མ་གཅིག་འགལ་སོང་ན་ད་ང་ཚོ་དེ་མོས་མཐུན་བྱས་ཡིན་པ་ཁྱེད་རང་འགལ་སོང་བ་ཟེར་ལབ་ནས་ཁོ་རྒྱག་རེས་རྒྱབ་པའི་སྐད་ཆ་གང་ཡང་མ་རེད། ཉེས་པ་བཏང་མཁན་སྐད་ཆ་གང་ཡང་མ་རེད། འདུག་བྱས་ནས་བསམ་ཤེས་ཡོད་པ་བཟོས་ནས་འཛིན་གྲྭ་ཧྲག་ཐག་ཐག་བཟོས། ད་དེ་འདྲས་ཀྱི་ཉམས་མྱོང་དེ་འཁྱེར་ནས་སྤྱི་ཚོགས་ནང་ལ་རིམ་པས་རྒྱ་ཆེ་སོང་། འཛིན་ཁང་གཅིག་པུ་མ་ཡིན་པ་བྱས་ནས་རྩེད་མོ་རྩེ་ས་དང་ཁ་ལག་ཟ་ས་དང་གཅིག་ཕྱི་ལོགས་ག་པར་ཁོར་ཡུག་ག་པར་ཕྱིན་ན་དེ་འདྲས་ཀྱི་བཟང་སྤྱོད་དེ་འཁྱེར་ཐུབ་ཡས་ད་དེ་འདྲས་ལབ་ཀྱི་ཡོད་རེད། དེ་འདྲས་ལབ་ཀྱི་ཡོད་རེད། འགྲིག་སོང་ཨ། ཨོ་དེ་བྱས། ད་དེ་ནས་ད་ལྟ་འདི་ནང་ལ་བསླབ་ཡིག་གཙོ་བོ་གཅིག་ད། གོ་བདེ་པོ་ཚང་ནས་བཤད་ན་ད་འགྲེལ་བཤད་བརྒྱབ་ན་མང་པོ་བརྒྱབ་བསྡད་ཡོད་རེད། འདི་ཚར་རེད། ད་དུས་ཚོད་ཕལ་ཆེར་རྫོགས་ཚར་སོང་། དེ་འདུག་གལ་ཆེ་ཤོས་དེ་pro social ཟེར་དེ་རེད། pro social ཟེར་དུས། སྤྱི་ཚོགས་ལ་ཁ་ཕྱོགས་པ་ཟེར་དུས་ལས་ཀ་གང་དང་གང་ཡིན་གང་བྱས་པ་ཡིན་ན་ཡང་། སྤྱི་ཚོགས་ལ་ཕན་ཡས་ཀྱི་བསམ་བློ་བཏང་གི། མང་ཚོགས་ལ་ཕན་ཡས་ཀྱི་བསམ་བློ་བཏང་གི། ད་དེ་འདྲས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་རེད། ད་དམིགས་ཡུལ་དགེ་རྒན་གྱིས་དེ་འདྲས་ཅིག་བསླབ་དགོས་ཀྱི་ཡོད་རེད། སྤུ་གུ་གིས་དེ་འདྲས་ཅིག་བྱེད་ཐུབ་པ་ཅིག་བཟོ་དགོས་རེད། དེ་མ་གཏོགས་ཀྱི་དཔེ་དེ་ཚར་ཚར་སྤྱི་ཚོགས་ནང་ལ་ཚར། ལས་ཀ་དེ་སྤྱི་ཚོགས་གཏོར་བཤིག་བཏང་མཁན། ཚོགས་སྡེ་གཏོར་བཤིག་བཏང་མཁན། ནང་མི་གཏོར་བཤིག་བཏང་མཁན། ད་དེ་འདྲས་ཅིག་བྱུང་ན་ག་འདྲས་སེ་འདུག་ད། རེད་བ། ཨ་ནི་ང་ཚོ་ནང་མི་འདི་ཚོ་ཡིན་ན་སྙིང་རྗེ། ད་ནང་མི་གཅིག་ཕ་མ་རེ་གཅིག་བཟའ་ཚང་རེ་གཅིག་བྱས་སྤུ་གུ་གཉིས་གསུམ་བྱས་ན། ད་པ་ཕ་ཆང་ཆང་ཆང་འཐུང་འཐུང་ཡིན་དེ་འདྲས་ཡིན། ད་ག་འདྲས་འདུག་སྙིང་རྗེ། རེད་བ། ཨ་ནི་ཁོ་ཕ་མ་ཁོ་དེ་འདྲའི་དཀའ་ངལ་ཡོད་དུས་ཨ་ནི་སྤུ་གུ་དེ་ཚོ་ཞོགས་ཀས་འཛིན་གྲྭ་ཡོང་དུས་ནས་ཧ་གོ་གི་འདུག་བ། དུག་ལོག་གོན་སྟངས་དང་སྐྲ་ཟིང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 ་། དེ་དཀའ་ངལ་ཆེན་པོ་ཆེ་འདྲ་ཡོང་གི་འདུག་བ། སྤུ་གུ་དེ་ཧ་གོ་གི་འདུག་བ། རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ང་ཚོ་མ་བྱུང་བའི་ཆེད་དུ། དཔེ་ལྷག་པར་དུ་ད་ལྟ་ལོ་གཞོན་པ་ཚོ་གི་བདག་པོ་རྒྱབ་ཡས་རེད་བ། ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་བོད་ཀྱི་སོན་རྩ་དེ་གཅིག་18་ཟེར་གི་ཡོད་རེད་བ། ཅིག་དེ་འདྲས་བྱས་ནས་ནི་མི་རིགས་སྤོབས་པ་ཡོད་པ་ཅིག་བཟོ་ཡས། འཆམ་མཐུན་ཡོད་པ་ཅིག་བཟོ་ཡས་འདི་བྱེད་དགོས་རེད། ད་དེ་འདྲ་བྱེད་དུས་ཆུང་ཆུང་ནས་བསླབ་ནས་འགྲོ་དགོས་ཀྱི་ཡོད་རེད། འགྲིག་སོང་ང་། ད་འདི་ན་ངས་མང་པོ་ཅིག་བྲིས་ཡོད། དུས་ཚོད་རྫོགས་སོང་། བསྟན་ཡས་ག་གེ་རག་ས་མ་རེད། ད་གཡུག་ཞོག་གང་ལྟར་མར་མདོར་བསྡུས་པ་ཡིན་ན། མདོར་བསྡུས་པ་ཡིན་ན། འདི་ནང་ནས་གལ་ཆེ་ཤོས་ཅིག་ཁྱེད་རང་ཚོ་དཔེར་ན་རང་ལ་ལས་ཀ་བྱེད་ས་དེ་གསུམ་ཡོད་རེད། སོ་སོ་བྱེད། རང་ལས་གཞན་པའི་སྤྱི་ཚོགས་འདི་ཚོ་བྱེད། དེ་ལས་རྒྱ་ཆེ་བ་འཛམ་བུ་གླིང་འདི་ནང་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད་ལས་ཀ་བྱེད་ས་འདི་གསུམ་རེད། ལས་ཀ་བྱེད་ས་འདི་གསུམ་གྱི་ནང་ལོགས་ལ་ལག་ལེན་བསྟར་དུས་ག་རེ་དགོས་རེད་ཟེར་ན། འདི་གསུམ་ཀ་ལ་སོ་སོ་ལ་སྙིང་རྗེ་དགོས་རེད། སྙིང་རྗེ། ད་གལ་ཆེ་ཤོས་དེ་དང་པོ་སྙིང་རྗེ་མ་རེད། དང་པོ་ཨ་ཝེར་ནེ་སི་ཟེར་འདི། ཨ་ཝེར་ནེ་སི་ཟེར་དུས་ད་འདི་ཨ་ཝེར་ནེ་སི་ཚིག་འདི་ད་ཁ་ཤས་ཀྱིས་ཤེས་བཞིན་ཟེར་བསྒྱུར་ཤག་འདྲ་མི་འདྲ་བསྒྱུར་ཤག་ད་གང་ཅི་གོ་རྟོགས་དགོས་རེད། གོ་རྟོགས། རང་གི་སྐོར་ལ་ད་གནས་ཚུལ་ཤེས་པ། གཞན་དག་གི་སྐོར་ལ་གནས་ཚུལ་ཤེས་མཁན། ཨ་ནི་འཛམ་བུ་གླིང་སྤྱིའི་སྐོར་ལ་གནས་ཚུལ་ཤེས་ནས། གནས་ཚུལ་ཆ་ཚང་ཅིག་ཤེས་ནས། ཁོ་གནས་ཚུལ་མ་ཤེས་ན་བྱེད་ཤེས་ཀྱི་མི་འདུག་བ། གནས་ཚུལ་ཤེས་ཚར་བའི་རྗེས་ལ་ད་གནས་ཚུལ་ཤེས་ཡོང་དུས་ད་རང་ལ་ཡིན་ནའི་སོ་སོ་དཀའ་ངལ་མེད་པ་མ་རེད། དཀའ་ངལ་ཡོད་རེད། ན་ཚ་རྩ་ནས་མེད་པ་མ་རེད། ན་ཚ་ཡོང་གི་རེད། དེ་འདྲ་བྱེད་དུས་སོ་སོ་ལ་ཡི་བརྩེ་སེམས་ཡོད་མཁན། སེལཕ་ཀམ་པེ་ཤན་ཟེར་མཁན་དེ་རེད་བ། ད་དེང་སང་ཨིན་ཇིའི་ནང་ལ་ད་སེལཕ་ཀམ་པེ་ཤན་ཟེར་ཚིག་འདི་བཟོ་དགོས་ཐུག་གི་ཡོད་རེད། གང་ཡིན་ཟེར་ན་ཨིན་ཇི་གི་ཚིག་ཀམ་པེ་ཤན་ཟེར་མཁན་འདི་ནང་ལ་ཀམ་པེ་ཤན་ཟེར་དུས་གཞན་ལ་ཕར་དམིགས་པ་མ་གཏོགས་ཀྱི་སོ་སོ་ལ་དམིགས་ཡས་སྐད་ཆ་དེ་མི་འདུག་བ། ཨིན་ཇི་ཚིག་ནང་ལ། ད་ང་ཚོ་སཾ་སྐྲྀཏ་དང་བོད་པ་དང་པཱ་ལི་གི་ཚིག་འདི་ཚོ་ནང་ལ་སྙིང་རྗེ་ཟེར་དུས་རང་དང་གཞན་ཚང་མ་ལ་འཇུག་ཡས་ཅིག་ལ་གོ་གི་ཡོད་རེད། ཨིན་ཇིའི་ནང་ལ་ཚིག་འདི་མེད་དུས་ད་སེལཕ་ཀམ་པེ་ཤན་ཟེར་མཁན་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། འོ་བྱེད་དུས་ད་གང་ཅི་རང་ལ་ཡིན་ན་ཡང་སྙིང་རྗེ། གཞན་ལ་ཡིན་ན་ཡང་སྙིང་རྗེ། འཛམ་བུ་གླིང་སྤྱི་ལ་ཡིན་ན་སྙིང་རྗེ། ད་སྙིང་རྗེ་སྐྱེ་དགོས་པའི་རྒྱུ་མཚན་མང་པོ་འདུག་བ། ད་གསུམ་པ་དེ་ཨེན་གེ་ཇི་མེན་ཊི་ཟེར། ད་སྙིང་རྗེ་སྐྱེས་པ་ཙམ་ཕན་གྱི་མ། ད་ལག་ལེན་བསྟར་དགོས་རེད། ད་སོ་སོ་སོ་ལ་བརྩེ་བ་ཡོད་ན་ཨ་ནི་སོ་སོ་གི་གོམས་གཤིས་ངན་པ་ཚང་མ་གཡུག་ད་བྱེད་རྒྱུ་ཡོད་མ་རེད། རང་སྡུག་རང་གིས་ཉོས་བཅུག་ན་ག་རེ་བྱེད་ག་ད་དེ་བསམ་བློ་བཏང་ཚོད་ཟིན་རེད་བ། Enough is enough ཟེར་ལབ། ད་ད་ལྟ་བར་དུ་ངས་ནོར་འཁྲུལ་མང་པོ་བཏང་། ད་དེ་བྱེད་ཀྱི་མེད་ཟེར། ཨིན་ཊི་གྲི་ཊི་ཟེར་ཞིག་འདུག་བ། རང་ཚུགས་བརྟན་པོ་ཡོད་དེ་ངས་ཅིག་བྱས། རང་གིས་རང་ལ་བདག་པོ་རྒྱབ། མི་གིས་བདག་པོ་རྒྱབ་མེད་འདི་གནས་ཚུལ་གཉིས་པ་རེད། ཁྱོད་ལ་དབང་ཆ་ཞེ་དྲག་ཡོད་མ་རེད། དང་པོ་ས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 ོ་བདག་པོ་རྒྱབ་དགོས་རེད། དེ་བྱས། ཨ་ནི་དེ་རྗེས་ལ་སོ་སོ་དེ་སྤྱི་ཚོགས་ནང་ལ་བསྡད་ཀྱི་ཡོད་དུས་སྤྱི་ཚོགས་ལ་བདག་པོ་རྒྱག་དགོས་རེད། སྤྱི་ཚོགས་ནང་ལ་ལས་ཀ་བྱེད་དགོས་རེད། རང་རྐྱང་རྐྱང་བསམ་བློ་བཏང་མ་བསྡད་བྱས་སྤྱི་ཚོགས་ནང་ལས་ཀ་བྱེད། ཨ་ནི་ད་དུང་རྒྱ་ཆེ་ས་བྱས་ན་འཛམ་བུ་གླིང་སྤྱི་ལ་ཕན་ཡས་ཀྱི་ལས་ཀ་ཞར་དང་ཞོར་ལ་བྱེད་དགོས་རེད། མི་གཅིག་གིས་ནུས་པ་ཞེ་པོ་ཅིག་ཐོན་པ་དེ་འདྲ་བྱེད་ཐུབ་ཀྱི་ཡོད་ན་མེད་ན་ཡང་བྱེད་ཡས་ཡོད་རེད། སྐད་ཆ་འཇམ་པོ་གཅིག་བཤད་པ་ཡིན་ན་ཁོ་གང་ལ་གང་འཚམ་ཅིག་ཕན་འགྲོ་གི་རེད་བ། ག་བ་ཡིན་ཟེར་ན། འོ་ད་དེ་བྱས་ད་འདུག་ས་རེད། ད་ངས་འདི་སི་ལའིཌ་ཤོ་འདྲ་བོ་གཅིག་གཉིས་ཀྱི་བཟོས་ཤིག་འདི་དེ་ག་ཟེར་ད། འོ་ད་གང་ལྟར་འདི་རེད་ད། ད་འདི་སློབ་སྦྱོང་ཟེར་གྱི་ཡོད་རེད་བ། ཁ་སང་སྔོན་མ་ངས་འདི་ཤེས་ཀྱང་སློབ་སྦྱོང་ཟེར་དེ། Your degree is just a piece of paper, your education is seen in your behavior. འོ་ད་མི་དེ་དངོས་གནས་སློབ་སྦྱོང་འདུག་མི་འདུག་ཤེས་ཀྱི་འདུག་མི་འདུག་ཟེར་དེ་སྤྱོད་ལམ་ཐོག་ནས་བལྟས་ནས་ཤེས་ཀྱི་འདུག་མི་འདུག་ལབ་དགོས་རེད་མ་གཏོགས་ཀྱི། ཁོ་ལག་ཁྱེར་དེ་ཡོད་རེད་ཟེར་རྩ་ནས་ཕན་གྱི་མི་འདུག་བ། ད་འདི་ཤེས་དགོས་རེད། དཔེར་ན་ང་ཚོ་དཔེ་དེ་མཐོ་རིམ་སློབ་གྲྭ་ཞེ་པོ་ཅིག་ཐོན་ཡིན་ཟེར་མཁན་དེ་འདྲའི་སྤྱོད་ལམ་ཁྱོན་ནས་མེད་དེ་ངས་ད་ཡོང་གི་འདུག་བ། ད་དེ་ཕར་བཞག་ནས་ཆོས་སྦྱང་མཁན་ཡིན་ན་ཡང་། དཔེ་དགེ་བཤེས་ཐོན་ནས་ད་འདྲ་མི་འདྲ་18་རེད་ཟེར་ནས་སྤྱོད་ལམ་གཅིག་ཀ་མེད་མཁན་དེ་འདུག་བ། འོ་དེ་ཆོས་མ་ཤེས་པའི་རྟགས་རེད་དེ། ཆོས་ཤེས་པ་བརྩི་གི་མ་རེད་དེ་ལ། ཁོ་ཆོས་ཤེས་དང་ཤེས། ཁོ་དཔེ་དེ་འདི་ཐོན་རེད་བ་ཟེར། གཅིག་གཅིག་ཐོན་རེད་བ། གཉིས་གཉིས་ཐོན་རེད་བ་ཟེར་ལབ་ན་འདི་ཤེས་པ་བརྩི་གི་མ་རེད། དྲང་པོ་བཤད་ན་ཤེས་མ་ཤེས་ཟེར་དེ། བྱས་ཙང་། རེད་བ། ཁྱོད་རང་གི་སློབ་སྦྱོང་དངོས་གནས་ཟེར་མཁན་དེ་ཨ་ནི་ཡོར་འདི་རེད། Your behavior རེད། ག་རེ་བྱས། ཨ་ལས་འོང་རེད་འདི་རེད། འོ་འདི་ཅིག་ངས་ད་དེ་ག་ས་ཁྱེད་རང་ཚོ་སེམས་ལ་འཇགས་ཡས་ཆེད་དུ་འདི་ཅིག་བསྟན་སྙིང་འདོད་སོང་། དེ་ནས་འདི་རེད། འདི་ཅིག་བསྟན་སྙིང་འདོད་སོང་། ད་པར་འདི་འདྲ་བོ་མཇུག་མ་ཁྱེད་རང་ཚོས་ད་སློབ་ཚན་བསླབ་དུས་འདི་འདྲའི་བེད་སྤྱོད་བཏང་ཡོད་རེད། The most heart touching picture རེད། ད་འདི་ངོ་མ་འདི་སྐད་གྲགས་བྱུང་རེད་པར་འདི། A kid protects his sister during firing in Syria. སི་རི་ཡའི་ནང་ལ་ད་ང་ཚོ་ཤེས་ཤེས་པ་རེད། ཞེ་པོ་སེ་རེ་བཏང་སོང་ང་། ད་རྟག་པར་ཤི་བསྡད་པའི་འབོམ་དང་མེ་སྒྱོགས་ཀྱི་སྒྲ་གོ་གོ་བ་རེད། ཨ་ནི་སྤུ་གུ་ཆུང་ཆུང་དེ་བལྟས་ཏེ་སྙིང་རྗེ། ཁོ་རང་གི་སྤུན་ཀྱག་ཆུང་ང་བུ་མོ་དེ་ད་འདི་འདུག་པྲོ་ཊེཀ་བྱས་ད་སྐྱོབ་ནས་བསྡད་འདུག་བ། བྱས་ཙང་དེ་བྱམས་སྙིང་རྗེ་དེ་གང་ལ་གང་འཚམ་གྱི་བྱེད་ཡས་ཀྱི་རང་བཞིན་དེ་ང་ཚོ་ལ་ཡོད་རེད། ད་མི་འགོ་ཁྲིད་བསམ་པ་ནག་པོ་ངན་པ་ཁ་ཤས་ཅིག་གིས་དེ་འདྲའི་སྡུག་པོ་བཏང་ནས་བཟོས་བསྡད་དུས། ད་འདི་ཚོ་པར་འདི་ཚོ་ལྟ་དུས་ད་འདི་ཚོ་སུས་ལྟ་གི་རེད་ཟེར་ཏེ་སེམས་སྐྱོ་ཡས་དེ་འདྲ་འདུག་བ། ད་འདི་འདྲའི་འཛམ་བུ་གླིང་ལ་གང་དུ་ཡོད་རེད། དེ་འདྲའི་རིགས་དེ་དངོས་གནས། ང་ནམ་རྒྱུན་ནས་འདི་འདྲའི་དོ་སྣང་བྱས་ནས་འདི་འདྲའི་སྒྲུག་བསྡད་ཀྱི་ཡོད། ད་པར་མང་པོ་ཡོད། ད་ངས་གཉིས་པ་ཅིག་དེ་འདི་བལྟས་ད། པར་འདི་བལྟས་ད། On the same planet where they pay $220 million for a soccer player, we should be ashamed. རྐང་རྩེད་སྤོ་ལོ་རྩེ་མཁན་མི་གཅིག་ཡིན་ན། ཁོ་དེ་འདྲའི་རྩེ་མཁན་མི་གཅིག་ལ་ཌོ་ལར་ས་ཡ་220། སྤྲད་ཀྱི་ཡོད་རེད་གླ་ཆ་རྔན་པ། ད་འདི་སྤུ་གུ་འདི་བལྟས་ད་ཉན་ས་ཡོད་མ་རེད། རྡོ་སྔས་མགོ་བརྒྱབ་ནས་ཉན་བསྡད་འདུག་བ། བདག་པོ་རྒྱག་མཁན་ཡོད་མ་རེད་ད། ད་འདི་ད་འདི་དཔེ་འདི་པར་འདི་ཡང་སྐད་གྲགས་ཆེན་པོ་བྱུང་ནས་ངས་འདི་འདུག་སེ་ཉར་བསྡད་ཡོད་མ་གཏོགས་ཀྱི་ད་ང་རང་རང་གི་མིག་མཐོང་ལག་ཟིན་ལྡི་ལི་དང་རྒྱལ་ས་ཆེ་ས་དུ་ཕྱིན་ད་གང་བསྡད་འདུག་བ་དེ་འདྲས། ད་འདི་ཚོ་ག་རེ་རེད། སྤྱི་ཚོགས་ནང་ལ་བྱམས་བརྩེ་གིས་ཕོངས་ནས་བྱམས་བརྩེ་གིས་ཕོངས་ནས། ད་མ་མཐའ་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲས་ཡོད་ན། བོད་པའི་སྤྱི་ཚོགས་ནང་ད་ལྟ་སྤྱི་བཏང་མང་ཆེ་གི་ཡག་པོ་འདུག་བ། སྙིང་རྗེ་རོགས་པ་གང་གང་ཚོ་བྱེད་ཀྱི་འདུག་བ། ད་འདི་ཚོ་ད་དུང་ང་ཚོ་ཤུགས་ཆེ་རུ་བཏང་ནས་དངོས་གནས་ཉམ་ཐག་ཡོད་མཁན་འདི་ཚོ་ལ་རོགས་པ་བྱེད། སྙིང་རྗེ་ག་གེ་འགྲོ་གི་མ་རེད། སོ་སོ་ལ་མེད་སྒོར་མོ་མེད་འབུམ་ཁ་ཤས་ཅིག་ཡོད་ན། སྟོང་ཕྲག་ཁ་ཤས་ཅིག་བཏང་ནས་ག་རེ་ཁྱད་པར་འགྲོ་གི་རེད། འགྲོ་གི་མ་རེད་བ། རེད་བ། ཉི་མ་གཉིས་གསུམ་གྱི་ཁ་ལག་ཟ་ཡ་རག་ནས། ད་ཆོས་དངོས་གནས་འདི་ཚོ་རེད་བ། ད་ལྟ་བོད་པ་མང་ཆེ་དངོས་གནས་ཡག་ཐག་ཆོད་ཡོད་རེད། བོད་པ་མང་ཆེ་དངོས་གནས་ཡག་པོ་ཡོད་རེད། ད་ད་དུང་ང་ཚོ་འདི་ཚོ་ཉམས་མ་བཅུག་བྱས་ནས་ཁོ་ཁ་ནས་བརྒྱ་བཤད་པ་ལས་ལས་ཀ་གཅིག་བྱས་ན་ཕན་ཐོགས་ཆེ་ཡ་ཡོད་རེད་བ། འོ་འདི་ངས་ཁྱེད་རང་ཚོ་སེམས་ལ་འཇགས་ཡའི་ཆེད་དུ་འདི་གཅིག་བསྟན་ཡ་སྤྲོད་སོང་། དེ་ནས་ད་ལྟ་འདི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ནང་ལ་བསླབ་ཡ་གཅིག་འདི་རེད། Understanding emotions and how to process them. ད་ང་ཚོ་གི་རྙོག་དྲ་ཚང་མ་ནང་གི་ཚོར་བ་ལ་བརྟེན་ནས་བཟོ་གི་འདུག་བ། ཚོར་བ་དགའ་སྡུག་ལ་བརྟེན་ནས། རེད་བ། དེ་འདྲའི་ཚོར་བ་འདི་ད་ཤུགས་ཆེན་པོ་ཆགས་དུས་ཨ་ནི་ཨི་མོ་ཤན་ཟེར་ཡོང་གི་ཡོད་རེད། རེད་བ། ད་ཨི་མོ་ཤན་འདི་དང་པོ་ནས་སྔ་སང་སང་ནས་བདག་པོ་མ་བརྒྱབ་ན་ཨ་ནི་གང་འཚམ་བྱས་ནས་འབོམ་ནང་བཞིན་གས་ཡོང་གི་རེད། རེད་བ། ཁོང་ཁྲོ་གི་གས་སུ་ཟས་སྦྱོར་བ་ད་འོ་གས་ཡོང་གི་རེད། འོ་དེ་འདྲ་བྱེད་དུས་ང་ཚོ་གི་འཛམ་བུ་གླིང་གི་ད་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡག་པོ་ཡོད་མ་རེད་ཟེར་གི་རེད། Stress, depression རེད་བ། ད་སེམས་ངལ་གྱི་ན་ཚ། སེམས་ཁོང་དུ་ཆུད་པའི་ན་ཚ། སེམས་ཁྲལ་གྱི་ན་ཚ་དེ་ཚོ་ད་འཕར་འགྲོ་གི་ཡོད་རེད། ཉེ་ཆར་རང་ངས་ད་ལྟ་ང་ཚོ་བོད་པའི་ཨེམ་ཆི་ལགས་གཅིག་གི་རྩ་ནས་ཐོས་ཡས་ལ། བོད་པའི་གི་ད་ལོ་གཞོན་པ་ནང་ལ་མཐོ་རིམ་སློབ་གྲྭ་དང་འདི་འདྲའི་འགྲོ་མཁན་ནང་ལ་ཅིག་དེ་འདྲའི་གི་ན་ཚ་དེ་ཤུགས་ཆེ་རུ་འགྲོ་གི་འདུག་ཟེར་གི་འདུག་བ། ད་ཁག་ཡོད་མ་རེད། ལུང་པ་མེད་མཁན་མི་རེད། རེད་བ། ཨ་ནི་ཅིག་སློབ་སྦྱོང་སྦྱང་ས་དེ་ཚོར་ཡང་གང་ལ་གང་འཚམ་གྱི་ལུང་པ་ཡོད་མཁན་གྱི་སྤུ་གུ་དེ་ཚོ་མཉམ་དུ་རེད་བ། ཨ་ནི་ཁ་ཤས་ཁ་ཤས་ཡང་པེ་ཤག་ཡོད་མཁན་དེ་འདྲ་ཡིན་དུས་ཚོ་འདྲ་མི་འདྲ་ད་དཔེ་དེ་འདྲ་མི་འདྲ་ཉོ་གི་ཡིན་འདྲ་མི་འདྲ་བྱེད་ཡས་དེ་ཚོ་མཐོང་ཡོང་དུས་ད་སོ་སོ་ལ་ཅི་ག་མེད་དུས་ད་མེད་ཟེར་མཁན་དེ་འདྲའི་བསམ་བློ་བཏང་སྟངས་དེ་མ་ཤེས་ན། དེ་འདྲའི་དཀའ་ངལ་ཡོང་གི་རེད་བ། དུས་ཚོད་རིགས་དེ་ང་ཚོ་ལོ་གཞོན་པ་ཚོ་གི་གཅིག་གཅིག་ལ། རྒྱུ་ཅ་ལག་གཅིག་པུ་ཞེ་དྲག་ཡིན་གཅིག་མིན་གཅིག་དགོས་ཡོད་མེད་ན་དེ་བྱེད་དགོས་མ་རེད་ཟེར་རོགས་པ་དང་། ཡང་ཕྲ་ལ་ཕྲན་བུའི་རོགས་པ་བྱེད་ཐུབ་ཡོད་ན་བྱེད་ཟེར་རོགས་པ་དེ་འདྲ་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་དེ་འདྲའི་བསམ་བློ་བཏང་དུས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ང་ཚོ་ནམ་ཡང་གསབ་ཐུབ་ཡས་ཡོད་མ་རེད་ད། ག་པར་ཕྱིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ཁ་སང་ངས་བཤད་ཚར་རེད། ད་སློབ་གྲྭ་དེ་ཚོ་བལྟས་ཏེ་དབང་པོ་སྐྱོན་ཅན་དེ་ཚོ་བལྟས་ཏེ་ཚོ་ནང་ལ་དཔེ་བོད་ནས་ཚུར་ཡོང་དུས་ཕ་མ་མེད་མཁན་སྐོར་དྭ་ཕྲུག་སྐོར་ག་ཚོད་ག་ཚོད་ཡོད་རེད། དེ་ཚོ་ཟུར་དུ་ཉར་ཚགས་བཟོས་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཡག་ཐག་ཆོད་ཡོད་དེ་དེ་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། རེད་བ། དེ་ཚོ་ང་ཚོ་མ་བརྗེད་པ་བྱས་ནས་ང་ཚོ་ཚང་མས་ཀྱི་གང་ཐུབ་ཅི་ཐུབ་ཀྱི་ཁོང་གི་བཀའ་བརྩི་བྱེད་གལ་ཆེན་པོ་རེད། དེ་མ་བྱས་ཀྱི་ད་དུང་རྒྱལ་བ་རིན་པོ་ཆེ་ལ་གཅིག་རེད་མ་རེད་མདོག་མདོག་བྱས་ནས་དཔེ་མ་སྲིད་ད་དེ་ཚོ་གཅིག་བྱས་ན་རྒྱབ་ལྗོངས་ག་རེ་ཡོད་མེད་ངས་མི་ཤེས་རེད་བ། ཡིན་ན་ང་ཚོ་བོད་པ་མང་ལ་ད་དེ་འདྲ་ཡོད་མ་རེད་དེ། ཡིན་ན་ད་དུང་ང་ཚོ་འདི་ཉེན་ཁ་ཡོད་རེད། མི་སེང་གི་འདི་བསམ་བློ་འདི་གཅིག་ནོར་ས་སླེབས་དུས་ཉེན་ཁ་ཡོད་རེད། རེད་བ། འོ་དེ་ཚོ་ད་དཀའ་ངལ་ཞེ་པོ་ཡོད་དེ་ངས་འདི་ཚོ་ད་སེལ་ཐབས་ཤེས་བྱེད་དགོས་རེད། ད་ཁེར་རྐྱང་གི་ན་ཚ་སེལ་ཡིན་ན་རེད་ཅིག་རེད་བ། དེ་རིགས་ཀྱི་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ནས་ད་ལྟ་དགེ་རྒན་གྱི། The most valuable resource that all teachers have is each other. བྱས་ཙང་ང་ཚོ་གི་ད་དགེ་རྒན་ཚོ་གི་སློབ་ཕྲུག་ལ་བསླབ་དུས་གལ་ཆེ་ཤོས་ཅིག་མཐུན་རྐྱེན་འདྲ་བོ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་སྨྱུ་གུ་དང་པེན་དང་གཅིག་བྱ་དེ་ཚོ་རེད། དེ་ཚོ་གཙོ་བོ་མ་རེད་ཟེར། མཐུན་རྐྱེན་གཙོ་བོ་དེ་ཚོ་རེད། དགེ་རྒན་གྱི་རོགས་པ་དེ་ཚོ་རེད། དེ་ཚོ་གཅིག་གཅིག་ལ་ད་སྦྱང་རེས་བྱེད་དགོས་རེད། ཌེན་མཱག་ལ་རེད་བ། ཉེ་ཆར་རང་གི་སྐད་ཆ་རེད། ད་ཌེན་མཱག་ལ་ཁོ་ཚོ་སྙིང་རྗེ་བོ་ཅིག་བཟོས་འདུག་བ། ལས་གཞི་གསར་བ་ཅིག་ང་ཚོ་དཔེ་མཛོད་ཁང་ལ་ཕྱིན་ནས་དེབ་གཡར་གི་ཡོད་རེད་བ། ནམ་རྒྱུན་ཡིན་ན། ད་དཔེ་མཛོད་ཁང་ལ་ཕྱིན་ནས་དེབ་མ་གཡར་ཅིག་མི་གཡར་ཡས་བཟོས་འདུག་བ་ཁོ་ཚོ། དེ་ངས་སྙིང་རྗེ་བོ་ཞེ་པོ་མཐོང་སོང་། མི་གཡར་ཟེར་དུས་མི་གཅིག་གིས་སྐད་བཏང་ནས་སྐར་མ་30་ཙམ་ཅིག་ཚུར་སྐད་བཏང་། ཨ་ནི་ཁོ་རང་གཉིས་བསམ་ཚུལ་བཤད་རེས་བྱས། གཅིག་གཅིག་གནས་ཚུལ་ཉན་རེས་བྱས། བྱས་ནས་སློབ་སྦྱོང་ཞེ་པོ་ཅིག་རག་གི་རེད་བ། ད་དེ་ང་ཚོ་བོད་པའི་ནང་ལ་ཡང་དགོས་ཀྱི་འདུག་བོད་པའི་ནང་ལ་འཆམ་མཐུན་སྤེལ་ཡས་དང་དེ་འདྲས་དགོས་ཀྱི་ཡོད་ན། གཅིག་གཅིག་ལ་ངོ་ཤེས་པ་བྱས། ཨ་ཁོ་ད་ཁོ་ཚེ་བརྟན་རེད། ཨ་ཁོ་ད་ཁོ་སྒྲོལ་མ་རེད་ཟེར་དེ་འདྲས་ལབ་མ་བསྡད་བྱས། ཨེ་ཅེ་ལྷོད་ལྷོད་བྱས་ནས་ཨེ་ནས་དེ་སྒྲོལ་མ་ཁྱེད་རང་དེ་བོད་ནས་ག་དུས་ཡོང་ཡིན། རྒྱ་གར་ལ་ག་དུས་སླེབས་སོང་། སློབ་སྦྱོང་ག་པར་བྱས་ཡིན། ཕ་ཡུལ་ག་འདྲས་རེད། ཁྱེད་རང་ཕ་ཡུལ་གནས་སྟངས་ག་འདྲས་རེད། དེང་སང་གནས་སྟངས་ག་འདྲས་རེད་ཟེར་ནས་ང་ཚོ་གཅིག་གཅིག་གི་བོད་པའི་གནས་སྟངས་ཆ་ཚང་མདོ་དབུས་དཔེ་དེ་ཁམས་གསུམ་གྱི་གནས་ཚུལ་ཆ་ཚང་གཅིག་གཅིག་གིས་ཤེས་པ་ཅིག་བྱས་ཏེ་ཞེ་པོ་གལ་ཆེན་པོ་རེད། ད་ང་ཚོ་མང་ཆེ་གིས་ཤེས་ཀྱི་མི་འདུག་བ། སོ་སོའི་ཕ་མའི་ནང་གི་རྒྱབ་ལྗོངས་དེ་ཚོ་ཤེས་ཀྱི་མི་འདུག་བ། འོ་དེ་ཚོ་ཤེས་པ་བྱས་ན་ད་དེབ་གཡར་གཡར་དགོས་མ་རེད། མི་གསོན་པོ་ཟེར་ནས་སྐད་ཆ་ཉན་ཡས་འདུག་བ། དེ་ཚོ་གནས་ཚུལ་ཁ་ཤས་དཔེ་དེ་ཨིན་ཇི་ནང་ལ་ཡིན་ན་eyewitness account ཟེར་གི་རེད་བ། རྒྱ་གར་ནང་ལ་ཡིན་ན་आंखों देखा हाल ཟེར་གི་འདུག་བ། འོ་མིག་མཐོང་ལག་ཟིན་གྱི་གནས་ཚུལ་ཡིན་ཙང་དེ་ཚོ་ཐོ་འགོད་བྱས་ན་མ་འོངས་པའི་རྒྱལ་རབས་ལོ་རྒྱུས་ནང་ལ་འཁོད་ཐུབ་ཀྱི་གནས་ཚུལ་མང་པོ་བཤད་ཡས་ཡོད་རེད། དེ་མཐོང་ཆུང་བཏང་ཡས་ཡོད་མ་རེད། འོ་དེ་ཚོ་བྱེད་དགོས་རེད། བྱས་ཙང་གཅིག་གཅིག་ལ་ད་དགེ་རྒན་གཅིག་གཅིག་ལ་གཅིག་ཕྲག་དོག་འགྲན་སེམས་ད་བྱེད་མདོག་ཁ་པོ་མ་རེད། དེ་མ་བྱས་པ་བྱས་ནས་ཤེས་པ་དེ་གཅིག་གཅིག་ལ་བསླབ། གང་ཟག་ཡོན་ཏན་ཟེར་མཁན་དེ་ག་ཚད་ཟེར་ཕར་སོ་སོ་ཤེས་པ་དེ་སྦས་མ་བཞག་ཅིག་མི་ལ་བསླབ་ན་དེ་ག་ཚད་ཅིག་མི་ལ་ཕན་པ་དང་སོ་སོ་ཡང་ཡར་རྒྱས་འགྲོ་གི་རེད། འགའ་ཤས་ཡང་དེ་ཏོག་ཙམ་ཅིག་དེ་དཔེ་ཆོས་ཅིག་འདུག་དཔེ་ཆོས་ཟེར། པཎྜི་ཏོང་ཀ་མུ་ཁྲི་ཟེར་གི་རེད། རྒྱ་གར་ནང་ལ་ཡིན་ན་འདི། པཎྜི་ཏོང་ཀ་མུ་ཁྲི་ཟེར་དུས་དཔེ་ཆོས་ཟེར་ཆོས་ཟེར་ན་འདི་རུ་ལག་པ་བསྡམ་ཡས་རེད། ཧིན་དི་སྐད་ལ་པཎྜི་ཏོང་ཀ་མུ་ཁྲི་ཟེར། པཎྜི་ཀ་མུ་ཁྲི་ཟེར་གི་རེད། ལག་པ་བསྡམས་ནས་སེར་སྣ་བྱས་ནས་མ་ཁྲིད་དེ་དཔེ་ཆོས་ཟེར། ད་དེ་བྱས་ན་ཆོ་གཅིག་ག་ཡོད་མ་རེད། གང་ཟེར་ན་སློབ་སྦྱོང་རིགས་དེ་ག་ཚོད་ས་ཅིག་ཕར་བལྟས་པ་ཡིན་ན་ད་ག་ཚོད་སོ་སོ་ཕྱུག་ཏུ་འགྲོ་གི་རེད། རྒྱུ་ཅ་ལག་སྤྲད་པ་ནང་བཞིན་མ་རེད། རྒྱུ་ཅ་ལག་ཡིན་ན་ང་ཆུ་ཚོད་1་ཡོད་ན་ངས་འདི་ཁྱོད་རང་ཚོ་སྤྲད་ན་ང་ཆུ་ཚོད་1་མེད་པ་ཆགས་སོང་ང་། སློབ་སྦྱོང་ད་ངས་སྐར་མ་40་ནང་ག་ཚོད་བཤད་བཞག་ན་འདི་ཁྱེད་རང་ཚོ་རག་ཡོད་ན་ཁེ་བཟང་རེད། ང་ནི་གཅིག་གི་བརླག་གི་མ་རེད་དེ། འཕྲོ་བརླག་འགྲོ་གི་མ་རེད་དེ། རེད་བ། འོ་འདི་བསམ་བློ་བཏང་ནས་བྱས་ཙང་འདི་གནད་འགག་ཆེ་ཡ་གཅིག་མཐོང་སོང་། ཨ་ནི་གང་ཟེར་ན་དགེ་རྒན་དེ་ཚོ་གཅིག་ག་རེ་བྱེད་དགོས་རེད་ཟེར་ན། We are not just teachers, we are the managers of the world's greatest resource, children. དགེ་རྒན་ཟེར་མཁན་དེ། རེད་བ། དེ་ག་ཟེར་གཅིག་ལབ་བསྡད་མཁན་དེ་འདྲ་མ་རེད། རེད་བ། ང་ཚོ་དཔེ་དེ་འཛམ་བུ་གླིང་ནང་གི་ཐོན་སྐྱེད་རྩ་ཆེ་ཤོས་སྤུ་གུ་དེ་ཚོ་བཟོ་མཁན་གྱི་དེ་ཚོ་ལམ་ཁ་སྟོན་མཁན་དང་བཟོ་མཁན་གྱི་བྱེད་དུས་ཞེ་པོ་ཅིག་གལ་ཆེན་པོ་རེད། རེད་བ། འོ་དེ་འདྲ་བྱེད་དུས་འདི་མཐོང་ཆེན་པོ་བྱེད་འདི་གཅིག་བསམ་དགོས་ཡོད་རེད། དེ་ནི་ད་གིན་འདི་ད་ངས་ལབ་ས། It's not what you do for children, but what you have taught them to do themselves that will make them successful human beings. རེད་བ། ཨ་ནི་ཁྱེད་རང་ཚོ་གི་དགེ་རྒན་གྱིས་སློབ་ཕྲུག་ལ་ག་རེ་བསླབ་ཡོད་མེད་འདི་མ་རེད། འདི་བསླབ་པ་ལ་བརྟེན་ནས་སྤུ་གུ་ཚོ་ག་རེ་བྱེད་ཐུབ་པ་བཟོ་ཐུབ་སོང་ཁྱེད་རང་གིས། བྱེད་ཐུབ་པ། སྤུ་གུ་ཁོ་རང་ལ་བྱེད་བཅུག་པར་མང་པོ་བྱེད། དེ་ཚན་རིག་གི་འགྲོ་སྟངས་རང་རེད། ཚན་རིག་པ་ཚོ་གིས་འདི་སྐད་ཆ་ཤེས་ཚ་ཤེས་འདེགས་མ་རེད་བ། ཕ་བྱེད་ཀྱི་རེད་བ་ལས་ཀ། ག་རེ་བཟོ་གི་རེད་བ། དེ་ལ་བརྟེན་ནས་ནི་ཤེས་ཀྱི་འདུག་བ་མང་པོ། རེད་བ། འོ་འདི་ང་ཚོ་ད་བྱེད་ཐུབ་པའི་སྐོར་གཞན་ང་ཚོ་མང་ཆེ་ཅིག་སྐད་ཆ་སྟོང་པ་རྐྱང་རྐྱང་བཤད་དེ། ཨ་ནི་མཇུག་མ། གཞན་དག་ཕར་བཤད་ནས་ཀུ་ཤུ་ཟེར་ན་ག་འདྲ་ཅིག་རེད་ཟེར་ན་ཞེ་དྲག་འགྲེལ་བཤད་རྒྱབ་ཡས་མེད་དེ་ངེས་ཅིག་ཆགས་ན་ཨ་ནི་སློབ་སྦྱོང་འདི་བྱུང་མ་སོང་བ། འོ་འདི་རེད། དེ་ནི་ད་དེ་ཞེ་དྲག་འགྲེལ་བཤད་རྒྱབ་དགོས་མི་འདུག་སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་ཨ་ནི་ཁོ་མ་ཉན་པ་དང་དེ་འདྲ་ཡོང་ན་ཡང་སྤུ་གུ་ཁོ་རང་གི་ལོ་ཚོད་ལ་བརྟེན་ནས་བསླབ་དགོས་ཡས་དེ་འདྲ། སྤུ་གུ་དེ་སྔོན་ལ་དཔེ་དེ་ཞི་འཇམ་བཟོ་ཡས་ཆེད་དུ་ཕྱི་ལོགས་ལ་བཏང་ནས་ཕུ་ཊི་བོལ་རྡོག་རྒྱག་གཞུ་དགོས་ཀྱི་ཡོད་ན་འདྲ། ཡར་ལངས་ནས་གཞས་ཅིག་བཏང་བཅུག་དགོས་ཀྱི་ཡོད་ན་འདྲ། དེ་ནས་མར་རྒྱུག་ཤར་ཅིག་རྒྱུག་དགོས་ཀྱི་ཡོད་ན་འདྲ། གཅིག་གཅིག་གཅིག་ལ་བོག་སིང་འདྲ་ཅིག་གཞུ་བཅུག་དགོས་ཀྱི་ཡོད་ན་འདྲ། ཁོ་རང་གི་ཅིག་བསམ་བློ་གི་དཀའ་ངལ་ཡོད་དེ་ཕར་སེལ་ཡས་དོན་དག་ལ་འདྲ་མི་འདྲ་བྱས་ཡོད་རེད། ད་འདི་ཚོ་ངས་འདི་བཤད་ཤེས་ཡོད་རེད། ད་གཅིག་དེ་གཉིས་དེ་བཤད་དགོས་ཡས་མི་འདུག་དེ་འདྲ་ཡིན་དུས་ད་སྤུ་གུ་ཆུང་ཆུང་ལ་བསླབ་མཁན་གྱི་དགེ་རྒན་འདི་སྤུ་གུ་གི་སེམས་ཁམས་ལ་སློབ་སྦྱོང་ཤེས་མཁན་ཅིག་དགོས་རེད། ལོ་ཆུང་ཆུང་སྐབས་ཀྱི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད། རེད་བ། ད་ལོ་ལྔ་དྲུག་གི་གནས་སྟངས་ག་འདྲས་ཡོད་རེད། བདུན་བརྒྱད་ཀྱི་གནས་སྟངས་ག་འདྲས་ཡོད་རེད། དེ་ཚོ་སྦྱང་ཡས་འདུག་བ། སྦྱང་ཡས་ཡོད་རེད། འོ་འདི་ཤེས་པ་ཅིག་བྱེད་གལ་ཆེན་པོ་ཅིག་རེད་ཟེར་འདི་ངས་འདི་དཔེ་མཚོན་ཅིག་བྲིས་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་མང་པོ་ཅིག་ལབ་ཡས་ཡོད་རེད། House rules། ཁང་པ་ཅིག་ནང་ལོགས་བསྡད་པ་ཡིན་ན་ཁང་པ་སྒོ་ཕྱེ་ན་རྒྱབ་ཤེས་མཁན་ཞིག་བཟོ་དགོས་རེད། ཁང་པ་སྒོ་ཕྱེ་ནི་རྒྱབ་མི་ཤེས་མཁན་ང་ཚོ་མི་རྒན་པ་འདུག་བ། ད་ཨག་སེ་སྒོ་ཕྱེ་འགྲོ་ཨ་ནི་དེ་འདྲ་ཁྱི་ཡོང་གི་རེད། འབུ་འཛུལ་གི་རེད་བསམ་པ་བསམ་བློ་མེད་པ་ཅིག་འགྲོ་བཞག་ཡིན་དེ་འདྲ། ཡང་སོ་སོ་སྒོ་ཕྱེ་ནས་སྔོན་ལ་འགྲོ། མི་གཞན་དག་ཅིག་ཡོང་གི་ཡོད་ན་རྒྱབ་ལོགས་ནས་ཡོང་གི་ཡོད་ན་དེ་བསམ་བློ་མ་བཏང་ཅིག་སྒོ་བརྒྱབ་ནས་འགྲོ་མཁན་བཟོ་འདྲ་བ། མི་གཞན་པ་ཡོང་གི་འདུག་ན་ཏོག་ཙམ་སྒུག་ནས་སྒོ་ཕྱེ་ནས་བསྡད་དགོས་རེད། འོ་དེ་འདྲའི་བཟོ་འདྲ་ད་བཟང་སྤྱོད་ལབ་དང་། ཁང་པ་སྒོ་ཕྱེ་ན་དགོན་པ་སྒོ་བརྒྱབ་ཤེས་མཁན། གློག་རེ་ཅིག་སྤར་བ་ཡིན་ན་གློག་བསད་ཤེས་མཁན། རེད་བ། ཅིག་སྒོ་ལྕགས་རེ་ཅིག་བརྒྱབ་པ་ཡིན་ན་སྒོ་ལྕགས་ཕྱེ་ཤེས་མཁན། ཅིག་ཅ་ལག་རེ་ཅིག་བཅག་པ་ཡིན་ན་འདི་ཆག་སོང་ཟེར་ལས་ནས་བྱུང་ན་འདི་ཆག་ཀྱོག་འདི་ཡར་བཟོ་ཤེས་མཁན། རེད་བ། ཅ་ལག་ཅིག་ཚུར་གཡར་བ་ཡིན་ན་ཕར་ལ་སློག་ཤེས་མཁན། ད་གཡར་ཡིན་ཟེར་ད་རྒྱུན་རིང་པོ་ཕྱིན་སོང་ཟེར་མ་སློག་བསྡད་ན་ནང་ཆོས་ནང་ལ་བྱས་ན་རྐུ་མ་འགྲོ་གི་རེད། གང་འཚམ་ཅིག་ནས་ཉར་ཅིག་ཉར་བསྡད་ན། བྱས་ཙང་ཕར་གཡར་ཤེས་མཁན། ཐུགས་རྗེ་ཆེ་ལབ་ནས་གཡར་ཤེས་མཁན། རེད་བ། ཨེ་ནི་ག་རེ་ཡིན་ན་ཅ་ལག་ག་རེ་ཡིན་ན་བེད་སྤྱོད་བཏང་ན། དེ་ངའི་གི་ནི་མ་རེད་བསམ་པ་མ་ཡིན་པ་བྱས་ནས་ཁོ་མ་ཆག་ཡས་དང་འཕྲོ་བརླག་མ་འགྲོ་ཡས་གཟབ་གཟབ་བྱེད་ཐུབ་མཁན་རེད་བ། ད་ག་ནང་བཞིན་གཡས་གཡོན་ལ་ཟོག་རོ་ཅིག་ཆག་སོང་ན། ང་ཚོ་དེ་འདྲའི་རེད་བ། ཁྱད་མཚར་ཞེ་པོ་རེད། ཟོག་རོ་ཅིག་ཆག་ན་གཡུག་བཞག་འདུག་བ། ཟོག་རོ་ཆག་ན་ལམ་སང་སོ་སོ་གཙང་མ་བཟོ་དགོས་རེད་དེ། སོ་སོ་གིས་བཟོས་པ་མིན་ན་གཞན་དག་གིས་བཟོས་པ་ཡིན་ན་ཡང་དངོས་གནས་བྱས་ན། ད་གཙང་མ་བཟོ་རོགས་བྱེད་དགོས་རེད། འོ་དེ་འདྲས་བྱས་ན་ད་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བ། འོ་དེ་དང་དེ་ལ་སོགས་པ་ད་ངས་ཚང་མ་ཀློག་བསྡད་ཀྱི་མེད། དུས་ཚོད་མི་འདུག་དེ་བྱས། ཨ་ནི་དེ་རྗེས་མ་དེ་ག་རེ་ཟེར་ན། Children learn what they live. སྤུ་གུ་གི་ཁོར་ཡུག་ག་འདྲས་ཀྱི་ནང་ལ་བསྡད་པ་ཡིན་ན་ཡང་དེ་ནང་བཞིན་འཚར་ལོངས་ཡོང་གི་རེད་ཟེར་ཏེ། དཔེར་ན་ངས་གཅིག་གཉིས་ཅིག་ཞུས་པ་ན། If child lives with criticism. སྐྱོན་བརྗོད་རྐྱང་རྐྱང་བྱེད་བྱེད་ས་ཅིག་ཕ་མ་ཡིན་ན་རེད། པ་ཕ་གིས་ཨ་མ་སྐྱོན་བརྗོད་རྐྱང་རྐྱང་བྱེད། ཨ་མས་པ་ཕ་གཤེ་གཤེ་རྐྱང་རྐྱང་བཏང་དུས་དེ་འདྲས་ཅིག་ན་འཚར་ཡོང་ན་སྤུ་གུ་དེ་ཡང་མཇུག་མ་མི་ལ་སྐྱོན་བརྗོད་རྐྱང་རྐྱང་བྱེད་བསྡད་མཁན་ཅིག་སྐྱོན་རྐྱང་རྐྱང་འཚོལ་བསྡད་མཁན་ཅིག་ཆགས་རེད། སྤུ་གུ་དེ་ཡང་དེ་དཔེ་དེ་ཅིག་འཁོན་སེམས་དང་དེ་འདྲ་རྐྱང་རྐྱང་ཡོད་ས་ཅིག་འཚར་ན་མཇུག་མ་ཁོ་དཔེ་དེ་འཛིང་ཡས་ལ་དགའ་བོ་ཡོད་དེ་འདི་འདྲ་ཆགས་ཡོང་གི་རེད། སྤུ་གུ་དེ་ཞེད་སྣང་རྐྱང་རྐྱང་བྱེད་བསྡད་ས་ཁོར་ཡུག་ཅིག་ནང་ལ་ཆགས་སོང་ན་མཇུག་མ་ནས་ཁོ་ག་རེ་མཐོང་ན་ཁོ་དཔེ་དེ་དངངས་སྐྲག་བྱེད་བསྡད་མཁན། འཛེམ་ཟོན་བྱེད་བསྡད་མཁན་དེ་འདྲ་ཅིག་ཆགས་ཀྱི་རེད། རེད་བ། འོ་དེ་འདྲའི་སོགས་པ་ད་འདི་ངས་མང་པོ་ཅིག་བྲིས་ཤོག་འདི་མཇུག་མ་ཁྱེད་རང་ཚོ་ག་ལེ་ག་ལེ་ཀློག་དང་རེད་བ། དེ་གཅིག་བྱས། དེ་ནས་ད། གལ་ཆེ་ཤོས་གཅིག་ ང་ཚོ་མི་སུ་དང་སུ་ཡིན་ན་སློབ་སྦྱོང་སྤྲད་ཡོང་དུས་སྤུ་གུ་དེ་མཇུག་མ་སོ་སོ་སོ་གདེང་ཚོད་ཡོད་པ་ཅིག་བཟོ་དགོས་རེད་ད། ངས་བྱེད་ཐུབ་ཀྱི་རེད་བསམ་པ་ཀོན་ཕི་ཌེན་སི་ཡོང་གི། ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སློབ་ཕྲུག་མང་པོ་ཅིག་ལ་གདེང་ཚོད་དེ་རྩ་ནས་མེད་བསྡད་མཁན། དེ་བསླབ་སྟངས་མ་འགྲིག་དང་ཨ་ནི་བཀའ་བཀྱོན་བཏང་ཡིན་དང་རྫིག་རྫིག་བཏང་ཡིན་དེ་འདྲ་རྐྱང་རྐྱང་འོག་ལ་བསྡད་ནས་མགོ་ཡར་བཀྱག་མ་ཐུབ་བྱས་ནས་འདི་འདུག་སེ་དཀའ་ངལ་ཉེ་ཆར་རང་རྒན་ལགས་ཅིག་གིས་འདི་བཤད་སོང་བ། བྱེད་དུས་དེ་འདྲས་མ་དགོས་བྱས་ནས་ཁོ་ལ་དཔེ་དེ་ག་རེ་ཟེར་དགོས་རེད། ཨའིན་སི་ཊན་ཟེར་མཁན་འདི་ཚོ་གིས་བཀའ་བཀྱོན་བཏང་ཡོད་རེད། These days teachers bring havoc in the classrooms. དེང་སང་དགེ་རྒན་ཚོས་ཀྱིས་ཨ་ནི་འཛིན་གྲྭའི་ནང་ལོགས་ལ་ད་དཔེ་གཏོར་བཤིག་ཆེན་པོ་བཏང་གི་འདུག་ག་རེ་ཟེར་ན་དགེ་རྒན་ག་དུས་ཡིན་ན་ཁོས་ག་རེ་མ་ཤེས་པ་འདི་ཚོ་དྲི་བ་བཏང་ནས། འདི་ག་རེ། འདི་ཤེས་ཀྱི་མི་འདུག་ཨ། འདི་འདྲ་ཟེར་མ་ཤེས་པ་རྐྱང་རྐྱང་བཏང་གི་འདུག་མ་གཏོགས་ཀྱི། ཁོས་ག་རེ་ཤེས་ཀྱི་འདུག་ཁོ་ལ་དམིགས་བསལ་གྱི་སྤུ་གུ་ཚང་མ་རིག་རྩལ་མ་འདྲ་མ་འདྲ་ཡོད་རེད་བ། ཁོ་ལ་རིག་རྩལ་ག་རེ་འདུག་ཁོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་འདུག་འདི་ཧ་གོ་བ་བྱས་ནས་འདི་ཡར་གོང་ནས་གོང་དུ་སྤེལ་ཡས་བསམ་བློ་བཏང་གི་མི་འདུག་འོ་དེ་འདྲ་བྱེད་དུས་དཔེ་དེ་འཕྲོ་བརླག་བཏང་གི་འདུག་མདུན་ལམ་འཕྲོ་བརླག་བཏང་གི་འདུག་ཟེར་བཀའ་བཀྱོན་དེ་འདྲ་འདུག་བ། དེ་ཚོ་འགྱུར་འགྲོ་གི་ཡོད་རེད། བྱས་ཙང་ངས་ག་རེ་ལབ་དགོས་རེད་ཟེར་ན་མཐའ་སྡོམ་དེ་ལ་སྤུ་གུ་སོ་སོ་སོ་དངོས་གནས་དྲང་གནས་སེལཕ་ཀོན་ཕི་ཌེན་སི་སོ་སོ་སོ་ཡིད་ཆེས་ཡོད་མཁན་ཅིག་བཟོ་དགོས་རེད། ད་དཔེ་དེ་འདི་རེད་དེ། Bird sitting on a tree is never afraid of the branch breaking because her trust is not on the branch but on its wings. དཔེར་ན་འདི་དེ་ལ་བྱ་དེ་ཡིན་ན་བྱ་དེ་དཔེ་དེ་འདི་ཤིང་གི་ཡལ་ག་དེ་ཁོ་རང་བསྡད་བསྡད་ས་གི་ཤིང་གི་ཡལ་ག་དེ་ཆག་རེད་བསམ་ནས་ཁོ་ཞེད་སྣང་རྩ་ནས་ཡོད་མ་རེད་ཟེར་ལབ་རེད། ག་རེ་ཟེར་ན། ཤིང་གི་ཡལ་ག་ཆག་སྲིད་ཀྱི་རེད་བ། ཡིན་ན་ཁོ་ཞེད་སྣང་མེད་ག་རེ་ཟེར་ན། ཁོ་གི་ཊ་ར་སི་ཊི་དེ། ཁོ་གི་ཡིད་ཆེས་བྱེད་ས་དེ། ཁོ་མར་ཟག་དང་མ་ཟག་གི་ཡིད་ཆེས་བྱེད་ས་དེ་ཤིང་གི་ཡལ་ག་དེ་ལ་མ་རེད་ད། ཁོ་རང་ཡིད་ཆེས་ཁོའི་གཤོག་པ་ལ་ཡིད་ཆེས་ཡོད་རེད། ཡག་པོ་ཞེ་པོ་འདུག་དེ་ཚོ་ལབ་སྟངས། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་སོ་སོ་གི་གནས་ཚུལ་དཔེ་ག་འདྲས་ཀྱི་ནང་ལ་ཡིན་ན་སྤུ་གུ་ཁོ་རང་གི་དེ་གནས་ཚུལ་དེའི་ནང་ལོགས་ནས་ད་རང་མགོ་ཐོན་པ་བྱེད་ཐུབ་མཁན་གྱི་དེ་འདྲས་ཀྱི་བཟོ་ཐུབ་ན་ཨ་ནི་ཡག་པོ་རེད། ད་དེ་ནས་མ་ང་འགྲེལ་བཤད་མང་པོ་རྒྱག་གི་མེད། གུ་རུབ་ཨེག་ཊི་བི་ཊི་ཟེར་ཏེ་མཉམ་དུ་ད་ལས་ཀ་བྱེད་དགོས་མཁན་མང་པོ་ཡོད་རེད། དཔེར་ན་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། དེ་གནད་འགག་ཆེན་པོ་རེད། དཔེར་ན་ཁོང་ཁྲོ་འདྲ་ཅིག་ཡིན་ན། ད་ངས་ཁོང་ཁྲོ་ནང་ཆོས་ནང་ལ་རེད། ངས་ཀྱི་ད་འདི་ལབ་ཡོད་རེད། ཁོང་ཁྲོ་ཡག་པོ་མེད་པ་མང་པོ་ཅིག་བཤད་ཀྱི་ཡོད་རེད་བ། ད་འདི་ཁྱེད་རང་ཚོ་མཉམ་དུ་བསྡད་ན་རེད། སོ་སོ་ཡིན་ན་རེད། འདི་ད་ལས་ཀ་བྱེད་དགོས་རེད། ད་དགེ་བཤེས་ལགས་ཡིན་ན་རེད། ནང་ཆོས་ཡིན་ན་འདི་ཁོང་ཁྲོ་ཡག་པོ་མེད་པ་བཤད་སོང་། ཨ་ནི་ཁོང་ཁྲོ་བྲིས་སྒང་དེ་ལ། ཨ་ནི་འདི་ལ་འདི་ག་རེ་ཟེར་ད་དུམ་བུ་འདྲ་ཅིག་གཉིས་བཟོས། ལྕེ་འདྲ་ཅིག་གཉིས་བཟོས་ནས་རྒྱབ་བྱས་ནས་ཨ་ནི་ཕྱོགས་གཅིག་ལ་ཁོང་ཁྲོ་ཡག་པོ་ཡོད་པའི་རྒྱུ་མཚན། ཕྱོགས་གཅིག་ལ་ཁོང་ཁྲོ་ཡག་པོ་མེད་པའི་རྒྱུ་མཚན་ཟེར་བྲིས་དེ་ནས་མ། བྲིས་ད་སོ་སོ་ཉམས་མྱོང་རང་ཐོག་ནས་ཁོང་ཁྲོ་ནི་ང་ཚོ་མང་པོ་ཟ་ཚར་བ། ཁོང་ཁྲོ་ཟ་བའི་སྐབས་ལ་ག་རེ་ག་རེ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་མ་སོང་། བང་བྲིས་ཁོང་ཁྲོ་ཡག་པོ་ཡོད་པའི་རྒྱུ་མཚན་འདི་ཐོ་གཅིག་བྲིས། ཁོང་ཁྲོ་ཡག་པོ་མེད་པའི་རྒྱུ་མཚན་ཅིག་འདུག་སེ་བྲིས་ཡོང་དུས། ད་ཁོང་ཁྲོ་ཡག་པོ་མེད་པའི་རྒྱུ་མཚན་འདི་ཐོ་རིང་ང་འདུག་ན་ད་ཁོང་ཁྲོ་ཉུང་རུ་བཏང་དགོས་རེད་དེ། དམིགས་ཡུལ་དེ་རེད། ད་ཁོང་ཁྲོ་ཡག་པོ་ཡོད་པའི་རྒྱུ་མཚན་མང་པོ་ཞེ་པོ་ཅིག་འདུག་ན་ཁོང་ཁྲོ་ལངས་ཡོང་ནས་སང་ཉིན་ནས། ཁོང་ཁྲོ་མུ་མཐུད་ནས་ལངས། དེ་ཁོ་དྲང་པོ་བྱེད་དགོས་རེད་བ་ཁོང་ཁྲོ་ལ་ཡང་། སྔོན་མ་ང་འདི་ལོ་མང་པོ་ཅིག་གོང་ལ་ཨི་རན་ནས་ཚོང་པ་དེ་ནས་མི་60་ཙམ་ཅིག་སླེབས་སོང་རྡ་རམ་ས་ལ། ཨ་ནི་ང་དེ་ཉི་མ་ཕྱེད་ཀ་ཅིག་ཁོང་ཚོས་ཅིག་ནང་ཆོས་དང་དེ་འདྲ་བཤད་རོགས་བྱས་ཟེར། ངས་བཤད་ག་འགྲོ་ཡིན། དེ་དུས་དྲི་བ་དྲིས་ལན་སྐབས་ལ་ཨི་རན་མི་ཅིག་འདུག་ཁོ། ངས་སྐད་ཆ་བཤད་དེ་ཁོ་ཏོག་ཙམ་ཅིག་རྣ་བ་འགྲོ་ལ་མ་འགྲོ་བྱས་བྱས་ནས། ད་ཁོང་ཁྲོ་ང་ཁོང་ཁྲོ་ཟ་བོ་ཞེ་པོ་ཡིན་ཟེར། ཁོང་ཁྲོ་ཞེ་པོ་ལངས་གི་ཡོད། ལངས་པ་མ་ཚད་ངས་ཁོང་ཁྲོ་ཟ་སོང་ན་མི་དེ་ལམ་སང་དེ་གཞུས་ནས་རིལ་བཞག་ཡོད་ཟེར། བོག་སིང་མུར་རྫོག་གཞུས་ནས་རིལ་བཞག་ཡོད་ཟེར། ཨ་ནི་ཁྱེད་རང་ག་རེ་ལབ་ཡས་ཡོད་ཟེར། ང་ལ་ཁོ་རྫིག་པོ་བྱས་ནས་ལབ་ཁ་བྱེད་ཀྱི་འདུག་ཁོ། Go ahead ལབ་ཡིན་ངས། ཁྱེད་རང་མུ་མཐུད་ནས་འཛིང་ཟེར་ལ་ཡག་པོ་འདུག་ན། ཡིན་ན་ཡང་ཚུར་ལ་མུར་རྫོག་གཞུ་མཁན་ཐུག་གི་རེད་ད་ཟེར་ལ་ཡིན། མི་དེ་རེད་བ། ད་སོ་སོ་རང་གིས་བརྟག་དཔྱད་བྱས་ནས་ཡག་པོ་འདུག་ན་འགྲོ་ད། བོད་ལ་ང་ཚོ་སྔོན་མ་སྐད་ཆ་ཅིག་འདི་ཡོད་རེད། མི་གཅིག་གིས་དཔེ་མི་རྐྱང་རྐྱང་དཔེ་འཛིང་ནས་གྲི་གཞུས་ནས་བཏབ་ནས་ད་དེ་རིང་ཡང་ངའི་ཨ་མ་དེ་རིང་དེ་དེ་པ་ཕ་ཨ་མ་གིས་ལབ་རེད། ད་ཁྱོད་དེ་འདྲས་རྐྱང་རྐྱང་བྱེད་མ་བསྡད། ཉི་མ་གཅིག་ཨ་མའི་བུ་ཐུག་གི་རེད་ད་ཟེར་ལབ་རེད། ཨ་ནི་ཁོ་འཛིང་འདི་བ་ཅིག་འཛིང་གྲི་གཅིག་གཞུས་མི་གཅིག་བསད་དེ་འདྲས་བྱས་ནས། ཡང་སང་ཉིན་ཨ་མའི་བུ་གཅིག་ཐུག་གི་མི་འདུག་ཁོ་རྡུང་བཞག་ཡོད། ཁོ་བསད་བཞག་དེ་འདྲས་རྐྱང་རྐྱང་བྱས་ནས་ཐེངས་མང་པོ་ཕྱིན་པ་རེད། ཉི་མ་གཅིག་ཁོ་མི་གཅིག་ཐུག་འདུག་བ། ཐུག་བྱས་ནས་ཚུར་ལ་གྲི་གཞུས་ནས་ཁོ་དཔེ་གྲོད་ཁོག་པུ་ར་གཤགས་ནས་རྒྱུ་མ་ཁོ་ར་འདུག་སེ་འཁྱིལ་ནས་ལག་པའི་ནང་ལ་རྒྱུ་མ་དེ་ཚོ་འཁྱིལ་ནས་ཡོང་ནས་ད་དེ་རིང་ཨ་མའི་བུ་ཐུག་སོང་ལབ་རེད་ཟེར། འོ་དེ་འདྲ་རེད། ད་ཁོ་ཨ་མའི་བུ་ཐུག་མ་ཐུག་སྐད་ཆ་མ་རེད། གཟུགས་པོ་ཁོ་རང་ཤི་འགྲོ་མཁན་ཅིག་རེད་བ། རྔམ་གྱི་མ་གཏོགས་དེ་འདྲ་ཡིན་དུས་དེ་ཞིབ་པོ་ཞིབ་པོ་ཅིག་དེ་བྱེད་ཡ་མི་འདུག་བ། འོ་དེ་ཚོ་ང་ཚོ་གིས་རིམ་པས་རིམ་པས་ཧ་གོ་ན་བསམ་སོང་། ད་འདི་གུ་རུབ་ཨེག་ཊི་བི་ཊི་འདི་རྗེས་མ་གཡུག་ཤོག་དེ་ནི་འདི་རེད། ད་འདི་ད་འདོད་ཆུང་ཆོག་ཤེས་བསྟེན་ཡས་ཟེར་སྦྱོར་བ་འདི། Anything beyond what we need is poison. It can be power, laziness, food, ego, ambition, vanity, fear, anger or whatever. ད་ག་རེ་ཡིན་ན་ཡང་ག་རེ་ཡིན་ན་ཡང་སོ་སོ་གི་དགོས་མཁོ་དེ་ལས་ལྷག་པ་ཅིག་ཡོད་ན། དགོས་མཁོ་དེ་ལས་ལྷག་པ་ཅིག་ཡོད་ན་དེ་དུག་རེད་ཟེར། དེ་ནུབ་ཕྱོགས་པའི་མཁས་པ་ཅིག་གིས་གསུངས་བཞག་ཡོད་རེད། སོ་སོའི་དགོས་མཁོ་ལས་ལྷག་པ་ཅིག་ཡོད་ན་དུག་རེད་ཟེར། དཔེར་ན། ཉོབ་ཏོ་བྱེད་བསྡད་ཡས་དེ། ཁོ་ཉོབ་ཏོ་བྱེད་དུས་ཚོད་ཡོང་གི་རེད། དེ་མང་དྲགས་ན་དུག་རེད་ཟེར། ཁ་ལག་དགོས་ཀྱི་རེད། མང་དྲགས་ན་དུག་རེད། སོ་སོ་སོ་གི་ང་ཟེར་དེ་དགོས་ཀྱི་རེད། མང་དྲགས་ན་དུག་རེད། གཅིག་གཅིག་བྱེད་ཀྱི་ཡིན་གཉིས་བཏང་གི་ཡིན་ཟེར་དེ་དགོས་ཀྱི་རེད། འབྱུང་གི་ཡོད་ཟེར། ཡིན་མང་དྲགས་ན་དུག་རེད། རེད་བ། ཨ་ནི་ཞེད་སྣང་ཟེར་མཁན་དེ་དགོས་ཀྱི་རེད། མང་དྲགས་ན་དུག་རེད། ཁོང་ཁྲོ་ཡང་ཕན་ཐོགས་ཡོད་པ་དེ་འདྲའི་མཚམས་མཚམས་ཡོང་གི་རེད། མང་དྲགས་ན་དུག་རེད། ད་ག་རེ་ཡིན་ན་དུག་རེད་ཟེར་གྱི་འདུག་བ། འོ་དེ་ཚོ་རེད། འོ་དེ་འདྲ་ཡིན་དུས། མ་ཧཱ་ཏྨ་གྷན་དྷིའི་བཟོ་འདྲ་བ་ཡིན་ན། རྒྱུ་ཅ་ལག་དེ་ཚོ་ཡིན་ན་སོ་སོ་དགོས་པ་ལས་ལྷག་ཡོད་ན་འདི་རྐུ་མ་རྐུ་རྒྱུ་རེད་ཟེར་ལབ་ཡས་ཀྱི་ཡོད་རེད། བྱེད་དུས་ད་དེ་ཚོ་ཕན་གྱི་ཡོད་མ་རེད་ཟེར་བ་རེད། མདོར་བསྡུས་ན། འདོད་རྔམ་ཆེ་དྲགས་ན། འོ་དེ་རེད། ད་དེ་འདྲའི་བཟོ་འདྲ་དེ་ཚོ་ངས་གཅིག་གཉིས་བསྟན་ཡས་དེ་ཚོ་ཁྱེད་རང་ཚོ་གི་ད་མཇུག་མ་དོ་སྣང་བྱས་ཆེད་དུ། ང་འདི་བཤད་ཡས་མང་པོ་ཞེ་པོ་ཅིག་ཡོད་དེ་དེ་ཚོ་ཚང་མ་ད་བཤད་དགོས་ཡས་མི་འདུག་ཉི་མ་གཅིག་ནང་བཤད་དགོས་ཡས་མི་འདུག་ད་དུས་ཚོད་རྫོགས་ཚར་སོང་། ང་དུས་ཚོད་རྦད་དེ་ཁོ་ར་རྫོགས་སོང་། ད་དྲི་བ་དྲིས་ལན་བྱེད་ཡས་ཀྱི་དུས་ཚོད་ཅིག་ད་གས་དམིགས་བསལ་ཞེ་དྲག་ཡོད་ལྷག་སོང་མ་རེད། དེ་བྱེད་དུས་ད། འདིའི་མཐའ་མ་འདི་ག་རེ་ཟེར་ན། གཅིག་ག་རེ་ཤེས་དགོས་རེད་ཟེར་ན་མི་ཚེ་ནང་། There are things I can control, there are things I can't control. སོ་སོ་གིས་བཅོས་ཐུབ་ཡས་གཅིག་དང་བཅོས་མི་ཐུབ་ཡས་གཅིག་རེད། བཅོས་ཐུབ་ཡས་རིགས་དེ་ག་རེ་ཟེར་ན་སོ་སོ་གི་བསམ་བློ་བཏང་སྟངས། སོ་སོ་གི་སྐད་ཆ་བཤད་ཡས། སོ་སོ་གི་ལས་ཀ་བྱེད་སྟངས། སོ་སོ་གི་སྤྱོད་ལམ་དེ་ཚོ་བཅོས་ཐུབ་ཡས་ཡོད་རེད། སོ་སོ་སྟངས་འཛིན་བྱེད་ཐུབ་ཀྱི་རེད། དེ་སྟངས་འཛིན་བྱེད་འགྱུར་བ་བཏང་། མི་གཞན་དག་གིས་ག་རེ་བཤད་ཀྱི་འདུག་གཞན་དག་གིས་སྤྱོད་ལམ་ག་རེ་བསྟན་གྱི་འདུག་རེད་བ། དེ་ཚོ་ཁྱེད་རང་གི་ཚོར་བ་ག་རེ་འདུག་འདི་ཁྱེད་རང་གིས་ཇུས་གཏོགས་ག་ཚད་བྱེད་ཤེས་ན། ཁྱེད་རང་གིས་འདི་གཞན་དག་ཕར་བཞག་ནས་སོ་སོ་གི་བཟའ་ཟླ་ཡིན་ནའི་100%ཐམ་པ་ཁྱེད་རང་གིས་སྟངས་འཛིན་བྱེད་ཐུབ་ཀྱི་མ་རེད་བ། ད་འདི་སྟངས་འཛིན་བྱེད་ཐབས་ཤེས་ཞེ་དྲག་མ་བྱེད། འོ་ད་ང་ཚོ་ནང་ཆོས་ནང་ལ་ཡིན་ན་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་རྐྱེན་ཅི་ཡོད་ཟེར་དུས་ཚོད་འདྲ་པོ་འདྲ་པོ་རེད། རེད་བ། ད་མཐའ་མ་འདི་ལ། Life is short, smile while you still have teeth. བྱས་ཙང་ངས་མཐའ་མ་འདི་སི་ལའིཌ་ཤོ་འདི་འདི་རེད། མི་ཚེ་ཐུང་ཐུང་རེད། ད་འདི་ལ་ཡང་འགྲེལ་བཤད་ཡོད་རེད། ད་མི་ཚེ་ཐུང་ཐུང་རེད་ཟེར་འདི་ཁ་སང་ཉེ་ཆར་རང་གི་མཁས་པ་གཅིག་ཀློག་ཡིན། ཁོ་ཟེར་ན་མི་ཚེ་ཐུང་ཐུང་མ་རེད། མི་ཚེ་རིང་ཐག་ཆོད་ཡོད་རེད། ཡིན་ན་ང་ཚོ་མི་ཚེ་འདི་འཕྲོ་བརླག་བཏང་བཞག་ཡོད་རེད། བྱས་ཙང་ཐུང་ཐུང་འདྲ་པོ་ཆགས་རེད། ད་འཕྲོ་བརླག་བཏང་རྒྱུ་ཡོད་མ་རེད་ཟེར་ཅིག་འདུག་བ། ད་ཡིན་ན་ང་ཚོ་ཡོངས་གྲགས་མི་ཚེ་ཐུང་ཐུང་རེད་ཟེར་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་གང་ལྟར་ཉི་མ་རེ་རེ་བཞིན་དུ་ལྷག་པར་དུ་སོ་སོ་སོ་ཡོད་པའི་རིང་ལ་ཨ་ནི་སོ་དེ་ཚོ་བསྟན་ནས་གད་མོ་བགད་ནས་སྐྱིད་པོ་བྱས་ནས་བསྡད་ཟེར་ད་དེ་རེད། འོ་ལགས་སོ། ཐུགས་རྗེ་ཆེ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ང་ད་ལྟ་དྲི་བ་དེ་འདི་ཡིན། ད་ལྟ་ང་ཚོ་བཟང་སྤྱོད་སློབ་ཁྲིད་ག་འདྲས་གནང་དགོས་རེད་ལབ་ནས་སློབ་ཁྲིད་གནང་སྟངས་དེ་ནུབ་ཕྱོགས་པའི་གི་ཐབས་ལམ་དེ་དངོས་གནས་དགེ་བཤེས་ལགས་ཀྱིས་ད་ལྟ་ཡིད་འཕྲོག་ཡ་ཅིག་ཡོད་རེད་གསུངས་རེད། དོན་དངོས་ལ་ཡང་ད་ག་རང་གནས་བསྡད་འདུག་ད་ག་ནང་བཞིན་ད་ལྟ་དགེ་བཤེས་ལགས་ད་ལྟ་སིའི་ཤེས་ཡོན་གྱི་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བཟང་སྤྱོད་སློབ་ཁྲིད་ཀྱི་བསླབ་གཞི་དང་སློབ་དེབ་དེ་འདྲ་མར་བཏོན་གནང་ཡོད་རེད་བ་ལགས། ཡོད་རེད་ཡོད་རེད། དེའི་ནང་ལོགས་ལ་ཡང་བཟང་སྤྱོད་སློབ་ཁྲིད་གནང་ཡག་གི་བྱེད་སྒོ་མང་པོ་ཞེ་པོ་ཅིག་འདུག་རེད་ཡོད་རེད། བྱེད་སྒོ་དེ་ཚོ་དངོས་གནས་ང་ཚོ་འཛིན་གྲྭའི་ནང་ལ་མར་དཔེར་ན་ང་ཚོ་བོད་ཁྱིམ་འདྲ་བོ་ཆ་བཞག་ན་གཟའ་སྤེན་པའི་གི་ཚོགས་ཐེངས་གཅིག་ང་ཚོ་འདིའི་ཆེད་དུ་བཏང་ཡོད་རེད། འདིའི་སྐབས་ལ་མར་བྱེད་སྒོ་དེ་ཚོ་མར་སློབ་ཁྲིད་བྱེད་པའི་སྐབས་ལ་དངོས་གནས་སྤུ་གུ་དེ་ཚོ་ཡིན་ན་ཡང་ཡིད་འཕྲོག་ཡ་ཅིག་དང་ཅིག་གི་དགའ་བོ་བྱེད་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་ད་ལྟ་ངའི་དཀའ་ངལ་དེ་ག་རེ་ཞུས་པ་ཡིན་ན། ད་འདི་ལྟ་བུ་གི་བྱེད་སྒོ་གི་སློབ་ཚན་དང་སློབ་ཁྲིད་དེ་ཚོ་ཚང་མ་ལོ་སྐད་ཡིག་གི་བརྒྱུད་ལམ་དེ་དབྱིན་ཇིའི་ནང་ལ་ཡོད་ཙང་། ཨ་ནི་ཅིག་གི་དབྱིན་ཇི་མ་མཁྱེན་མཁན་གྱི་ང་ཚོ་བོད་རིགས་དགེ་རྒན་མང་པོ་ཅིག་ལ་ཏིས་སྐུ་ལས་འཕྲད་ཀྱི་འདུག་དེ་ཡིན་ཙང་འདི་ལྟ་བུ་གི་ད་སིའི་ཤེས་ཡོན་གྱི་སློབ་དེབ་དང་བསླབ་གཞི་དང་སློབ་ཚན་འདི་ཚོ་བོད་ཡིག་གི་ནང་ལོགས་ལ་ཡ་བསྒྱུར་ཡ་དང་འདི་འདྲའི་གི་ཨ་ནི་ཅིག་གི་གནས་སྟངས་ཅིག་བྱུང་བ་ཡིན་ན་དངོས་གནས་འདི་ཕན་ཐོགས་འདི་ལས་ཆེ་བ་ཅིག་ཡོང་ས་རེད་བསམ་གྱི་ཡོད། དེ་མིན་ན་ང་ཚོ་དགེ་རྒན་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་ད་དབྱིན་ཇི་ཤེས་མཁན་ཅིག་ལ་ཕར་ཚུར་ལ་འབྲེལ་བ་ཞུས་ནས་ཉི་མ་རྟག་པར་ཨེ་འདྲ་བྱེད་སྡོད་དུས་ཕར་ཕྱོགས་ངོས་ལ་ཡང་སུན་པོ་བཟོ་མཁན་འདྲ་བོ་ཅིག་འདུག་སྤྱིར་བཏང་ད་སོ་སོ་དེ་སློབ་སྦྱོང་རག་ཡ་ཅིག་གི་བརྒྱུད་རིམ་ཅིག་རེད་དེ། ཡིན་ན་ཡང་ཕར་ཕྱོགས་ངོས་ལ་སུན་པོ་བཟོ་ཡ་འདྲ་བོ་དེ་འདྲའི་ཅིག་གི་ཚོར་བ་འདྲ་བོ་ཅིག་ཡོང་གི་འདུག་ཕར་ཕྱོགས་དགེ་རྒན་ཅིག་རེད། ཡང་ཁོ་རང་དུས་ཚོད་དང་སློབ་ཁྲིད་དང་དེ་འདྲ་ཡོད་དུས། གཅིག་འདི་བྱས། དེ་ནས་གཉིས་པ་དེ་ལ་ཡང་སིའི་ཤེས་ཡོན་གྱི་དྲ་ཐོག་གི་ང་ཚོ་སློབ་ཚན་བླངས་བྱས་ནས་འདིའི་ནང་ལོགས་ལ་ཡིག་ཚད་བཏང་ནས་དེ་ནས་ལག་འཁྱེར་རག་ཡ་ཞིག་འདུག་བ་ལགས། འོ་འདི་ཡང་ང་ཚོ་དགེ་རྒན་ཚོ་ཡིན་གཅིག་མིན་གཅིག་འདི་ལག་འཁྱེར་འདི་ཐོབ་པ་བྱེད་དགོས་ཀྱི་ཡོད་རེད། ད་འདི་ལག་འཁྱེར་འདི་ཐོབ་པར་བྱེད་པ་ལ་ཡང་སྐད་ཡིག་གི་བརྒྱུད་ལམ་འདི་ཡང་ང་ཚོ་དབྱིན་ཇིའི་ནང་ལ་ཡོད་དུས། དཔེར་ན་ང་འདྲ་བོ་ཆ་བཞག་ན་བོད་ཡིག་དགེ་རྒན་ཅིག་ཡིན་ཏེ། ངས་དཀའ་ལས་བརྒྱབ་བྱས་ནས་དཔེ་མཚན་ལ་དུས་ཚོད་བཏང་མང་པོ་བྱས་བྱས་ནས་མཐའ་མ་ང་ལག་འཁྱེར་དེ་རག་ཐུབ་ཅིག་བྱུང་སོང་། དེ་ལ་ཡང་ལན་བྲིས་ནས་ཕར་ཅིག་བཏང་དགོས་ཡ་དང་མང་པོ་ཞིག་འདུག་རེད་བ་ལགས། ད་འདི་ཡང་དངོས་གནས་ང་ཚོ་ཁ་ཡོད་ལག་ཡོད་ཀྱི་འདི་ལག་འཁྱེར་འདི་ཡང་གལ་ཆེན་པོ་ཅིག་བརྩི་གི་ཡོད། སློབ་གྲྭ་ཁག་གི་འགན་འཛིན་ཚོ་གིས་གལ་ཆེན་པོ་བརྩི་གི་ཡོད་ཙང་། ད་འདི་ཡང་ང་ཚོ་སྐད་ཡིག་འདི་ཅིག་གི་བོད་ཡིག་གི་ཐོག་ནས་མར་ཅིག་གི་བཟོས་ཐུབ་པ་ཡིན་ན། ཡང་ང་ཚོ་འདི་ཡིག་ཚད་བཏང་ཡ་དང་ཕ་གིའི་ནང་ལོགས་ཀྱི་ཅིག་གི་བྲོ་བ་ག་རེ་ཡོད་མེད་དེ་ཆ་ཚང་བ་ཅིག་མྱོང་ཐུབ་ཡ། སོ་སོ་གི་བསམ་ཚུལ་ཡང་ཆ་ཚང་བ་ཅིག་ཕ་ག་སྟོན་ཐུབ་ཡ། དེ་འདྲའི་གི་ཁེ་ཕན་ཆེན་པོ་ཅིག་ཡོང་ས་རེད། འདི་ཡང་དེ་དེ་བཞིན་གྱི་སྐད་ཡིག་ད་ང་རང་ཚོ་མ་སྐད་ཐོག་ལ་མར་ཅིག་གི་བསྒྱུར་ཐུབ་པ་ཡིན་ན། དངོས་གནས་ང་ཕན་ཐོགས་ཆེན་པོ་ཡོང་ས་རེད་ལབ་ནས། འོ་འདི་གཉིས་ཅིག་ཨ་ནི་བསྒྱུར་ཡ་དང་དེ་འདྲའི་གི་གནས་སྟངས་ཅིག་བཟོས་ཐུབ་ཀྱི་རེད་པས་ལབ་ནས་ངའི་དྲི་བ་འདི་ཡིན། ཐུགས་རྗེ་ཆེ་གནང་། བཟོ་ཐུབ་ཀྱི་རེད། ད་འབད་བརྩོན་བྱས་ན་བཟོ་མ་ཐུབ་པའི་ཅི་ག་ཡོད་མ་རེད། བྱས་ཙང་དང་པོ་དེ་ང་ཚོའི་བོད་ཡིག་ཐོག་ལ་ད་ལྟ་ Social Emotional Ethical Learning གི་ཕི་རེམ་ཝརཀ་ཟེར་དེ་དེབ་མཐུག་པོ་དེ་བོད་ཡིག་ནང་ལ་བསྒྱུར་ཚར་རེད། དེ་ཁྱེད་རང་ཚོ་རག་ཡོད་མེད་གང་ཤེས། དེའི་རྗེས་དེ་ལ་ད་ད་ལྟ་དེ་དམའ་རིམ་དང་འབྲིང་རིམ་དང་དེ་ཚོ་གི་སློབ་ཚན་དེ་ཚོ་ཕལ་ཆེར་དེབ་མཐུག་པོ་གཉིས་ཙམ་ཅིག་ང་ཚོ་འདི་ནས་ང་ཚོ་དཔེ་མཛོད་རང་གིས་བསྒྱུར་རེད། ད་ལྟ་ཚེ་རིང་ནོར་བུ་ལགས་ཀྱིས་བསྒྱུར་ནས་ང་ཚོ་འདི་ནས་བསྒྱུར་རེད། བསྒྱུར་བྱས་ནས་བསྒྱུར་ཚར་ནས་ད་ལྟ་དེ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཕར་བཏང་ནས། ད་ཕ་གི་ནས་ཁོ་རང་ཚོ་ཡང་མཐའ་མའི་ཞུ་དག་ཅིག་བཏང་ནས་འདི་བྱེད་ཀྱི་ཡིན་ཟེར་ལབ་བྱས་ནས། ད་ཁོ་རང་ཚོ་བྲེལ་བ་བྱས་བྱས་ནས་འདི་མཐའ་མའི་ཞུ་དག་དེ་བཏང་མ་ཐུབ་བྱས་ནས་འདུག་སེ་ལས་བྱས་ནས། ད་བར་ལམ་གྱི་ནད་ཡམས་ཀྱི་ཡང་བར་ཆད་ཅིག་བྱས་ཡོད་ཀྱི་རེད། དེ་འདྲ་བྱས་ནས་འདུག་སེ་ལས་བསྡད་ཡོད་རེད་མ་གཏོགས་ཀྱི་འདི་ཚོ་བསྒྱུར་ཚར་ཆ་ཚང་། ད་ཡིན་ན་རྒན་ལགས་ཁྱེད་རང་གིས་ད་ལྟ་སྔ་འཕྲོས་རེད་བ། སྔ་འཕྲོས་ད་ལྟ་ངའི་ཁ་བྱང་དེ་ཁྱེད་རང་ལ་ཡོད་མེད་གང་ཤེས། དེ་ཁྱེད་རང་གིས་ངའི་ཁ་བྱང་དེ་མེད་ན་ཨ་ནི་ང་ཚོ་དཔེ་མཛོད་ཁ་བྱང་བཏང་ན་འགྲིག་གི་རེད། དེ་ང་ལ་ཨི་མེལ་ཅིག་བཏང་དང་། དེ་ནི་ངས་ད་ལྟ་ཨེ་མོ་རི་གི་ཕ་གིའི་འདི་དག་བཅོས་ཚར་མིན་ལ་མ་ལྟོས་པར་ང་ཚོས་བསྒྱུར་བཞག་པ་ཁ་ཤས་ཅིག་ཡོད་རེད། དེ་ཚོ་ངས་ཁྱེད་རང་མར་བཏང་ཡོང་གི་རེད་བ། ད་ག་ནང་བཞིན་རྒན་ལགས་གཞན་དག་དེ་ཚོ་ཡོད་ནའང་དེ་ཁོ་ཅིག་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་ད་ལྟ་ང་ཚོ་དེབ་རང་པར་བརྒྱབ་ཡོད་མ་རེད། གང་ཟེར་ན་ཕ་གི་ཨེ་མོ་རི་དང་ང་ཚོ་གོ་བསྡུར་བྱས་ནས་བཟོ་དགོས་ཀྱི་ཡོད་དུས། ཕ་གི་ནས་ཁོ་རང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ལབ་རེད། ད་དེ་འདུག་སེ་འགག་བསྡད་ཡོད་རེད། ངས་དྲན་གསོ་ཐེངས་གཅིག་གཉིས་བཏང་ཡིན་ཏེ། དེ་ཁོ་རང་ཚོ་ཐུགས་བྲེལ་ཆེན་པོ་ཡོད་ས་རེད། འདུག་སེ་ལས་བསྡད་ཡོད་རེད། ཡིན་ན་ད་ལྟ་ང་ཚོ་གང་ཡོད་པ་དེ་བཏང་ན་ད་ག་རང་གིས་གང་ལ་གང་འཚམ་མ་འགྲིག་གི་ཡོད་མ་རེད། དེ་བྱེད་དུས་དེ་རེད། དེབ་དེ་མེད་པ་དེ་དཀའ་ངལ་གཅིག་རེད། དེ་བྱེད་དུས་དེ་ཁྱེད་རང་གིས་ང་ཚོ་འབྲེལ་བ་བྱས་ན་ངས་ཕུལ་ཆོག་ཞུ་ཡས་ཡིན། ད་དེའི་ནང་ལ་ད་འདི་སློབ་ཚན་བསླབ་སྟངས་དང་དེ་ཚོ་ཚང་མ་ཡོད་རེད། བོད་ཡིག་ནང་ལ་བསྒྱུར་ཚར་རེད། ལགས་སོ། དགེ་བཤེས་ལགས་གཙོས་པའི་གི་དགེ་ལས་ཚང་མ་ལ་ཨ་ནི་ཞོགས་པ་བདེ་ལེགས། ཨ་ནི་དགེ་ལགས་ད་ང་འདི་ཡིན། ད་སྤྱིར་བཏང་ང་ཚོ་ད་རིང་ན་ཚ་འདི་བའི་རྐྱེན་པས་གི་ད་ཕྲུ་གུ་ཆུང་ཆུང་དང་སློབ་ཕྲུག་ཚང་མ་ནང་ལ་ཡ་འདུག་གནས་བསྡད་དུས་ཙམ་པ་དགེ་རྒན་ཚོ་གི་ངོས་ནས་ང་ཚོ་ཡི་སློབ་ཁྲིད་ཅིག་ད་གནང་གི་ཡོད་རེད་དེ། ཡིན་ནའི་ནང་ལ་ཡ་ད་འདུག་སྐད་ཆ་དྲིས་པའི་སྐབས་ལ་ཕ་མ་ཚོ་ལ་མང་པོ་ཅིག་སྐད་ཆ་དྲིས་ཡོང་དུས་ཕྲུ་གུ་ཚོ་ལ་ཉེས་རྡུང་མང་པོ་ཞེ་ཅིག་ད་རིང་གི་དུས་ཚོད་འདིའི་ནང་ལ་རག་བསྡད་ཤག་ར། འདི་ཡིན་དུས་ཙམ་པ་ཕྲུ་གུ་ཚོ་ལ་ད་བཟང་སྤྱོད་འདི་ད་དཔེ་ཅིག་ད་ཕྲུ་གུ་ཚོ་གི་བཟང་སྤྱོད་འདི་ཅིག་ཉམས་པ་བྱས། འདི་ནང་བཞིན་གྱི་ཕ་མའི་གི་ཁོང་ཁྲོ། སྤྱིར་བཏང་གི་གཤིས་ཀ་སྤྱོད་པ་ཚང་མ་མཐོང་ཡོང་དུས་ཙམ་པ་ཨ་ནི་ཕྲུ་གུ་འདི་གི་སེམས་ཁམས་ལ་དངོས་གནས་ཁོ་རང་གི་ཤུགས་རྐྱེན་ཅིག་ད་ཐེབས་ཡོད་རེད་བསམ་གྱི་འདུག་ར། ད་ང་རང་ཡིན་ནའི་གི་དེ་འདྲའི་གི་སེམས་ནང་ལ་ཚོར་བ་དེ་འདྲའི་ཅིག་ཡོང་གི་འདུག་སྟེ། ད་ཡིན་ནའི་རྒྱབ་ལྗོངས་ང་ཚོ་དགེ་རྒན་ཚོ་གི་དེ་འདྲའི་གི་ཕྲུ་གུ་འདི་གི་སེམས་ཁམས་ལ་ག་པར་གནོད་ཀྱི་ཡོད་མེད་འདི་མཁྱེན་གྱི་ཡོད་མེད་ཀྱི་ངས་ད་ལྟ་བར་དུ་ཧ་གོ་མ་སོང་། ཡིན་ནའི་ཕ་མ་ཚོ་ལ་སྐད་ཆ་དྲི་བའི་སྐབས་ལ་སློབ་སྦྱོང་གི་དོན་དག་ལ་ཕྲུ་གུ་ལ་ཉེས་རྡུང་མང་པོ་རག་གི་འདུག་ཞེས་བྱས་ང་དེ་འདྲའི་གི་ཕ་མ་མཉམ་དུ་མང་པོ་སྐད་ཆ་བྱུང་ཟེར་བ། ད་ཕྲུ་གུ་གཅིག་ཡིན་ནའི་ང་དགེ་རྒན་གཅིག་ཡིན་དུས་ཙམ་པ་ཕྲུ་གུ་འདི་ང་ད་སློབ་ཕྲུག་ཆུང་ཆུང་ཡིན་དུས་ཙམ་པ་ང་མཐོང་ནས་ཕྲུ་གུ་འདི་གི་ཞེ་ལོག་ཡ་དེ་འདྲའི་གི་དུས་ཚོད་ཅིག་ཆགས་ཤག་ད་འདི་ང་རང་ཡིན་ནའི་གི་ཕྲུ་གུ་འདི་ཚོ་ལ་ད་ཕ་མ་དང་སུ་ཡིན་ནའི་ཕྲུ་གུ་ལ་མ་རྡུང་ཡ་དང་དེ་ཚོའི་གི་སློབ་གསོ་རྒྱག་པ་རེད་བྱས་ནས་དེ་འདྲའི་གི་བཟོ་གི་མི་འདུག་སྟེ། ད་དགེ་བཤེས་ལགས་ངོས་ནས་ང་ཚོའི་གི་ཐབས་ལམ་འདྲ་ག་འདྲས་འདྲ་ཞིག་སྟོན་དགོས་ན། ད་ཡང་SEE་learning ཐོག་ནས་ཡང་ཕྲུ་གུ་ཚོ་ལ་མར་ནང་ལོགས་ལ་ཡང་ག་འདྲས་སློབ་ཁྲིད་འདྲ་ཅིག་བྱེད་དགོས་ན་ཟེར་བྱས་རྒན་ལགས་ཅིག་བཀའ་མོལ་གནང་གནང་དང་ཟེར་ཞུ་ཡ་ཡིན། ད་འདི་ཚོ་མང་པོ་ཅིག་དྲང་པོ་བཤད་ན་ང་ལས་ཁྱེད་རང་ཚོ་ཡག་ག་ཤེས་ཀྱི་རེད། ཁྱེད་རང་ཚོ་སློབ་ཕྲུག་རང་མཉམ་དུ་བསྡད་ནས་བྱས་རེད། ད་ངས་ཚོད་ཚོད་ཚོད་བཟོ་རུ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ངས་ཚོད་ཚོད་ཚོད་ཀྱི་འདུག་ད་སྐད་ཆ་ཅིག་བཤད་པ་ཡིན་ན། སྤྱིར་བཏང་ང་ཚོས་གཅིག་ག་རེ་བྱེད་དགོས་རེད་ཟེར་ན། ང་ཚོས་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཡིན་ན་རེད། ག་རེ་ཡིན་ན་འདི་བསླབ་དུས། འདི་བསླབ་ནས་རིམ་པས་རིམ་པས་བཟང་སྤྱོད་ཡར་རྒྱས་བཏང་ཡས་ཟེར་མཁན་འདི། དུས་ཚོད་འགོར་ཡས་ཅིག་རེད་མ་གཏོགས་ཀྱི་ཉི་མ་ཁ་ཤས་ཀྱི་ནང་ལ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཡས་དེ་འདྲ་རྩ་ནས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཆོས་ལུགས་ཀྱི་ཨ་ནི་མཚམས་ལས་འདས་པ་ཟེར་ཏེ། ཕྱག་དཔེ་འདི་བྲིས་བཞག་རྒྱུ་དེའི་ནང་ལ་ཡང་ད་ག་རང་གསུངས་ཡོད་རེད། ང་ཚོ་དེ་འདྲའི་བསྟན་བཅོས་གཅིག་ཟེར་གཉིས་ཟེར་ཅིག་བྲིས་བྱས་ནས་ལམ་སང་དཔེ་དེ་འཛམ་བུ་གླིང་ནང་ལ་འགྱུར་བ་ཆེན་པོ་བཏང་ཐུབ་ཡས་ཀྱི་དེ་འདྲའི་གི་ག་རེ་ཟེར་དགོས་རེད། ཅིག་གི་བསམ་བློ་འདྲ་བོ་གང་ཡང་མེད། དེ་ཡོང་གི་མ་རེད། འདི་ལས་སླ་བོ་ཡོང་གི་མ་རེད། དེ་འདྲ་ཡིན་དུས་འདི་གཅིག་གི་ལམ་སང་ཅིག་སེམས་ཤུགས་ཆག་ཡས་བཟོ་འདྲ་དེ་འདྲ་མིན་པ་ཅིག་འདི་དངོས་ཡོད་གནས་ཚུལ་འདི་གཅིག་ཁས་ལེན་བྱེད། ད་གནས་ཚུལ་གཉིས་པ་དེ། ད་ད་ལྟ་གི་ཕ་མ་ཡིན་ན་རེད། སྤུ་གུ་ཡིན་ན་ད་དེ་ཚོ་ཚང་མ་རྒྱབ་ལྗོངས་འདྲ་མི་འདྲ་ཡོད་རེད་བ། ཕ་མ་ཡིན་ན་རྒྱབ་ལྗོངས་འདྲ་མི་འདྲ། ཁ་ཤས་དཔལ་འབྱོར་ཡོད་མཁན། ཁ་ཤས་དཔལ་འབྱོར་མེད་མཁན། ཁ་ཤས་དང་པོ་ཁོ་རང་ནས་ད་ལྟ་ཕ་མ་ཡིན་ན་ཡང་སྔོན་མ་དཀའ་ངལ་ཞེ་པོ་འཕྲད་མྱོང་མཁན་སྙིང་རྗེ་འདྲ་མི་འདྲ་ཡོད་རེད་བ། བྱེད་དུས་ད་དེ་ཚོ་ཚང་མ་ལ་ཅིག་དཔེ་དེ་ག་ལེ་ག་ལེ་བྱས་ནས་ང་ཚོ་ཐབས་ལམ་སེལ་ཡས་ཅིག་མ་གཏོགས་ཀྱི་ལམ་སང་གི་འགྱུར་བ་བཏང་ཡས་དཔེ་ཁག་པོ་རེད། གང་ཟེར་ན་ཕ་མ་ཁ་ཤས་ཡིན་ན་ཁོ་རང་ཚོའི་སྔོན་མ་ལོ་གཞོན་གཞོན་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་མཁན། ད་ལྟ་མཐུན་རྐྱེན་མེད་ནས་དཀའ་ངལ་ཞེ་པོ་ཡོད་བསྡད་མཁན། སློབ་སྦྱོང་མེད་བསྡད་མཁན། དེ་འདྲ་བྱེད་དུས་ཨ་ནི་ཁོ་རླུང་ལངས་ནས་ཨ་ནི་སྤུ་གུ་ལ་རྡུང་ཡས་ར་བ། ད་ག་ཟེར་ན་སོ་སོ་མ་སྐྱེས་པ་བྱུང་དུས་ད་ ཨིན་ཇི་གི་འདི་དེབ་ལབ་ཀྱི་རེད་བ། The first victim is your child and your husband or your wife ཟེར་གྱི་རེད་བ། བྱས་ཙང་སོ་སོ་རླུང་ལངས་དུས་རླུང་བསྟན་ས་དེ་དང་པོ་ཁོ་རང་སོ་སོ་ནང་མི་ལ་བསྟན་གྱི་རེད་བ། དེ་ནང་ནས་བསྟན་ས་ལས་སླ་ཤོས་དེ་སྤུ་གུ་དེ་རེད་བ། བྱས་ཙང་སྤུ་གུ་དེ་ཆག་སྒོ་ཟེར་གྱི་ཡོད་རེད་སྙིང་རྗེ། འོ་དེ་འདྲས་བྱེད་དུས་དེ་འདྲས་ཀྱི་རིགས་གཅིག་ཡོང་གི་རེད་བ། ད་དེ་ཚོ་རིགས་དེ་ཁོ་ལམ་སང་བརྗེ་པོ་རྒྱག་ཡ་ཁག་པོ་འདུག་བ། ཡང་ཁྱིམ་ཚང་ཁ་ཤས་ནང་ལ་ཕ་མ་དེ་ཚོ་གི་སྤུ་གུ་ལ་བརྩེ་བ་མེད་པ་རྩ་ནས་མ་རེད། དཔེ་མ་སྲིད་བརྩེ་བ་ཡོད་རེད། ཡིན་ན་ཁོ་རང་གིས་ད་སློབ་སྦྱོང་བྱ་གི་མི་འདུག་དེ་འདྲས་བསམ་ནས་ཡང་རླུང་ལངས་ནས་རྡུང་བ་བཟོ་འདྲ་བོ་དེ་འདྲས་དེ་ཚོ་ཏོག་ཙམ་དྲག་གི་རེད། ཡིན་ན་ཁོ་ནམ་རྒྱུན་དེ་བརྩེ་བ་ཡོད་པ་ཡིན་ཙང་སྤུ་གུ་གིས་ཏོག་ཙམ་ཉེས་རྡུང་བྱས་ནས་ཕུགས་ཀྱི་ཨ་ནི་ཁོ་ལ་ཅིག་བདག་པོ་རྒྱབ་མཁན་མེད་པ་བཟོ་འདྲ་བོ་དེ་འདྲས་བསམ་བློ་མ་འཁོར་བྱས་ནས་ཕ་མ་དེ་ཚོ་ལ་བརྩེ་བ་དེ་ཡོད་དུས་དེ་ཚོ་རིགས་དེ་ཏོག་ཙམ་དྲག་གི་རེད། རེད་བ། དེ་ཚོ་རིགས་ཏོག་ཙམ་དྲག་གི་རེད། ད་དགེ་རྒན་ཡིན་ན་ད་གཅིག་པ་གཅིག་རྐྱང་རེད། ནམ་རྒྱུན་ནས་དཔེ་དེ་སྤུ་གུ་ལ་མཐའ་གཅིག་ཏུ་ཕན་ཐོགས་ཆེ་བྱམས་སེམས་ཆེ་དེ་ངས་འདི་ཚོ་ཁ་ཐུག་ཁ་ཐུག་ཏོག་ཙམ་ཏོག་ཙམ་བཀའ་བཀྱོན་བཏང་བ་དང་རྡུང་བ་འདྲ་བོ་ཡིན་ན་སྤུ་གུ་ཧ་གོ་གི་འདུག་ཨ། ལྷག་པར་དུ་ལོ་ཡར་སོང་ན་ད་ལམ་སང་ཧ་གོ་གི་འདུག་ཨ། རྒན་ལགས་འདི་ང་ཉེས་རྡུང་ཞེ་པོ་བཏང་མྱོང་སྟེ་རྒན་ལགས་འདི་ད་བཀའ་དྲིན་ཆེན་པོ་ཡིན། ང་ཞེ་པོ་ཡག་པོ་བཟོས་སོང་མི་ཚེ་ཟེར་མཁན་དེ་འདྲས་འདུག་འགའ་ཤས་ཀྱིས་ང་ཉེས་རྡུང་དང་གཅིག་ག་ཟེར་མ་མྱོང་སྟེ་རྒན་ལགས་འདི་ད་ཁྱི་འདྲ་ཅིག་ཡོད། རྩ་ནས་མ་དགའ་བྱེད་དེ་ངས་འདི་འདྲས་ངས་མང་པོ་ཐུག་ཟེར་བ། ཕ་གིའི་རྒན་ལགས་ཡིན་པའི་སྐད་ཆ་རེད་ཁྱོད་གཅིག་ག་མེད། ཟེར་དེ་ངས་འདི་འདྲས་ཐུག་མྱོང་། བྱེད་དུས་དེ་ཚོ་མང་པོ་ཅིག་ལ་ལྟོས་ཀྱི་འདུག་བ། མང་པོ་ཅིག་ལ་ལྟོས་ཀྱི་འདུག་ད་ཡིན་ན་ཡང་དེ་ཚོ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་སྤྱི་ཚོགས་ཁྱོན་ཡོངས་ལ་ག་ལེ་ག་ལེ་སྐད་ཆ་བཤད་དུས་འཇམ་པོ་བཤད་བསྡད་མཁན་ལམ་སང་ལམ་སང་རླུང་མ་ལངས་མཁན་དེ་འདྲས་ང་ཚོ་ཚང་མས་ཀྱི་མཐའ་སྐོར་རི་སྐོར་བྱས་ནས་འབད་བརྩོན་བྱས་ན་ག་ལེ་ག་ལེ་ཨ་ནི་སྤྱི་ཚོགས་ནང་ལ་ཁྱབ་ཡོང་གི་རེད། སྤྱི་ཚོགས་ད་དེ་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཁོ་ཉི་མ་གཅིག་གཉིས་ལ་འགྱུར་བ་བཏང་དགོས་ག་ལེ་ག་ལེ། སྤྱི་ཚོགས་ཁོ་རང་ནང་ལོགས་ལ་ཨ་ནི་མ་རབས་བཤད་བསྡད་མཁན་དེ་འདྲས་ཤུགས་ཆེན་པོ་ཡོང་དུས་ཨ་ནི་དེ་འདྲས་རང་ཐོན་ཡོང་གི་འདུག་བ། བྱེད་དུས་ད་དུས་ཚོད་རིགས་དེ་ག་ལེ་ག་ལེ་ཅིག་སོ་སོའི་ངོས་ནས་ཡིན་ན་དེ་རིང་ཡག་པོ་མ་བྱུང་ན་ཡང་སང་ཉིན་ཡང་། བྱས་ཙང་ང་ཚོ་ནང་ཆོས་ཉམས་ལེན་བྱེད་དུས་དེ་འདྲས་ཟེར་གི་རེད། ཞོགས་ཀས་ནས་ཀུན་སློང་ཅིག་འཁྱེར་བྱས་ནས་ད་དེ་རིང་ཡག་པོ་བྱེད་ཀྱི་ཡིན་ད་ཟེར་ལབ། ཨ་ནི་ལས་ཀ་བྱེད་ག་འགྲོ། ཨ་ནི་ཞོགས་ཀས་ཀུན་སློང་བཏང་བ་ནང་བཞིན་ཉིན་མོ་ཡག་པོ་བྱུང་ཡོད་མེད་ཐེ་ཚོམ་རེད། ཡང་དགོང་དག་ཉལ་ཁ་ལ་མོ་བསམ་བློ་ཅིག་བཏང་། ཞོགས་ཀས་ཀུན་སློང་དེ་འདྲས་ཅིག་འཁྱེར་ནས་འགྲོ་ཡིན་དེ་ཉིན་མོ་ག་འདྲས་བྱུང་ཤག་ཟེར་ལབ་ནས་ཡང་ནོར་འཁྲུལ་མང་པོ་ཡོང་གི་རེད་བ། འགྱོད་པ་བྱེད། ད་དེ་ཡག་པོ་བྱུང་མི་འདུག་ད་སང་ཉིན་ཡར་རྒྱས་བཏང་གི་ཡིན་ད་ཟེར་རྡོག་རྡོག་བྱས་ནས་ག་ལེ་ག་ལེ་ཏན་ཏན་འགྱུར་བ་འགྲོ་གི་རེད་བ། ཏན་ཏན་འགྱུར་བ་འགྲོ་གི་རེད། གཅིག་དེ་རེད་ཤག་ད་གཉིས་ནས་སྤུ་གུ་དེ་ཚོ་ལ་ང་སྔོན་མ་དོ་སྣང་བྱུང་། དེ་འདྲའི་སྐོར་ལ་སྐད་ཆ་བཤད་རོགས་ཟེར་བྱས་མར་འགྲོ་བའི་སྐབས་ལ། དེབ་ར་ཅིག་ཀློག་བསམ་བློ་ར་ཅིག་བཏང་བྱས་ཡོང་དུས། ང་ཚོ་དཔེར་ན་སྤུ་གུ་དེ་ནི་སྤུ་གུ་ནང་ལ་ཡིན་ན་ད་སྤུ་གུ་ཁ་ཤས་སྤྱོད་པ་ངན་པ་དེ་འདྲ་ཡོད་རེད་བ། ཡོད་དུས་དེ་སྤུ་གུ་སྤྱོད་པ་ངན་པ་ཞེ་པོ་ཅིག་རེད། སྡུག་ཅག་ཞེ་པོ་ཅིག་རེད། ཚང་མས་འོ་དེ་ལབ་བྱས་ནས་ཁོ་དཔེ་སྤྱི་ཚོགས་ནང་ཕར་ཕུད་མཁན་བཟོ་འདྲ་བ་ཅིག་དེ་བསམ་བློ་འཁྱེར་སྟངས་དེ་འདྲ་བྱེད་ཀྱི་འདུག་བ། ད་དེ་འདྲའི་སྤུ་གུ་སྤྱོད་པ་ངན་པ་སྡུག་ཅག་ཅིག་ཡོད་ན་ཁོའི་རྩ་ལ་ཕྱིན་ནས། ཁོ་ལ་གྲོགས་པོ་འདྲ་བོ་ཅིག་བཟོས་ནས་ཁོ་ལ་སྐད་ཆ་བཤད་ནས། ཁོ་ལ་ག་ལེ་ག་ལེ་གསོལ་ཇ་ཇ་ཅིག་འཐུང་ག་ཤོག་ཟེར་ག་བྱས་སྔོན་ལ་དེ་ག་སེ་ཁྲིད། རེད་བ། ཨ་ནི་ག་ལེ་ག་ལེ་སྐད་ཆ་དྲིས་ནས་ཁྱོད་ནང་ག་པར་ཡོད་ཅིག་ཅིག་ཅིག་ག་ལེ་ག་ལེ་སྐོར་ནས་དྲིས་ན། ཁོས་འཇམ་ཅོག་ཅིག་བལྟས་ན་ཨ་ནི་སྙིང་རྗེ་འདྲ་བོ་དེ་འདྲ་ཡོད་རེད་འགའ་ཤས། ཁོ་དེ་དངོས་གནས་སྤྱོད་པ་ངན་པ་འདུག་ཟེར་ཁ་ཁོ་ར་མི་འདུག་བ། ཁོ་ལ་ཕ་མ་ནས་མི་འདུག་སྤུན་ཀྱག་ནས་མི་འདུག་དཀའ་ངལ་ནི་ཞེ་པོ་ཅིག་མྱངས་ཤག་སྙིང་རྗེ་བསམ་པ་རེ་ཅིག་ཟེར་དུས། ད་འདི་འཇམ་ཅོག་འདི་ཤི་དུས་ད་མཇུག་མ་རང་བཞིན་གྱི་སྤུ་གུ་འདི་ཐུག་ཡོང་དུས་ནི་ལམ་སང་བསམ་བློ་ནང་ལ་ད་ཉེ་པོ་སླེབས་ཡོང་གི་རེད་བ། སྙིང་རྗེ་བསམ་པ་རེ་ཅིག་སླེབས་དུས་ཁོ་ལ་རྣམ་འགྱུར་བསྟན་སྟངས་ཁོ་རང་མ་འདྲ་ཆགས་ཡོང་གི་རེད་བ། འོ་དེ་འདྲས་བྱས་རྗེས་སྤུ་གུ་སོ་སོ་གི་འཇམ་ཅོག་གི་གནས་ཚུལ་འདི་ཚོ་ཤེས་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ཨ་ནི་མཚམས་རེ་མཚམས་རེ་ཡང་སོ་སོ་སྤུ་གུ་ལ་དཔེ་སྦྱར། སོ་སོ་སྤུ་གུ་ལ་ངས་ག་ཚད་ས་ཅིག་ལྟ་རྟོག་བྱེད་ཀྱི་ཡོད། ད་སྤུ་གུ་འདི་ཚོ་ཡང་ད་སློབ་གྲྭ་བསྡད་པའི་རིང་ལ་ངའི་སྤུ་གུ་འདྲ་པོ་ཅིག་རེད་བ། འདི་ཚོ་ལ་ངས་དེ་འདྲའི་བསམ་བློ་འཁྱེར་ཐུབ་ཀྱི་མི་འདུག་ཨ་བསམ་པ་རེད་ཅིག་ད་ང་རང་སྤུ་གུས་གཅིག་པ་གཅིག་རྐྱང་བསམ་བློ་འཁྱེར་མ་ཐུབ་ན་གང་ཐུབ་ཐུབ་ཅིག་འདི་ཚོ་སྙིང་རྗེ། གཅིག་ནི་ཕ་མ་ཐག་རིང་པོ་བཞག་རྒྱུ་མང་པོ་ཅིག་ལ་ཕ་མ་ཡོད་ཀྱི་མ་རེད། ག་རེ་ཡིན་ན་མེད་ན་ཚང་མ་ད་སྐྱབས་བཅོལ་གྱི་སྤུ་གུ་རྐྱང་རྐྱང་རེད། རྒྱལ་བ་རིན་པོ་ཆེས་ང་ཚོ་ལ་ད་རེ་བ་བརྒྱབ་ནས་བཞག་བཞག་ཡོད་རེད། ད་མ་བྱས་ན་འགྲིག་ས་མ་རེད་བསམ་ནས་ཡང་སྐོར་ར་གཅིག་བརྒྱབ་ནས་ལབ་ཡོང་དུས་ཡང་སེམས་ཤུགས་འཕར་ཡས་དེ་འདྲ་ཡོང་གི་རེད་བ། ད་དེ་འདྲ་བྱས་ནས་ད་ངས་དེ་ཧོབ་སེ་དྲན་ཚོད་རེ་བྱས་རེད། ཕན་ཐོགས་མེད་གང་ཤེས་ཏེ། དེ་འདྲ་བྱས་ནས་ཁོ་དུས་ཚོད་རིགས་ལ་དཀའ་ངལ་དུས་ཚོད་ལ་གཅིག་རང་གཅིག་གི་ཐབས་ལམ་གཅིག་རང་གཅིག་གི་སེལ་ཡས་ཡོད་མ་རེད། རྒྱ་ཆེན་པོ་ནས་བསམ་བློ་བཏང་ནས་ཐབས་ཤེས་འདྲ་མི་འདྲ་བྱས་ན་ཨ་ནི་ཏན་ཏན་ཐབས་ལམ་སེལ་གི་རེད་བསམ་གི་འདུག་གཅིག་རྙེད་གི་རེད་བསམ་གི་འདུག་ད་གལ་ཆེ་ཤོས་དེ་གཅིག་གཅིག་ལ་བྱམས་བརྩེ་དགོས་རེད། ད་བྱམས་བརྩེ། བྱམས་བརྩེ་ཡོད་ན་ཡག་པོ་མཐོང་ཡོང་གི་རེད། མི་དེ་སོ་སོ་དགའ་བོ་ཆགས་ཡོང་གི་རེད། དགའ་བོ་ཆགས་དུས་ཁོ་གཅིག་རོགས་པ་བྱེད་ཡས་ལ་ལས་སླ་བོ་ཆགས་ཡོང་གི་རེད། སོ་སོ་མ་དགའ་ས་ཅིག་ལ་རོགས་པ་བྱེད་རོགས་ཟེར་དུས་དཔེ་དཀའ་ལས་འདུག་བ། ད་དེ་ཅིག་འགྲོ་དགོས་ཤིག་ན་ད་ཁོ་ལ་མི་ཁྱི་འདྲ་ཅིག་ཡོད། ཁོ་ག་རེ་རོགས་པ་བྱེད་ག་འགྲོ་དགོས་ཟེར་དུས་དང་པོ་ཁོ་རང་ནས་རོགས་པ་མ་བྱས་གོང་ནས་ལྟོས་ཀའི་ནའོ་ངས་འདྲ་ཅིག་ཡོང་གི་འདུག་བ། འདུག་སེ་རིགས་འདི་ཁོ་མི་འདི་ལ་བློ་ཉེ་བོ་ཡོད་མེད་དང་བྱམས་བརྩེ་ཡོད་མེད་ལ་རག་ལས་ཀྱི་འདུག་བ། སོ་གང་ཐུབ་ཐུབ་ཅིག་བྱམས་བརྩེ་སྤེལ་ཐུབ་ཡས་བསམ་བློ་བཏང་། མི་སུ་དང་སུ་ཡིན་ན་འཇམ་ཅོག་གང་དང་གང་ཡིན་ན་ང་ཚོ་ཤེས་ཡས་དེ་ག་རེ་ཟེར་ན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དཀའ་ངལ་ཡོད་དེ་ངས་གཅིག་པ་གཅིག་རྐྱང་རེད་བ། སྙིང་རྗེ་འདྲ་ཆགས་མདོག་ཁ་པོ་ག་རེ་བྱས་ན་མ་བྱས་ན་དེ་འདྲའི་བསམ་བློ་བཏང་ཡོང་དུས་ཨ་ནི་ཏོག་ཙམ་ཅིག་ད་ཁོ་ལ་ཕན་མ་ཐོགས་ན་གནོད་པ་མ་སྐྱེལ་ཨ་བསམ་པ་རེ་ཅིག་བསམ་བློ་འཁྱེར་ཡོང་དུས་ཨ་ནི་ཏོག་ཙམ་ཅིག་ལས་ཀ་ག་རེ་བྱས་ན་ལས་སླ་རུ་འགྲོ་ཡས་དེ་འདྲ་ཡོང་གི་ཡོད་ས་རེད། ད་ངའི་བསམ་ཚུལ་ཙམ་རེད། ཕན་ཐོགས་མེད་གང་ཞིག་ལགས་སོ། དགེ་བཤེས་ལགས་ལ་འདི་ད་རིང་ངེད་ཀྱི་འདི་ག་ལོ་རེ་དོགས་འདྲི་ལ་ང་བཀའ་འདྲི་ཞུ་ཡས་དེ་ད་རིང་གི་གཏམ་བཤད་དང་འབྲེལ་བ་གྱུར་འདུག་མི་འདུག་དེ་སྔའི་བདུན་ཕྲག་གི་དགེ་བཤེས་ལགས་ཀྱི་གཏམ་བཤད་ནང་ལོགས་ལ་ང་ད་དོགས་འདྲི་ཞུ་ཡས་དེ་དུས་ན་དྲི་བ་བསྐུར་ཡས་དེ་དུས་ཚོད་དེ་བྱུང་མ་སོང་། རྒན་ལགས་འདི་ཅིག་ཞུ་དགོས་བསམ་སོང་། དགེ་བཤེས་ལགས་ཀྱིས་དེ་དུས་འདི་ཅིག་གསུངས་སོང་། ཆོས་གཅིག་ལག་མཐིལ་དུ་ཡོད་ན་ཆོས་ཐམས་ཅད་ལས་དེ་ད་འདི་ག་བར་ལ་ང་དྲ་རྒྱ་དཀའ་ངལ་འདྲ་འཕྲད་བྱས་འདི་བར་ཆད་བྱས་དགེ་བཤེས་ལགས་ལ་སྐུ་མཁྱེན་འདི་དེ་དཔེ་མཚོན་དང་སྦྱར་ནས་ཨ་ནི་འདི་སྒང་ལ་བསྐྱར་དུ། སངས་རྒྱས་རང་གིས་གསུངས་མདོ་གཅིག་གི་ནང་ལོགས་ལ། ཆོས་གཅིག་ལག་མཐིལ་དུ་མཆིས་ན། ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་བ་རེད། ད་སྙིང་རྗེ་ཆེན་པོ་ཟེར་བ་གཅིག་སོ་སོའི་ལག་པ་ལ་ཡོད་ན། ཡོན་ཏན་དེ་འདྲའི་གཅིག་ལག་པ་ལ་ཡོད་ན། ཨ་ནི་ཡོན་ཏན་མང་པོ་ཞེ་པོ་ཅིག་ཡོན་ཏན་ཚང་མ་ལག་པ་ནང་ལ་ཡོང་གི་རེད་ཟེར་བ་རེད། ད་ཡག་པོ་བྱས་ཚང་མ་ཡོང་གི་རེད་ཟེར་བ་རེད། དེ་ཡོད་སྟངས་ག་རེ་ཟེར་ན། དཔེར་ན། དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་རེད་ཟེར་ལབ་རེད་བ། ད་སྙིང་རྗེ་ཆེན་པོ་ཟེར་དུས་ག་རེ། སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་ན་སྙམ་པའི་བློ་གཅིག་ལ་ཟེར་གྱི་ཡོད་རེད་བ། ད་དེ་ཁ་ནས་བཤད་པ་ཙམ་མ་ཡིན་པར་སེམས་གཏིང་ནས་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་ན་སྙམ་གྱི་བསམ་བློ་བཏང་མཁན་མི་གཅིག་ཡིན་ན། ཁོ་གིས་མི་གཞན་དག་ལ་ཐུབ་ཚོད་བཏང་གི་རེད་པས། བཏང་གི་མ་རེད་བ། བཤུ་གཞོག་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་བ། མི་གཞན་དག་ས་ནས་རྐུ་མ་རྐུ་གི་རེད་པས། རྐུ་གི་མ་རེད་བ། ཇག་པ་རྒྱབ་ཀྱི་རེད་པས། རྒྱག་གི་མ་རེད་བ། རྫུན་བཤད་ཀྱི་རེད་པས། བཤད་ཀྱི་མ་རེད་བ། དཔེ་དེ་དེ་འདྲས་ཀྱི་མ་རབས་བྱེད་ཀྱི་རིགས་ཚང་མ་འགག་ཡོང་གི་འདུག་བ། དེ་ཚོ་ཚང་མ་བཀག་པའི་དེ་ཡོན་ཏན་ཚང་མ་སྐྱེ་ཡོང་གི་འདུག་བ། རེད་པ། ཁོ་ལ་ཕན་ཐོགས་བྱེད་ལ་སོགས་པ་དང་བྱམས་སྙིང་རྗེ་ལ་བྱེད་བཟོད་བསྲན་སྒོམ་ཡ་ཚང་མ་སྐྱེ་ཡོང་གི་འདུག་བ། བྱེད་དུས་དེ་འདྲས་གཅིག་ཡོད་ན་ཡོན་ཏན་ཚང་མ་ཡོང་གི་རེད་ཟེར་རྒྱུ་མཚན་འདི་རེད། དེ་གནད་འགག་ཆེན་པོ་ཞེ་པོ་རེད་དོ། བྱས་ཙང་འདི་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་ལ་ཡོན་ཏན་གཅིག་ཀྱང་ཡག་པོ་མེད་པ་བསྟན་གྱི་ཡོད་རེད་ད། བྱམས་པ་ཡིན་ན་རེད། སྙིང་རྗེ་ཡིན་ན་གཅིག་དངོས་གནས་དྲང་གནས་ཚད་དང་ལྡན་པ་ཅིག་ཡོད་ན་ད་མི་ཞེ་པོ་ཅིག་འགྱུར་འགྲོ་ཡ་རེད་འདུག་དངོས་གནས་བྱས་ན། གཏིང་ནས། གཏིང་ནས་ཁོ་ན་དགའ་སྡུག་གཅིག་དགོས་ཟེར་ཅིག་ཡོད་རེད། འདི་ནང་བཞིན་འདྲ་ཅིག་ཁོ། ཅིག་མི་ཚེ་ནང་ལ་དགའ་སྡུག་ཕངས་པོ་ག་རེ་བྱུང་ན་ཞེ་དྲག་རྣམ་རྟོག་མེད་བསྡད་མཁན། གཞན་ལ་བརྩེ་སེམས་སྐྱེ་ཐུབ་མཁན་ད་དེ་ཚོ་དཔེར་ན་བྱམས་པ་ཟེར་རོ། སྙིང་རྗེ་ཟེར་རོ། གཅིག་གི་ཡོན་ཏན་ཡག་པོ་ཅིག་ཧ་གོ་ན་ད་དངོས་གནས་དྲང་གནས་མི་འགྱུར་ཐུབ་ཡས་ཅིག་རེད། ད་འདི་ཐོས་བསམ་སྒོམ་གསུམ་བྱས་ནས་ད་གཏིང་ནས་ངེས་པ་རྙེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ལ་དུས་ཚོད་བཏང་དགོས་ཀྱི་རེད་བ། ད་ང་ཚོ་འདི་ཡོང་གི་ཡོད་མ་རེད་བ། འོ་དེ་རེད། ངའི་དྲི་བ་འདི་ག་རེ་ཞུས་ན། དང་པོ་དེ་འདི་ཞུ་ཡ་ཡིན་གྱི་ལ། ཐོག་མ་དེ་ལ་རྒན་ལགས་ལ་ཡང་རེ་འདུན་ཞུ་ཡ། སྤྱིར་བཏང་ནས་ད་རྒན་ལགས་ཅིག་བོད་ཡིག་རྒན་ལགས་ཅིག་གིས་ད་ཡིག་ཆ་ཁག་ཆ་ཚང་ཅིག་བོད་ཡིག་ནང་གོ་འདུག་འདི་ཡག་པོ་འདུག་གསུངས་སོང་ར། ད་འདི་ཨ་ནི་ད་ལྟ་རྒན་ལགས་འདི་བཀའ་འདྲི་ཞུ་ཡ་ཡིན་གྱི་ལ། ད་ལྟ་སྟོང་ལོ་གསར་པའི་གི་དེ་ཕྱག་དེབ་འདི་ད་ལྟ་བོད་ཡིག་ནང་ལ་ཡོད་ན་མེད་ན། འདི་ཡོད་ན་གང་ཐོབ་ཐང་ལོ། དེ་ཡོད་རེད། དེ་ཡོད་རེད། དེ་སྟོང་ལོ་གསར་པའི་གི་དེ་བཟང་སྤྱོད་ཟེར་དེ་ཡོད་རེད། ཨ་ནི་ཆོས་ལུགས་མཚམས་ལས་འདས་པ་ཟེར་དེ་ཡོད་རེད། ཆོས་ལུགས་མཚམས་ལས་འདས་པ་ཟེར་དེ་དཔེ་མཛོད་ཀྱི་པར་བརྒྱབ་ཡོད་རེད། ཨ་ནི་སྟོང་ལོ་གསར་པའི་ཚུལ་ཁ་སང་སྔོན་མ་ཁྱབ་བསྒྲགས་བྱས་ཡོད་རེད་ང་ཚོས། ཁྱབ་བསྒྲགས་བྱས་ནས་འདི་ད་ལྟ་ཕལ་ཆེར་དགའ་ལྡན་ཕོ་བྲང་ལ་ཡོད་རེད། ད་ལྟ་ལྷོ་ཕྱོགས་ལ་ཁོང་ཚོས་བསྒྱུར་བསྡད་མཁན་གྱི་ཚོགས་པ་ཅིག་ཡོད་རེད། ཁོང་ཚོས་བསྒྱུར་ཡོད་རེད། ལའོ། འདི་གི་ལ་ད་དེ་སྟོང་ལོ་གསར་པའི་ཕྱག་དེབ་བོད་ཡིག་ནང་ལ་ཨ་ནི་དེ་PDF་བརྒྱུད་ནས་རག་གི་ན་ག་འདྲ་ན་ཅིག་བཀའ་འདྲི་ཞུ་ཡ་ཡིན་གྱི་ལ། ད་དེ་ང་ཚོ་དཔེ་མཛོད་ཁང་གིས་བརྒྱབ་པ་མ་རེད། དེ་ཕལ་ཆེར་དགའ་ལྡན་ཕོ་བྲང་གིས་འགྲོ་སོང་བཏང་ནས་བརྒྱབ་ཆོག་ཅིག་རེད། ད་ཕལ་ཆེར་དགའ་ལྡན་ཕོ་བྲང་ད་ལྟ་འབྲེལ་བ་བྱེད་ཀྱི་ཡིན་ན། ཁྱེད་རང་འབྲེལ་བ་བྱེད་ཐུབ་ན། དཔེར་ན་དགའ་ལྡན་ཕོ་བྲང་གི་ད་ལྟ་འཇམ་དཔལ་ལྷུན་གྲུབ། འཇམ་དཔལ་ལྷུན་གྲུབ་ལ་འབྲེལ་བ་བྱས་ན་ཕལ་ཆེར་ཁོ་རང་རྒྱུས་ཡག་ཤོས་ཅིག་རེད། རག་མདོག་ཁ་པོ་རེད། དེའི་ཤེས་ཡོན་གྱི་ནང་ལོགས་ཀྱི་ད་ལྟ་བསླབ་གཞི་གཅིག་གི་ནང་ལོགས་ལ་གཞི་ཚུགས་མ་ལག་ལབ་ཅིག་འདུག་གི་ལ། གཞི་ཚུགས་མ་ལག་གཞི་ཚུགས་མ་ལག་ལབ། Grounding ལབ། Grounding ལབ། དེ་ཨེག་ཊི་བི་ཊི་བྱེད་པའི་སྐབས་སུ་ལ་ཨ་ནི་གྷི་རའུན་ཌིང་བྱེད་པའི་སྐབས་སུ་ལ་ཨ་ནི་བསམ་བློ་བཏང་ཕྱོགས་དང་ཨ་ནི་ཕྲུ་གུ་ལ་ལམ་སྟོན་བྱེད་ཕྱོགས་དང་དེ་འདྲའི་ཐོག་ལ་གང་འདྲ་བྱེད་དགོས་ཡོད་མེད་དེ་གི་ལ་ལམ་སྟོན་བཀའ་སློབ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་འདི་འགྲེལ་བཤད་མང་པོ་ཅིག་ཡོད་ཀྱི་རེད་དེ། ད་འདི་ནང་ལ་འདི་ཅིག་ཡོད་རེད། རི་སོར་སིང་དང་གྷི་རའུན་ཌིང་ཟེར་དེ་འདྲ་འདུག་བ། ད་རི་སོར་སིང་ཟེར་དུས་ཚོད་མང་ཆེ་ག་རེ་ཟེར་དགོས་རེད། སོ་སོ་ལ་མཐུན་རྐྱེན་ག་རེ་ག་རེ་ཐོབ་ཀྱི་ཡོད་མེད། རེད་བ། རི་སོར་སི་ག་རེ་ག་རེ་ཡོད་མེད། དེ་ཚོ་སྐོར་ལ་བསམ་བློ་བཏང་གི་རེད། དཔེར་ན་ཆ་བཞག་ན། འདི་འདྲའི་བསམ་བློ་བཏང་ཡ་དེ་ཚོ་ཡོང་གི་ཡོད་རེད། དཔེར་ན་སོ་སོ་ལ་མི་གཞན་དག་གི་བྱམས་བརྩེ་ཐོབ་ཡོད་མེད། རེད་བ། ཨ་ནི་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། དེ་འདྲས་ཅིག་གི་བྱམས་བརྩེ་སྔ་མོ་ཐོབ་ཡོད་མེད་བསམ་བློ་ཅིག་བཏང་བྱས་ནས། ཨ་ནི་དེའི་སྐབས་ལ་ཨ་ནི་ཁྱེད་རང་གི་མི་གཞན་དག་དེ་གིས་ཁྱེད་རང་རོགས་པ་ག་འདྲས་བྱས་སོང་། རོགས་པ་བྱས་པ་ལ་བརྟེན་ནས་ཁྱེད་རང་དེ་དུས་ཚོར་བ་ག་རེ་བྱས་སོང་། རེད་བ། ཕན་ཐོགས་ག་རེ་བྱུང་སོང་། ད་དེ་ཚོ་བརྟག་དཔྱད་བྱས་དེ་ལ་ད་རི་སོར་སིང་ཟེར་དེ་བསྟན་ཡས་ཅིག་རེད། ད་གྷི་རའུན་ཌིང་ཟེར་དེ་གཙོ་བོ་དེ་རེད་ཤག་ད་གང་ཅི། ང་ཚོ་ཡིན་ན་ཁ་ཐུག་འདུག་སེ་འགྲེལ་བཤད་རྒྱག་པ་ཡིན་ན། ཅིག་གྷི་རའུན་ཌི་ཟེར་ས་ཆ་རེད་བ། དེའི་སྒང་ལ་མར་ད་རྐང་པ་བཞག་ནས། ག་རེ་ཟེར་རེད། ཅིག་ཟག་འགྲོ་ཡས་འདྲ་བོ་དེ་འདྲས་མེད་པ་བྱས་ནས་བརྟན་པོ་བྱས་ནས་ཚུགས་ཐུབ་བྱས་ནས་བསྡད་ཐུབ་ཡས་ཟེར་ཡོད་རེད་བ། རེད་བ། གཞན་ག་རེ་ཟེར་ན་ནམ་རྒྱུན་ང་ཚོ་བསམ་བློ་དཔེ་བརླག་བསྡད་ཡོད་རེད་བ། ག་བ་ཡིན་ས་འཐོར་བསྡད་ཡོད་རེད་བ། འཐོར་བསྡད་ཡོད་དུས་ད་དེ་འཐོར་མ་བཅུག་བྱས་ནས། བསམ་བློ་དེ་ཚུར་བརྟན་པོ་སོ་སོ་རྐང་པ་ས་གཞི་སྒང་ལ་བརྟན་པོ་བྱས་ནས་ལངས་པ་ནང་བཞིན་བྱེད་ཡས་ཀྱི་ད་དེ་ཟེར་དགོས་རེད། གྷ་རའུན་ཌིང་ཟེར་དུས། དེ་འདྲ་ཡིན་དུས་ད་དེའི་ཆེད་དུ་ཨ་ནི་ང་ཚོ་ད་ལྟ་དབུགས་འབྱིན་རྔུབ་སྒོམ་ཡས་དེ་འདྲ། བྷི་རི་ཐིང་ཨེག་སར་སའི་ཟེར་གྱི་འདུག་བ། དབུགས་འབྱིན་རྔུབ་སྒོམ་ཡས་དེ་འདྲ། ད་དེ་ད་ལྟ་སིའི་ཤེས་ཡོན་ནང་ལ་ཡོད་རེད་དེ། ནང་ཆོས་ནང་ལ་ད་ག་རང་རེད། དབུགས་འབྱིན་རྔུབ་ཀྱི་སྒོམ་དེ་ཤུགས་ཆེན་པོ་ཡོད་རེད། ད་དེ་ལ་འགྲེལ་བཤད་རྒྱབ་སྟངས་གཉིས་ཡོད་རེད། འགའ་ཤས་ཅིག་གིས་དབུགས་འབྱིན་རྔུབ་སྒོམ་དེ་ཡང་ཉམས་ལེན་དངོས་ཀྱི་ནང་ལ་འཁྱེར་དགོས་རེད་ཟེར་ཅིག་དང་། མང་པོ་ཅིག་གིས་དེ་སྔོན་འགྲོ་གི་ཉམས་ལེན་ནང་ལོགས་ལ། སྔོན་འགྲོའི་ཉམས་ལེན་ནང་ལ་ག་འདྲ་འཁྱེར་དགོས་རེད་ཟེར་ན། དཔེར་ན་ང་ཚོ་རྣམ་རྟོག་མང་པོ་ཞེ་པོ་ཅིག་ད་གིན་ངས་ལབ་པ་ནང་བཞིན་རེད། རྣམ་རྟོག་མང་པོ་ཞེ་པོ་ཅིག་གིས་ད་འཕྲོ་ནས་བསྡད་བསྡད་དུས། དང་པོ་ཨ་ལས་སྒོམ་ཅིག་སངས་རྒྱས་སྐུ་སྒོམ་གྱི་ཡོད་ན་འདྲ། བྱམས་པ་སྒོམ་གྱི་ཡོད་ན་འདྲ། སྙིང་རྗེ་སྒོམ་གྱི་ཡོད་ན། དེ་སྒོམ་པ་ལ་སྔོན་ལ་རྣམ་རྟོག་གི་བསམ་བློ་གཡོ་བསྡད་དེ་ཚུར་བཀུག་བྱས་ནས། ཁོ་བསམ་བློ་བརྟན་པོ་བཟོ་དགོས། གྷ་རའུན་ཌིང་བྱེད་དགོས། བསམ་བློ་བརྟན་པོ་བཟོ་དགོས་རེད། དེ་བཟོ་ཡའི་ཆེད་དུ་ཨ་ནི་སོ་སོ་གི་དབུགས་བཏང་ཡས་དེ་སྒང་ལ་སེམས་བཞག་ནས། ད་དབུགས་དེ་ཕར་འགྲོ་གི་འདུག་ཟེར། དབུགས་དེ་ཚུར་ཡོང་གི་འདུག་ཟེར། ད་ག་རང་དབུགས་གཅིག་པོ་མ་གཏོགས་གཞན་དག་མེད་པ་བྱས་ནས་འདུག་ཟེར་ནས། ཨ་ནི་སེམས་ཞི་ལྷོད་ཞི་ཞིང་ལྷོད་པ་ཅིག་ཆགས་དུས། ཨ་ནི་གཞི་ནས་ཨ་ནི་དམིགས་པ་གཞན་དག་སྙིང་རྗེ་སྒོམ་ཡས། བྱམས་པ་སྒོམ་ཡས། འོ་དེ་འདྲས་ཟེར་གྱི་རེད་བ། འོ་བྱས་ཙང་གྷ་རའུན་ཌིང་ཟེར་དུས་གཙོ་བོ་འདི་རེད་ཤག་ད་སོ་སོ་ཅིག་བརྟན་ཚུགས་པ་ཅིག་དང་པོ་བཟོ་ཡས། སེམས་ཞི་འཇམ་བཟོ་ཡས། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ང་སེ་ལ་ཀུའི་བོད་ཁྱིམ་གྱི་འདི་ཡིན་རྒན་ལགས། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་རྒྱུས་སྟོན་པ། ལམ་ག་རེ་ཟེར་དེ་བསྡུས་པ་སེང་གེ་འདུག་རྒན་ལགས། ཡག་པོ་ཅིག་གོ་གི་མི་འདུག་ཨ་ནི་རྒན་ལགས་དེ་ངེད་ཀྱི་བཀའ་འདྲི་ཞུ་ཡ་དེ་ཡིན། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ང་ཚོའི་སིའི་ཤེས་ཡོན་སློབ་གསོ་དེ་ད་དབུ་འབྱེད་ཀྱི་གནང་བ་ནས་བྱས་རྗེས་ད་ལོ་2་ཙམ་འགྲོ་གི་འདུག་རྒན་ལགས། ད་དེ་འདྲ་ཡིན་དུས་གཅིག་ནས་ང་ཚོ་གི་ནད་ཡམས་དེ་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་ཡོང་དུས། ད་འཛམ་བུ་གླིང་སྤྱི་ལ་ཡ་དེ་གི་ཁྱབ་ཚད་འདྲ་བོ་དེ་ག་འདྲས་རེད་བྱུང་ཡོད་ན། ཨ་ནི་དེ་གི་ཐུགས་ཕན་འདྲ་བོ་ག་ཚོད་ཙམ་གསོས་ཡོད་རེད། ཨ་ནི་སྤྱིར་བཏང་མི་གི་དགའ་མོས་བྱེད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ལག་ལེན་བསྟར་ཡ་གི་དེ་གི་དེ་ཚད་འདྲ་བོ་ཅིག་ག་འདྲས་འདྲ་ཅིག་ག་བྱུང་ཡོད་ན་ཟེར། འོ་དེ་བཀའ་འདྲི་ཅིག་ཞུ་དགོས། ད་དེ་དྲང་པོ་བཤད་པ་ཡིན་ན་དེ་ང་ཚོ་ཐོག་མ་འགོ་བཙུགས་དུས་ང་ལས་ཀ་དེ་ན་ཡོད་རེད། དུས་ཕྱིས་སུ་ད་དངོས་སུ་ལས་ཀ་བྱེད་དུས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཕ་གིར་ནང་ཁོ་རང་ཚོ་བྱེད་བསྡད་དུས། ད་ཁོ་ཚོ་གི་དྲ་རྒྱ་སྒང་ནས་པར་རུ་པར་རུ་དེ་གནས་ཚུལ་དེ་འདྲས་བཏང་ཡོང་གི་འདུག་དེ་ཚོ་ད་ཆ་རྐྱེན་རྟག་པར་རེ་ཞིག་ལྟ་ཐུབ་ཀྱི་མི་འདུག་དེ་འདྲས་བྱས་ནས་ཆ་ཚང་གཅིག་ཏུ་ངས་ཤེས་ཀྱི་མེད་དེ། གང་ལྟར་ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ཕན་ཐོགས་བྱུང་བའི་རྒྱུ་མཚན་ག་རེ་ཟེར་ན་གཅིག་ད་དེ་འདྲས་ཀྱི་བཟང་སྤྱོད་ཀྱི་ཤེས་ཡོན་དེ་དགོས་ཀྱི་འདུག་ཟེར་མཁན་དེ་འཛམ་བུ་གླིང་ཚང་མ་ལ་འདུག་བ། ད་ཕ་མ་ནས་བྱས་ཀྱི་ཚང་མ་གིས་ད་བཟང་སྤྱོད་མེད་ནས་དཀའ་ངལ་འཕྲད་བསྡད་པ་དེ་ཚང་མས་ཀྱི་ངོས་ལེན་བྱེད་ཀྱི་འདུག་བ། ད་བཟང་སྤྱོད་མེད་པའི་དཀའ་ངལ་འཕྲད་བསྡད་པ་དེ་ངོས་ལེན་བྱེད་དུས་ད་ག་འདྲས་བྱེད་དགོས་རེད་ཟེར་ལབ་དུས། ད་ཁོ་དེ་འདྲས་ཀྱི་བསླབ་དགོས་རེད་ཟེར་བྱས་ནས་རྦད་དེ་ཅིག་དམའ་རིམ་ནས་བྱས་ནས་ས་མཐོ་རིམ་དང་གཙུག་ལག་སློབ་གཉེར་ཁང་བར་དུ་བསླབ་ཡས་དེ་ཚོ་ཅིག་བཟོས་ནས། སློབ་ཚན་ཁོ་རང་བཟོས་ནས་འཛིན་ཁང་ནང་ལ་ཁྲིད་ཡས་ཟ་ཆོག་འཐུང་ཆོག་ཅིག་བཟོས་ཡོང་དུས། ད་དཔེ་ཞེ་པོ་དགའ་བོ་བྱས་ནས། ད་དེ་ད་དཔེ་དེ་ང་ཚོས་ནམ་རྒྱུན་ཟེར་གྱི་བ། ཁ་སྐད་ལ་དུས་ཐོག་ཆར་པ་ཟེར་གྱི་བ། དུས་ཐོག་ཆར་པ་རེད་ཤག་ཟེར་བྱས་ནས་དཔེ་མ་སྲིད་དགའ་བོ་བྱེད་མཁན་དེ་འདྲ་འདུག་བ། དེ་འདྲ་བྱེད་དུས་ང་ཚོ་དཔེར་ན་རྒྱ་གར་ནང་ལ་ཡིན་ན་ཡང་ད་ལྟ་ང་ཚོ་མཉམ་རུབ་བྱེད་བསྡད་མཁན་ངས་ངོ་ཤེས་པ་ཅིག་ཐོག་མ་ང་ཚོ་ངོ་སྤྲོད་བྱས་ས་བོམ་བེ་ཨ་ཅག་ཅིག་ཡོད། འདི་བྱས་དེ་ནས་ད་ལྟ་བིར་ཁོ་ཚོ་གི་ད་ཕའུན་ཌེ་ཤན་ཅིག་ཡོད་རེད། ལྡེ་ར་ལྡུན་དང་དེ་བ་ལ་ཡོད་རེད། ཁོ་ཚོ་རེད། ད་དེ་འདྲ་བྱས་ནས་རྒྱ་གར་ནང་ལ་འདི་བསླབ་བསྡད་མཁན་མང་པོ་ཡོད་རེད། ད་ང་ཚོ་གི་ཨེ་མོ་རི་དེ་གཅིག་པུ་མ་རེད། ཁོ་རང་ཚོ་གིས་བཟོས་བཞག་རྒྱུ་དེ་འདྲ་ཡོད་རེད། དཔེར་ན་ལྡི་ལི་ཡིན་ན་གཞུང་རང་གི་ཧེ་པི་ནེས་ཀུ་རི་ཀུ་ལམ་ཟེར་ཁོ་ཚོ་སྔོན་མ་ཁྱབ་བསྒྲགས་བྱས། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བྱས་སོང་ང་། འོ་དེ་བྱེད་ཀྱི་ཡོད་རེད། ད་ནུབ་ཕྱོགས་པའི་ནང་ལ་ཡིན་ན་དེང་སང་ད་སློབ་གྲྭ་མང་པོ་ནང་བྷ་ར་ཛིལ་ལ་ཡོད་རེད། ཨ་མེ་རི་ཀ་ལ་ཡོད་རེད། འཇར་མ་ནི་ལ་ཡོད་རེད། ངས་ཤེས་ས་ཁོ་རང་ལ་ཡུཀ་རེན་ལ་ཚོགས་པ་གཅིག་པའི་བློན་ཆེན་གཅིག་བྱས་ནས་རྡ་རམ་ས་ལ་སླེབས། ང་ཐུག་ག་བྱས་བྱས་སོང་། ཁོ་ཚོ་གིས་ད་མཇུག་མ་ཨེ་མོ་རི་ལ་ཕར་འབྲེལ་བ་བྱས་བཅུག་ནས་ཁོ་ཚོ་གིས་ཕ་གིར་བསླབ་ཀྱི་ཡོད་རེད། དེ་འདྲ་བྱས་རྗེས། ངས་གཅིག་དང་གཉིས་ཀྱི་ཆ་ཚང་ངས་འདི་ལབ་ཐུབ་ཀྱི་མི་འདུག་ལུང་པ་མང་པོ་ཞེ་པོ་ཅིག་ལ་ད་འདི་ལབ་ཀྱི་ཡོད་རེད། ཨ་མི་རི་ཀ་རང་གི་ནང་ལ་སློབ་གྲྭ་མང་པོ་ལབ་ཀྱི་ཡོད་རེད། དེ་མིན་པའི་གི་ཕྱི་ལོགས་ཀྱི་ལུང་པ་མང་པོ་ནང་ལ་ལབ་ཀྱི་ཡོད་རེད། ད་ཡར་རྒྱས་དེ་ཆེན་པོ་ཞེ་པོ་ཕྱིན་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཨེ་མོ་རི་གི་ད་ལྟ་ལས་གཞི་བྱས་བསྡད་ཡོད་དེ། ཁོ་ནད་ཡམས་ཡོད་མེད་ལ་མ་ལྟོས་པར་ཁོ་ཚོ་དྲ་ཐོག་ནང་ནས་དཔེ་མ་སྲིད་ཤུགས་ཆེན་པོ་བསླབ་བསྡད་ཀྱི་འདུག་བ། བསླབ་ནས་དེ་ལ་དཔེ་ཅིག་ལག་ཁྱེར་སྤྲད་ཡས་ན་ལག་ཁྱེར་སྤྲད་ཡས་ནས་མཚོན་ནས། དྲ་ཐོག་ནས་སློབ་ཚན་ལེན་ནས་ལག་ཁྱེར་སྤྲད་ཡས་ནས་མཚོན་ནས་དེ་ཚོ་ཚང་མ་མུ་མཐུད་ནས་བྱས་བསྡད་ཀྱི་འདུག་བ། ངས་པ་རུ་པ་རུ་ཁོ་ཚོ་གིས་དེ་བཏང་ཡོང་གི་རེད་ང་ལ། དེ་ལྟར་ནི་ངས་ཁྱུག་ཁྱུག་སོང་མ་གཏོགས་ཞིབ་ཚགས་པོ་བཏང་ཡས་མ་བྱུང་སྟེ། གང་ལྟར་མུ་མཐུད་ནས་ལས་གཞི་འགྲོ་བསྡད་ཀྱི་འདུག་ཡག་ཐག་ཆོད་འགྲོ་བསྡད་ཀྱི་འདུག་ལགས་སོ། ད་ནི་ད་ང་ཚོ་དྲི་བ་གཅིག་རང་གཅིག་ཨ་ནི་གོ་སྐབས་གཅིག་ཡོད། དྲི་བ་གཅིག་དེའི་རྗེས་ལ་ད་ང་ཚོ་དེ་ལས་རིམ་དེ་ཨ་ནི་མཇུག་སྒྲིལ་ཡིན། ད་ང་ཚོ་དེ་སི་ལར་ནིང་དངོས་གཞི་སློབ་པའི་སྐབས་སུ་ཨ་ནི་ང་ཚོ་གི་common sense, common experience, scientific reason ལ་ནི་ཤེས་ཀྱི་འདུག་དེ་སྐབས་སུ་ གཙོ་བོ་དེ་ཚན་རིག་པའི་གྲུབ་དོན་ཤེས་དུས་སྐབས་ལ་ཨ་ནི་ཚན་རིག་པའི་གྲུབ་དོན་རྐྱང་རྐྱང་ཤེས་དགོས་ཀྱི་ཡོད་རེད་པས། ཨ་ནི་མི་ཁ་ཤས་ད་ཚན་རིག་ཁས་མ་ལེན་མཁན་དེ་འདྲ་ཡོད་ར། ཚན་རིག་ཁས་མ་ལེན་ལབ་ན། ཚན་རིག་པའི་གྲུབ་དོན་ལབ་དུས་སྐབས་ལ་ཨ་ནི་ང་ཚོ་གི་ཚན་རིག་པའི་གྲུབ་དོན་གཅིག་པུ་རེད་སྐྱོང་དགོས། ཨོ། ད་ངས་རོབ་ས་གོ་སོང་། རོབ་ས་གོ་སོང་། ད་ངས་ལན་ཅིག་རྒྱབ་དགོས་ཕལ་ཆེར་འགྲིག་གི་ཡོད་ས་རེད། ད་འདི་ང་ཚོས་ད་ལྟ་འདི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་བསླབ་ཡས་འདི་རེད། Common sense, common experience, scientific finding, evidence based ལབ་ཀྱི་ཡོད་རེད། གང་ལྟར་ང་རང་ཚོ་ཐུན་མོང་གི་ཉམས་མྱོང་། སོ་སོ་རང་གི་ག་རེ་ཟེར་རྒྱུན་ཤེས། ཐུན་མོང་གི་ཉམས་མྱོང་། ཨ་ནི་ཚན་རིག་པའི་རྙེད་དོན། གང་ལྟར་དཔང་རྟགས་དང་ཁུངས་སྐྱེལ་ཡོད་པའི་ཐོག་ནས་བསླབ་པ་ཟེར། Evidence based། དེ་ག་ཚོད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 ་མིན་པ་དཔང་རྟགས་ཁུངས་སྐྱེལ་ཡོད་པ་ཟེར་ལབ་དུས། དེ་ཁྱོད་རང་དྲི་བ་དེ་དཔེ་ཡག་པོ་འདུག་ང་དེ་བསམ་བློ་འཁོར་མྱོང་། ད་ཤུགས་ཆེ་ཤོས་དེ་scientific evidence, scientific finding ལབ་ཀྱི་ཡོད་རེད་བ། ཚན་རིག་པའི་རྙེད་དོན་ཟེར་དུས་ད་ཁོང་ཚོས་དཔྱད་པ་ཞེ་པོ་ཡག་པོ་བྱས་ཡིན་ཟེར་གྱི་ཡོད་རེད་བ། བྱེད་དུས་དེ་ཁོང་ཚོས་ཀྱི་དཔྱད་པ་ཡག་པོ་ཞེ་པོ་ཅིག་ཞིབ་ཚགས་པོ་དེ་འཕྲུལ་ཆས་དེ་ག་རེ་བེད་སྤྱོད་བཏང་དགོས་ན་ཞིབ་ཚགས་པོ་བྱས་ནས་དེ་རྙེད་དོན་ལ་ཡ་དེ་འདྲའི་སླེབས་ཤག་ཟེར་དུས་ད་ཁོ་ཡིད་བརྟན་འཕེར་བ་རེད་ཅེས་ཆགས་ཀྱི་ཡོད་ཙང་དེ་གཅིག་གླེང་གི་ཡོད་རེད། གླེང་གི་ཡོད་རེད། དེ་ཡིན་ན་ད་ལྟ་ཁྱོད་རང་དྲི་བ་ཡག་པོ་འདུག་ཟེར་རྒྱུ་མཚན་ག་རེ་ཟེར་ན། དེ་གཅིག་པུ་ལ་ཆ་བཞག་དགོས་ཡ་ཡོད་མ་རེད། ཚན་རིག་པའི་འཕྲུལ་ཆས་ལ་ཆ་མ་བཞག་ན་ང་རང་ཚོ་གི་བྱས་ཙང་ད་ལྟ་common sense དང་common experience ཟེར་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་གི་མི་ཚེའི་ནང་ལ་ཉམས་མྱོང་ཐོག་ནས་འདུག་སེ་བྱས་ནས་ཕན་ཐོགས་ཞེ་པོ་ཅིག་བྱུང་སོང་། བཟང་སྤྱོད་འདི་འདྲས་འདི་འདྲས་ཅིག་ལག་ལེན་བསྟར་ནས་འདི་འདྲས་འདི་འདྲས་ཕན་ཐོགས་བྱུང་སོང་ཟེར་ཏེ་མང་པོ་བཤད་ཡ་ཡོད་རེད་བ་ང་ཚོ། བྱེད་དུས་ང་ཚོ་བོད་པའི་གོམས་གཤིས་ལ་འོ་དེ་ཚོ་རིགས་དེ་ཕྱི་རྒྱལ་ཚོ་ཡིན་ན་དེ་འདྲའི་གོམས་གཤིས་ཞེ་པོ་འདུག་བ། དེ་འདྲས་བྱུང་སོང་གཅིག་བྱུང་སོང་ཟེར་དེ་ཧང་སང་ས་བྱས་ནས་དེབ་བྲིས་དེ་ཐོ་བཀོད་ཅིག་ཁྱབ་བསྒྲགས་ཅིག་ང་ཚོ་དེ་འདྲའི་གོམས་གཤིས་ཞེ་དྲག་མི་འདུག་བ། དེ་ང་ཚོས་རྩ་ཆེན་པོ་བརྩི་དགོས་རེད། ང་སོ་སོ་རང་གི་མིག་མཐོང་ལག་ཟིན་གྱི་གནས་ཚུལ་བྱུང་བ་ཅིག་ཡིན་དུས་དེ་དངོས་གནས་དྲང་གནས་ཞེ་པོ་ཕན་གྱི་འདུག་དེ་འདྲས་དེ་འདྲས་བྱུང་སོང་། དེ་ང་རང་རང་གིས་མཐོང་སོང་། མི་དེ་འདི་འདྲས་ཅིག་རེད། ལོ་འདི་ག་ཙམ་ཅིག་རེད། གནས་ཚུལ་འདི་འདྲས་འདི་འདྲས་བྱུང་སོང་ཟེར་གཅིག་དང་གཉིས་ཀྱིས་འདི་བྲིས་ན། དེ་དཔེ་ཞེ་པོ་ཅིག་ཡག་པོ་ད་ཁུངས་སྐྱེལ་དེ་ག་རང་རེད། དེ་མ་གཏོགས་ཡིན་གཅིག་མིན་གཅིག་གི་དེ་ཁུངས་སྐྱེལ་དེ་ཡང་ཚན་རིག་པ་རྩ་གཅིག་ལ་འགྲོ་ནས་རེད་འདུག་གས་ཟེར་དེ་འདྲས་ལྟ་དགོས་ཡ་ཡོད་མ་རེད་བ། ཁོ་ཁུངས་སྐྱེལ་ག་ནས་བྱུང་ན་འགྲིག་གི་རེད་བ། དེ་ཁུངས་སྐྱེལ་ཚད་དང་ལྡན་པ་ཅིག་དགོས་ཀྱི་རེད་བ། ཨ་ནི་དེ་ང་ཚོ་དེ་ཚན་རིག་པའི་གྲུབ་དོན་སྐབས་སུ་ཨ་ནི་བཟང་དང་ངན་གྱི་རྣམ་གཞག་ཚུད་ཀྱི་རེད་ཚུད་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་བཟང་དང་ངན་ལབ་དུས་སྐབས་བཟང་པོ་དང་ངན་པ། སྡུག་ཅག་དང་དྲག་པོ། ད་དེ་དེ་ནི་ང་ཚོའི་ད་བཟང་དང་ངན་ལ་ད་ལྟོས་ས་ལྟོས་ཆོས་སྒོ་ནས་བཞག་དགོས་རེད། མི་སྒེར་ལ་རེད། ནི་སྤྱི་ཚོགས་ལ་རེད། དེ་ནི་བཟང་དང་ངན་ལ་ལྟོས་ས་ལྟོས་ཆོས་བཞག་དགོས་འདུག་དེ་འདྲའི་གི་ཐོག་ནས་བཟང་དང་ངན་ཁྱད་པར་ཞིག་ཡོད་རེད་མེད་རེད་ཞུ་ཡིན། དགེ་བཤེས་ལགས་ང་དགེ་བཤེས་ལགས་གོ་བ་ཐ་མ་གནང་རོགས་ཞུ། བྱས་ཙང་ད་འདི་འདི་རེད། བྱས་ཙང་འདི་གནས་ཚུལ་འདི་འདི་རེད། ཁྱེད་རང་དྲི་བ་འདི་ཡང་ཡག་པོ་རེད། ཡིན་སྟངས་ག་རེ་རེད་ཟེར་ན། ང་ཚོས་ད་ལྟ་ཚང་མ་ལ་ཁྱབ་ཐུབ་མཁན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་བསླབ་ཀྱི་ཡིན་ཟེར་ལབ་དུས་དྲི་བ་འདི་སླེབས་ཀྱི་ཡོད་རེད། ཚང་མ་ལ་ཁྱབ་ཐུབ་མཁན་གྱི་བཟང་སྤྱོད་ཅིག་ཡོད་མ་རེད། ལྟོས་ས་ལྟོས་ཆོས་རེད། གཅིག་ལ་ཡག་ག་ཡིན་ན་གཅིག་ལ་སྡུག་ག་རེད། གཅིག་ལ་སྡུག་ག་ཡིན་ན་གཅིག་ལ་ཡག་ག་རེད། འདི་སྐད་ཆ་འདི་ད་ནི་ཁྱེད་རང་གི་ལབ་ཡས་འདི་བདེན་པ་རེད། འདི་འདྲའི་བསམ་བློ་བཏང་མཁན་ཡོད་རེད། ཡིན་ན་འདི་ག་རེ་ཟེར་དགོས་རེད་ཟེར་ན་སྤྱི་ཡོངས་ཀྱི་ཟེར་དགོས་རེད། ད་མི་གཅིག་དང་སྨྱོན་པ་འདྲ་བོ་འདྲ་མི་འདྲ་དེ་ཚོ་གིས་ད་ཤར་རེད་ཟེར་ན་ནུབ་རེད་ལབ། ནུབ་རེད་ལབ་ན་བྱང་རེད་ལབ་ཀྱི་རེད་བ། དེ་ཚོས་དེ་ནི་ནུབ་དང་ཤར་དང་བྱང་དེ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། མི་འདྲ་མི་འདྲ་འདུག་ག་ཟེར་ལབ་ཀྱི་མ་རེད་བ། Four direction ཡོད་པ་རེད་བ། ག་པར་འགྲོ་ན། འོ་དེ་འདྲ་བོ་རེད། བྱས་ཙང་ད་ལྟ་དེ་སྤྱི་ཡོངས་ཀྱི་ཟེར་ན་དཔེར་ན་མི་བསད་ན་སྡུག་ཅག་རེད་ཟེར་ཚང་མས་ལབ་ཀྱི་རེད་བ། ད་སྤྱི་ཡོངས་ཟེར་བ་རེད། མི་གཅིག་གཉིས་ཟེར་གི་ཡག་པོ་རེད་ཟེར་མཁན་དེ་འདྲ་ཡོང་གི་རེད་བ། བྱས་ཙང་ངས་ད་ལྟ་འདི་ཁུངས་སྐྱེལ་བྱེད་ཡག་ཤོས་ཀྱི་ག་རེ་ཟེར་ན། Universal Declaration of Human Right། འགྲོ་བ་མི་གི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ལ་འདི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དང་ཆོས་ཀྱི་སྐད་ཆ་ཁོ་རང་བཤད་ཀྱི་ཡོད་མ་རེད། དངོས་གནས་མི་གི་དགོས་མཁོ་ལ་བརྟེན་ནས་འདི་འདྲ་བྱེད་ཆོག་གི་རེད། འདི་འདྲ་བྱེད་ཆོག་གི་མ་རེད་ཟེར་ཏེ་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡོད་རེད་བ། དེ་ཚོའི་ནང་ལ་རྐུ་མ་རྐུ་ཆོག་གི་མ་རེད། མི་བསད་ཆོག་གི་མ་རེད། ཐུབ་ཚོད་བཏང་ཆོག་གི་དེ་ཚང་མ་ཡོད་རེད་དེ། དེ་ཡོངས་ཁྱབ་ཡིན་ཙང་། སྤྱི་ཡོངས་ནས་ཁྱབ་ཀྱི་ཡོད་ཙང་འདི་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་གཞུང་སོ་སོའི་ནང་ལ་ཡིན་ན་ཡང་། གཞུང་ག་འདྲས་ཅིག་ཡིན་ན་འདྲ། ཁྱོད་རྒྱ་གར་གྱི་གཞུང་ཡིན་ན་སུས་ད་དེ་ཚོ་མང་ཆེ་བ་ཅིག་ནང་ལོགས་ལ། འདི་འདྲས་འདི་འདྲས་ཀྱི་བྱས་ན་ཚང་མ་གིས་སུས་བྱས་ན་འདི་ཡག་པོ་མ་རེད། ནོར་རེད། འདི་འདྲས་འདི་འདྲས་བྱས་ན་སུས་བྱས་ན་ཡག་པོ་རེད་ཟེར་ངོས་འཛིན་བྱེད་ཤག་ཆོག་གཞུང་གི་རྩ་ཁྲིམས་ནང་ལ་ཡོད་རེད་བ། འོ་དེ་ཚོ་ད་མཐུན་ཡོང་དགོས་རེད། ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཚོ་ད་མཐུན་ཡོང་དགོས་རེད། གཅིག་པ་གཅིག་རྐྱང་། འོ་དེ་འདྲས་ཀྱི་ཆ་ནས་ངོས་འཛིན་བྱེད་དགོས་རེད་མ་གཏོགས་ཀྱི། གཞན་ཁོ་མི་ཡང་དཔེ་དེ་100%གི་གཅིག་པ་གཅིག་རྐྱང་ལབ་མཁན་དེ་འདྲས་ད། འགའ་ཤས་ག་དུས་ཡིན་ན་ཤར་ལ་ནུབ་རེད་ཟེར་དེ་ངས་འདི་འདྲ་ཡོང་གི་རེད་བ། དེ་ཁྱད་པར་ཡོད་མ་རེད། ལགས་སོ། དེ་ནས་ད་དྲི་བ་ཐ་མ་དེ་འདི་བྱས། དེ་ནས་དེ་རིང་གི་ད་ལས་རིམ་འདི་འདུག་སེ་བྱས་ནས་མར་རྫོགས་པ་རེད། དེ་ནས་ང་དགེ་བཤེས་ལགས་ཀྱིས་དེ་རིང་མར་གསུངས་པ་དེ་ནས་ངེད་ཀྱིས་ད་དེ་ཞིག་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན་ནི། ཐོག་མ་དེ་ལ་དགེ་བཤེས་ལགས་ཀྱིས་ད་ང་རང་ཚོ་ད་འགྲོ་བ་སེམས་ཅན་ཐམས་ཅད་ཚང་མ་ལ་ཨ་ནི་བདེ་བ་འདོད་མཁན་ཤ་སྟག་རེད། ཨ་ནི་སྡུག་བསྔལ་མི་འདོད་མཁན་རེད། ད་བདེ་བ་འདོད་པ་ཡིན་ན་བདེ་བ་དེ་ཐོབ་ཡས་ཀྱི་ལས་ཀ་ཅིག་བྱེད་དགོས་ཡོད་དུས་ཙམ་པ་ད་དེ་ཐུག་ས་དེ་གཙོ་བོ་དེ་ནང་བསམ་བློ་ལ་ཐུག་བསྡད་ཡོད་རེད། ནང་བསམ་བློའི་བཟང་སྤྱོད་ཅིག་ཡོད་ར་དེ་ལ་ཐུག་ཡོད་རེད། བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སློབ་ཁྲིད་བྱས་དང་ད་མི་ཆུང་ཆུང་ཆེན་པོ་སུ་འདྲ་ཅིག་ནས་ཚང་མ་ལ་ སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། དེ་བྱས་ར། དེ་ནས་ད་འདིའི་ནང་ལོགས་ལ་བསླབ་པའི་དེ་གཙོ་བོ་དེ་ག་རེ་བསླབ་དགོས་རེད་ཟེར་ན་བྱམས་པ་དང་སྙིང་རྗེ་སྒོམ་ཡས་དང་སེམས་པ་བཟང་པོ་བྱེད་ཡས། དཀའ་ངལ་དང་དུ་ག་འདྲས་ལེན་དགོས་ཡོད་མེད། མི་ཚེའི་ནང་ལོགས་ལ་དཀའ་ངལ་འཕྲད་དུས་འོ་དེ་འདྲའི་གི་བརྗོད་གཞི་ཡི་ཐོག་ལ་ཨ་ནི་སློབ་ཚན་འདིའི་ནང་ལོགས་ལ་ཨ་ནི་ཡོད་རེད། དེ་ནས་བསླབ་ཚུལ་དེ་ག་འདྲས་རེད་ཟེར་ན་ཐོག་མ་དེ་ལ་ད་ཐབས་ཤེས་འདྲ་མིན་གྱི་ཐོག་ནས་ད་སྒྲུང་བཤད་པ་དང་དཔེ་སྟོན་པ་དང་པར་རིས་སྟོན་པ། ད་ལྟ་དགེ་བཤེས་ལགས་ཀྱིས་ང་ཚོ་ལ་ཨ་ནི་པར་རིས་དཔེ་སེམས་ལ་ཟུག་པོ་དེ་འདྲས་སྟོན་བྱས་ནས་ད་ག་ནང་བཞིན་སློབ་ཕྲུག་དེ་ཚོ་ལ་ཡང་དེ་འདྲ་བའི་གི་པར་རིས་དེ་འདྲས་པར་རིས་དང་ཨ་ནི་བརྙན་ཐུང་དང་ད་སྒྲུང་ལ་སོགས་པ་དངོས་བྱུང་གི་སྒྲུང་བྱུང་ན་འོ་དེ་འདྲས་བཤད་བྱས་ནས་ཨ་ནི་སློབ་ཕྲུག་གི་ཡང་སློབ་གསོ་བྱས་བྱས་སློབ་ཕྲུག་སློབ་གསོ་བྱས་བྱས། ད་འདི་ལས་གལ་ཆེ་བ་ཅིག་ག་རེ་གསུངས་ཟེར་ན་རྒན་ལགས་ཀྱིས་ད་སློབ་གསོ་བྱེད་མཁན་གྱི་ད་དགེ་རྒན་ཡིན་ནའི་རེད། ཕ་མ་ཡིན་ནའི་རེད། སུ་འདྲ་ཅིག་ཡིན་ན་ཡང་སོ་སོ་རང་ཉིད་ཨ་ནི་བཟང་སྤྱོད་ལ་ཡིད་ཆེས་ཡོད་དེ་ཉིད་བྱས། ནམ་རྒྱུན་དུ་ནས་སོ་སོ་གི་བསམ་བློ་བཏང་སྟངས་འདི་ཡང་བཟང་ཕྱོགས་ཀྱི་ཕྱོགས་ག་རེ་བཟང་ཕྱོགས་ཀྱི་ཕྱོགས་ལ་ཡོད་ངེས། འོ་དེ་འདྲས་ཅིག་ངེས་པར་དུ་དགོས་རེད། དེ་ཡོང་བ་ལ་དང་པོ་སོ་སོ་ཡང་འདིའི་ཐོག་ལ་སློབ་སྦྱོང་བྱས་དང་འདིའི་ཐོག་ལ་ཉམས་ལེན་ཟེར་ནའི་རེད། ལག་ལེན་བྱས་ཏེ། བཟང་སྤྱོད་དེ་སྙིང་རྗེ་སྒོམ་དགོས་རེད་ཟེར་ནས་ཚིག་སྐམ་པོ་ཙམ་མ་ཡིན་པ། རང་ཉིད་སོ་སོས་ཀྱིས་ཨ་ནི་དེ་ཡང་སྙིང་རྗེ་བྱེད་མཁན་ཡིན་ནམ་རྒྱུན་དུ་ནས། གང་ཡིན་ཟེར་ན་ད་དབྱིན་ཇིའི་ནང་ལ་གཏམ་དཔེ་ཅིག་ཡོད་རེད་བ། Action speaks louder than ག་རེ། Your action speaks louder than words. འོ་དེ་འདྲའི་འདྲ་བོ་གི་གཏམ་དཔེ་འདྲ་བོ་ཅིག་ད་སྐད་ཆ་ལབ་པ་འདི་ལས་མར་ལབ་བཞག་པ་འདི་བྱེད་འདི་བྱེད་ལབ་པ་འདི་ལས་སློབ་མ་ཚོས་ཀྱིས་ཨ་ནི་ང་ཚོས་ག་རེ་ནམ་རྒྱུན་དུ་ག་རེ་བྱེད་དགོས་འདི་ལ་ལྟ་བྱས་ནས་ཨ་ནི་ཁོ་ཚོས་ཀྱིས་མང་བ་ཤེས་ཀྱི་ཡོད་ཙང་། བྱས་ཙང་སོ་སོའི་ངོས་ནས་ད་སློབ་སྟོན་པ་སུ་འདྲ་ཞིག་ཡིན་ན་ཡང་དགེ་རྒན་ཕ་མ་ད་སུ་འདྲ་ཞིག་ཡིན་ན་འདི་གི་ཨ་ནི་སོ་སོ་ཡང་དེ་འདྲ་བྱེད་དེ་གལ་ཆེན་པོ་རེད། འདི་བྱས་ཨ་ནི་དེ་ནས་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་དཀའ་ངལ་མང་པོ་ཞིག་ཚང་མ་ལོ་ཨ་ནི་རང་དོན་གྱི་བསམ་བློ་ཆེན་པོ་ཡོད་ཙང་། ང་ང་ཟེར་བའི་གི་བསམ་བློ་དེ་ཆེན་པོ་ཡོད་ཙང་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་རང་དོན་གྱི་བསམ་པ་དེ་ཆུང་ཆུང་བཏང་ཡ་ལ་འབད་བརྩོན་བྱེད་དགོས་རེད། ད་འདི་སོ་སོ་བས་བྱས་བྱས་ཨ་ནི་སློབ་ཕྲུག་ཚོ་ལ་ཡང་དེ་དང་འབྲེལ་བའི་གི་ཨ་ནི་རང་དོན་ཆེན་པོ་བྱེད་ན་སྐྱོན་ག་རེ་ཡོད་མེད། གཞན་ཕན་བྱེད་ན་གི་ཕན་ཡོན་ག་རེ་ཡོད་མེད་དེ་འདྲའི་སྐོར་ལ་ཨ་ནི་སློབ་གསོ་བྱས་བྱས་ར། དེ་ནས་ད་མ་འོངས་པ་ང་རང་ཚོ་ད་དགེ་རྒན་ཅིག་ཡིན་པ་ཡིན་ན་ད་མ་འོངས་པའི་གི་སོན་རྩ་ཟེར་ནའི་རེད། མ་འོངས་པའི་གི་མི་རིགས་འདི་འཛིན་གྲྭའི་ནང་ལོགས་ལ་བསྐྲུན་གྱི་ཡོད་ཙང་མ་འོངས་པ་ད་སྤྱི་ཚོགས་ལ་ཕན་པའི་གི་ཨ་ནི་མི་ཞིག་བསྐྲུན་ཡས་འདི་དཔེ་གལ་ཆེན་པོ་རེད། འདི་གི་འགན་འདི་དགེ་རྒན་ཕ་མ་ཚོ་ལ་ཡོད་རེད་དེ་བྱས། དེ་ནས་ཨ་ནི་གཙོ་བོ་ད་གང་ལྟར་མ་ལྟར་ད་གཙོ་བོ་དེ་ག་རེ་ལ་ཐུག་དགོས་ཟེར་ན་ནང་བསམ་བློ་བཏང་སྟངས་འདི་ལ་ཐུག་གི་ཡོད་རེད། བྱས་ཙང་ནང་བསམ་བློ་བཏང་སྟངས་འདི་ལ་སློབ་སྦྱོང་བྱེད་དགོས་རེད། ནང་བསམ་བློ་བཏང་སྟངས་ཡག་ཏུ་ག་འདྲས་བཏང་དགོས་ཡོད་མེད། འོ་འདིའི་ཐོག་ལ་ཨ་ནི་ང་རང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ནང་ལ་གསུང་གི་ཡོད་རེད་ལ། ང་རང་ཚོ་ལ་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོའི་རིག་གཞུང་ནང་ལོགས་ལ་དངོས་ནས་ཡོད་བསྡད་པ་ནང་ཆོས་དང་། འོ་དེ་ཚོའི་ནང་ལོགས་ལ་ད་བསླབ་བྱ་ལེན་ཧ་ཅང་མང་པོ་ཡོད་རེད། དེ་ནས་ཡང་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་ཐུབ་ན་ཨ་ནི་ཡག་པོ་ཡོད་རེད་དེ་འདྲ་གསུང་གི་འདུག་རྒན་ལགས་ཀྱིས། ཨ་ནི་དེ་ད་རིང་གི་ད་འདི་རུ་ཆགས་སོང་། ང་ཚིག་གཅིག་དེ་ཚང་མ་ང་ཚིག་གཅིག་འདི་ཅིག་དྲན་སོང་། ང་ད་ལྟ་འདི་ང་ཚོ་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་དང་། དེ་ག་ནང་བཞིན་གྱི་ད་ལྟ་སློབ་ཚན་ཁ་ཤས་ཁ་ཤས་ང་ཚོ་བསྒྱུར་བཞག་ཡོད་ཟེར་ཕལ་ཆེར་དེབ་གཉིས་གསུམ་ཙམ་ཡོད་རེད། དེ་མཐའ་མའི་གི་གཏན་འབེབས་དེ་མ་རེད་དེ། ཡིན་ན་འདི་ད་ལྟ་ད་གིན་དྲི་བ་བཏང་བ་ནང་བཞིན་འདི་མང་པོ་ཞེ་པོ་ཅིག་ལ་དགོས་མཁོ་ཆགས་བསྡད་ཡོད་ཙང་། ད་འདི་ཨི་མེལ་བཏང་ཤོག་ཟེར་འདུག་ཟེར་ལབ་ནས་འདི་སྐོར་ར་རྒྱབ་བསྡད་མཁན་བཟོ་འདྲ་ཅིག་འདུག་ཟེར་མི་དགོས་བྱས། འདི་ང་ཚོས་གང་མགྱོགས་མགྱོགས་དཔེ་མཛོད་ཀྱི་ཝེབ་སའིཊ་དྲ་རྒྱ་སྒང་ལ་བཞག་བཞག་གི་ཡིན། མར་ཕབ་ཡས་ཡོད་པ། དེ་ནི་ཁྱེད་རང་ཚོ་ཚང་མ་གིས་ཕབ་ཐུབ་ཀྱི་རེད་བ། གཞན་ད་ལྟ་ཡང་གཅིག་གིས་འབྲེལ་བ་བྱེད་ཐུབ་གཅིག་གིས་འབྲེལ་བ་བྱེད་མ་ཐུབ་བྱས་རེད་བ། ལས་སླ་བོ་དེ་ཁག་པོ་བཟོ་བསྡད་མཁན་བཟོ་འདྲ་ཅིག་འདུག་བ། དེ་བྱེད་དུས་དེ་ང་ཚོ་དྲ་རྒྱ་སྒང་ལ་བཞག་བཞག་གི་ཡིན། ཨ་ནི་དེ་བེད་སྤྱོད་བཏང་ན་འགྲིག་གི་རེད། བསྒྱུར་དེ་ཡག་ཐག་ཆོད་ཡོད་རེད། ཡིན་ན་མཐའ་མའི་གཏན་འབེབས་ད་ལྟ་ཨེ་མོ་རི་ནས་བྱེད་དགོས་ཀྱི་རེད། དེ་ནི་མ་རེད། དེ་མེད་ན་ད་དེ་ང་ཚོ་སློབ་སྦྱོང་སྦྱང་བྱེད་དུས་འདི་བཀྲམ་ན་སྐྱོན་དེ་འདྲ་ག་གེ་ཡོད་མ་རེད། མཐའ་མའི་གཏན་འབེབས་བྱུང་སོང་ན་ཡང་ཁོ་དུས་དུས་དེ་པར་རྒྱབ་ཡོང་གི་རེད། དུས་དུས་ཡང་རག་ཡོང་གི་རེད་བ། འོ་དེ་སྔོན་ལ་ངས་དྲ་རྒྱ་སྒང་ལ་བཞག་གི་ཡིན་ཟེར་ཅིག་འོ་འདི།